ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ནང་སྲིད་ལས་ཁུངས་ཀྱི་ཕྱི་ལོ་2017-18ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་འགྲོ་བཞིན་པ་ཡིན། དཔལ་ལྡན་ནང་སྲིད་བཀའ་བློན་མཆོག་འཕྲལ་དུ་སྙན་སྒྲོན་གནང་གནང་། དཔལ་ལྡན་ཚོགས་གཙོ་མཆོག་མུ་མཐུད་འགྲོ་ཆོག་པ་བྱེད། ཧུན་སུར་རྒན་གསོ་ཁང་། འདི་གའི་དབུས་ངལ་སེལ་ཚོགས་པ་ནས་སྤྱི་ཡོངས་ཧུན་སུར་རྒན་གསོའི་རྒྱུན་གྲོན་ལ་ཕན་པའི་མཐུན་འགྱུར་འགན་བཞེས་ཐོག་རྒྱལ་སྤྱིའི་རོགས་ཚོགས་ཆེ་ཁག་འཇར་མན། ཧྥ་རན་སི། སྦེལ་ཀོབ་སེར་བྱེས་བླ་མ་བཟོད་པ་རིན་པོ་ཆེ་མཆོག་ཨི་ཊ་ལི། ས་གནས་དགའ་ལྡན་ཕོ་བྲང་། ཧྥ་རན་སི། AET་PRM། ནིའུ་ཡོག་ནིའུ་ཇར་སི་ཧུན་སུར་མཐུན་སྒྲིལ་ཚོགས་པ་བཅས་ནས། བཅས་ཚོགས་པ་འདྲ་མིན་ཁག་དགུ་ནས་ཟས་བཅུད་དང་ལག་དངུལ་སོགས་ཀྱི་མཐུན་འགྱུར་གང་ལེགས་བསྐྲུན་ཐུབ་པ་བྱུང་ཡོད། མོན་གྷོ་རྒན་གསོ་ཁང་། འདི་གའི་དབུས་ངལ་སེལ་ཚོགས་པ་ནས་མོན་གྷོ་རྒན་གསོའི་སྤྱི་ཡོངས་ཀྱི་རྒྱུན་གྲོན་ལ་ཕན་པའི་མཐུན་འགྱུར་འགན་བཞེས་ཐོག་སྐྱབས་རྗེ་དྭགས་པོ་རིན་པོ་ཆེ་ཆོས་ཚོགས་དང་། སྐྱབས་རྗེ་གཏེར་སྒར་རིན་པོ་ཆེ་མཆོག་དཔལ་ལྡན་ས་སྐྱའི་ཆོས་སྒར་བརྩེ་ཆེན་མདོ་སྔགས་ཆོས་གླིང་གི་རོགས་ཚོགས། Initiative Upland། ཨ་རིའི་གཏན་བཞུགས་ས་གནས་འགོ་འཛིན་ཟུར་པ་སྐུ་ངོ་བཀྲས་མཐོང་སྐུ་འཁོར། ལྕམ་སྐུ་བི་མ་ལ་རོགས་ཚོགས། དེ་བཞིན་གཞན་རོགས་ཚོགས་འདྲ་མིན་ཁག་10ནས་རྒན་འཁོགས་རྣམས་ཀྱི་ཟས་བཅུད་ཚད་ལྡན་ཡོང་རྒྱུའི་འགྲོ་གྲོན་དང་ལག་དངུལ་སྤར་ཆ་སོགས་ཀྱི་མཐུན་འགྱུར་གང་ལེགས་བསྐྲུན་ཐུབ་པ་བྱུང་ཡོད། ཨོ་རི་ས། དེ་སྔའི་སུད་སི་ནོར་བཟང་ཐེབས་རྩ་ནས་རྒན་གསོ་ཁང་གི་ཞལ་འདོན་ཚོགས་ཁང་གསར་སྐྲུན་ཆེད་འགྲོ་གྲོན་སྒོར་ས་ཡ་གཅིག་དང་སྒྲོམ་བུ་དགུ་ཁྲི་མཐུན་འགྱུར་གནང་བ་ཨར་ལས་མཇུག་སྒྲིལ་ཟིན་པས་རྒན་འཁོགས་ཡོངས་ལ་ཁེ་ཕན་ཅི་ཆེ་བྱུང་ཡོད། གཉིས་པ། འདི་གའི་དབུས་ངལ་སེལ་ཚོགས་པ་ནས་ཨོ་རི་ས་རྒན་གསོའི་རྒྱུན་གྲོན་ལ་ཕན་པའི་མཐུན་འགྱུར་གནང་བཞིན་ཡོད་ཐོག་རྒྱལ་སྤྱིའི་རོགས་ཚོགས་སུད་སི་དང་འཇར་མན། ཨི་ཊ་ལི་བཅས་སྡེ་ཁག་ལྔ་ནས་ཟས་བཅུད་ཀྱི་འགྲོ་གྲོན་དང་ལག་དངུལ་སོགས་ཀྱི་མཐུན་འགྱུར་གང་ལེགས་གནང་བཞིན་ཡོད། བན་དྷ་ར། འདི་གའི་དབུས་ངལ་སེལ་ཚོགས་པ་ནས་བན་དྷ་ར་རྒན་གསོའི་འགྲོ་གྲོན་ལ་ཕན་པའི་མཐུན་འགྱུར་འགན་བཞེས་ཐོག་སུད་སི་འཇར་མན་གཉིས་ནས་རྒན་འཁོགས་རྣམས་ཀྱི་ཟས་བཅུད་འགྲོ་གྲོན་དང་ལག་དངུལ་སོགས་ཀྱི་མཐུན་འགྱུར་གང་ལེགས་གནང་བཞིན་ཡོད། ཏེ་ཛུ་རྒན་གསོའི་རྒྱུན་གྲོན་ལ་ཕན་པའི་མཐུན་འགྱུར་གཙོ་འགན་དབུས་ངལ་སེལ་ཚོགས་པ་དང་རྒྱལ་སྤྱིའི་རོགས་ཚོགས་ཆེ་ཁག་ལི་ཀྲོ་ཡིཊ་ཌི་མོན་ཊི་དང་PRM བཅས་ནས་ཟས་བཅུད་འགྲོ་གྲོན་དང་ལག་དངུལ་སོགས་ཀྱི་མཐུན་འགྱུར་གང་ལེགས་བསྐྲུན་ཐུབ་པ་བྱུང་ཡོད། མེའོ་རྒན་གསོ་ཁང་གི་རྒྱུན་གྲོན་ལ་ཕན་པའི་མཐུན་འགྱུར་གཙོ་བོ་དབུས་ངལ་སེལ་ཚོགས་པ་དང་རྒྱལ་སྤྱིའི་རོགས་ཚོགས། སི་པན་བོད་ཁང་བརྒྱུད་ཀ་ས་ཌེལ་དང་ཨ་རི་PRM བཅས་ནས་འགྲོ་གྲོན་མཐུན་འགྱུར་གང་ལེགས་གནང་བཞིན་ཡོད། མན་སྤར་རྒན་གསོ་ཁང་། མན་སྤར་རྒན་གསོའི་རྒྱུན་གྲོན་ལ་ཕན་པའི་མཐུན་འགྱུར་གཙོ་འགན་གཞན་མི་དབུས་ངལ་སེལ་ཚོགས་པ་དང་རྒྱལ་སྤྱིའི་རོགས་ཚོགས། ཧྥ་རན་སི་སྦྱིན་བདག་ཕུན་ཚོགས་སྒྲོལ་མ། ཨ་རི་PRM དྭགས་པོ་རིན་པོ་ཆེ་མཆོག་བཅས་ནས་འགྲོ་གྲོན་དང་ལག་དངུལ་སོགས་ཀྱི་མཐུན་འགྱུར་གང་ལེགས་བསྐྲུན་ཐུབ་པ་བྱུང་ཡོད། ཧ་པ་པུ་རྒན་གསོ་ཁང་། འཇར་མན་རོགས་ཚོགས་ལ་འབོད་སྐུལ་ཇི་ཞུས་ལྟར་ཧ་པ་པུ་གཞིས་ལས་ཁང་ཆེད་སྣུམ་འཁོར་བོ་ལེ་རོ་ཞིག་གསར་ཉོ་ཆེད་ཧིན་སྒོར་བརྒྱད་འབུམ་སུམ་ཁྲི་སྟོང་མེད་597མཐུན་འགྱུར་གནང་སོན་བྱུང་ཡོད། རྒན་གསོའི་རྒྱུན་གྲོན་ལ་ཕན་པའི་མཐུན་འགྱུར་གཙོ་འགན་དབུས་དྭང་སློབ་སྤྱི་དང་དབུས་ངལ་སེལ་ཚོགས་པ། ཨ་རིའི་ཧི་མ་ལ་ཡ་ཕའུན་ཌེ་ཤན་དང་PRM། ནོར་ཝེ་སོ་ཨར་ཨའི། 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 སུའི་ཌེན། འཇར་མ་ནི། ཁེ་ན་ཌ། རོགས་ཚོགས་བཅས་ནས་རྒན་འཁོགས་ཀྱི་ཟས་བཅུད་འགྲོ་གྲོན་དང་ལག་དངུལ་སོགས་ཀྱི་མཐུན་འགྱུར་གང་ལེགས་གནང་ཡོད། གཉིས་པ། འཚོ་སྣོན་རོགས་སྐྱོར། ཀ་པ། སྔ་ལོའི་མ་འོངས་བྱེད་འཆར་དོན་ཚན་བཞི་ཚེག་བཞི་ཀ་པ་ནང་གསལ་ལྟར་ཉམ་ཐག་རྒན་གཞུང་འཚོ་སྣོན་རོགས་རམ་གཟིགས་རྟོག་དགོས་པ་མི་གྲངས་1551རྣམས་ལ་རྩིས་ལོའི་ནང་རྒན་གཞུང་ཉམ་ཐག་གསར་པ་ངོས་བཞེས་བྱུང་བ་མི་གྲངས་90། བཅས་ཁྱོན་བསྡོམས་རྒན་གཞུང་ཉམ་ཐག་གྲངས་1641ཡོད་ཁོངས་ནས་འདི་ལོ་རྒན་གསོ་ཁང་དུ་ཚུད་པ་གྲངས་40དང་། དུས་ཆོས་སུ་གྱུར་པ་60། དེ་མཚུངས་འདོད་ཆུང་ཆོག་ཤེས་ཀྱིས་རང་ངོས་ནས་ཉམ་ཐག་ཁོངས་ནས་ཕྱིར་འཐེན་བྱས་པ་ཕོ་མོ་གྲངས་16བཅས་ཕུད། རྒན་གཞུང་ཕོ་རེང་དང་མོ་རེང་། དེ་མཚུངས་བུ་ཕྲུག་རྒྱུ་རྩར་ཡོད་ཀྱང་དཔལ་འབྱོར་གནས་སྟངས་ཞན་པས་ལྟ་རྟོག་འགན་འཁུར་མ་ཐུབ་པའི་རྒན་འཁོགས་གྲངས་1525ཡོད། ཡོད་པར་འདི་ལས་ནས་ལྟ་སྐྱོང་བྱ་དགོས་ལྟར། རྒན་འཁོགས་དེ་དག་ལ་མི་རེ་ངོ་རེ་བཞིན་སྦྱིན་བདག་འཐབ་རྩོད་བྱུང་ཡོད། སྦྱིན་བདག་མེད་པའི་ཉམ་ཐག་གསར་པ་ངོ་ཤེས་བྱུང་རིགས་དང་། རྒས་གཅོང་ཁག་ཅིག་ལ་སྦྱིན་བདག་འམ་སྦྱིན་བདག་འདོན་སོན་བྱུང་ཡང་ཉམ་ཐག་གི་འཚོ་སྣོན་ཚད་འཛིན་གཏན་འབེབས་ལྟར་རོགས་དངུལ་དུས་ཐོག་འདོན་སོན་མ་བྱུང་བ་རྣམས་ལ་ཁ་གསབ་ཞུ་དགོས་རིགས་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་རྩིས་ཁོངས་ནས་རྒས་གཅོང་གྲངས་142ལ་ཧིན་སྒོར་ས་ཡ་73000གསོལ་སྩལ་བྱུང་བར་དུས་ཐོག་བགོ་འགྲེམས་ཞུས་ཡོད། ཀ་པ། གོང་གསལ་དངུལ་འབོར་ཕུད་པའི་ལོ་འཁོར་ནང་ཕྱིའི་རོགས་ཚོགས་ཁག་ནས་རྒས་གཅོང་འཚོ་སྣོན་གནང་སོན་བྱུང་བ་ཧིན་སྒོར་ས་ཡ་34དང་ཆིག་འབུམ་གོ་སྒྲིག་བྱུང་བར་འབྲེལ་ཡོད་ས་གནས་འགོ་འཛིན་སོ་སོའི་བརྒྱུད་བགོ་འགྲེམས་ཐུབ་པ་བྱུང་ཡོད། ག་པ། དེ་བཞིན་རྒྱལ་སྤྱིའི་རྒྱལ་ཁབ་ཁག་22ནང་ཡོད་པའི་རོགས་ཚོགས་ཆེ་ཁག་འདྲ་མིན་52ཡོད་པ་ནས། འདི་གའི་ཁྱབ་ཁོངས་རྒན་གསོ་ཁང་14རྒྱུན་གྲོན་གཙོས་ཕྱོགས་མཐའི་ས་གནས་ཁག་གི་རྒྱུན་གྲོན་དང་། ཛ་དྲག་ངལ་སེལ་འགྲོ་གྲོན། སློབ་ཡོན་སོགས་ཀྱི་ཆེད་སྒོར་ས་ཡ་50དང་བདུན་འབུམ་གོ་སྒྲིག་གནང་སོན་བྱུང་བ་ཁོངས་སུ་དུས་ཐོག་བགོ་འགྲེམས་ཞུས་ཡོད། ང་པ། བོད་མིའི་སྒྲིག་འཛུགས་ནས་དུས་ནས་དུས་སུ་གཞན་བརྟེན་གྱི་བསམ་བློ་ངན་པ་དོར་དགོས་པ་དང་། ནང་མི་རྒྱུ་རྩ་ཡོད་རིགས་ནས་ཕ་མ་རྒན་འཁོགས་ལ་ལྟ་སྐྱོང་བྱ་དགོས་པའི་གོ་སྐོན་སློབ་གསོ་མུ་མཐུད་ཞུས་འབྲས་སུ། འཚོ་སྣོན་ལོ་མང་བསྟུད་མར་ཞུ་བཞིན་པའི་རྒན་འཁོགས་ཉམ་ཐག་ཨང་ཐོབ་ནང་། ནང་མི་རྒྱུ་རྩར་ཡོད་པའི་ས་གནས་ཁག་11ནས་རྒན་འཁོགས་ཕོ་མོ་གྲངས་16ཉམ་ཐག་ཨང་ཐོབ་ཁོངས་ནས་དང་བླངས་ཕྱིར་འཐེན་བྱུང་ཡོད། མིང་ཐོ་ཟུར་བཞག་ཞུས་ཡོད་ཞུ་བ་ཡིན། དཔལ་ལྡན་ཚོགས་གཙོ་མཆོག་གསུམ་པ་དེ་བདག་བཟུང་ཉམ་ཐག་རོགས་སྐྱོར། རྒྱ་གར་དང་བལ་ཡུལ་ཁུལ་བདག་བཟུང་ཉམ་ཐག་ངོས་བཞེས་ཡོད་པ་ཁྱོན་གྲངས་14ནས་སྔ་ལོའི་མི་གྲངས་302ཡོད་ཁོངས་ནས་འདི་ལོ་དུས་ཆོས་སུ་གྱུར་བ་གྲངས་ལྔ་དང་། རྒན་གསོར་ཚུད་པ་གྲངས་10བཅས་ཕུད། རྩིས་ལོའི་ནང་བདག་བཟུང་ཉམ་ཐག་འཚོ་སྣོན་ཞུ་སྤྲོད་དགོས་པ་མི་གྲངས་287ཡོད་པ་ནས་སྦྱིན་བདག་འཐབ་རྩོད་ཟིན་པ་ཁག་ཕུད་པའི་ཁྲོད་འཚོ་སྣོན་སྤར་ཆ་གཏན་འབེབས་ལྟར་རོགས་དངུལ་འདོན་སོན་མ་བྱུང་བར་ཁ་གསབ་ཞུ་དགོས་མི་གྲངས་105ལ་འཚོ་སྣོན་ཧིན་སྒོར་ས་ཡ་1དང་ཉིས་འབུམ་ལྔ་ཁྲི་ཐམ་པ་དུས་ཐོག་ཁུངས་འདྲེན་ཞུས་ཡོད། ཆེས་མཐོའི་ཉམ་ཐག་ཞིབ་འཇུག་ཚོགས་ཆུང་གིས་ཉམ་ཐག་བསྐྱར་ཞིབ་དང་འབྲེལ་བའི་གནས་སྟངས། ཀ་པ། ཉམ་ཐག་ལྟ་སྐྱོང་བྱེད་ཕྱོགས་ཀྱི་ལས་གཞི་སྲིད་ཇུས་དང་ལམ་སྟོན་བདུན། དོན་ཚན་7། དགོངས་དོན་ཉམ་ཐག་བསྐྱར་ཞིབ་བྱེད་སྒོ་2016སྤྱི་ཟླ་11གི་ཚེས་7ནས་འགོ་འཛུགས་ཀྱིས་དབུས་ས་གཉིས་ནས་དེང་དུས་ཀྱི་གནས་བབ་ལ་གཞིགས་པའི་ས་གནས་ཁག་ཏུ་ཆེད་བསྐྱོད་ཀྱིས་བསྐྱར་ཞིབ་ནན་ཟབ་ཞུས་ཟིན། ཁ་པ། དཔལ་ལྡན་བཀའ་ཤག་ནས་ཕྱི་ལོ་2017 8པའི་ཚེས་31འཁོད་བཀའ་ཡིག་ཕེབས་དོན། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དབུལ་ཕོངས་དང་ཉམ་ཐག་ལྟ་སྐྱོང་ཞུ་ཕྱོགས་ཀྱི་ད་ཡོད་ལས་གཞི་ཁག་ལ་གཞི་རིམ་གྱི་བསྐྱར་ཞིབ་དང་། དེ་མཚུངས་དུས་བསྟུན་ལེགས་བཅོས་གསར་སྣོན་ཡར་རྒྱས་གཏོང་སྒོ་སོགས་ཀྱི་ཐད་དབུས་ཉམ་ཐག་ཞིབ་འཇུག་ཚོགས་ཆུང་ནས་ཞིབ་འཇུག་གནད་སྨིན་བགྱིས་པའི་རགས་ཟིན་སྙན་ཐོ་དཔལ་ལྡན་བཀའ་ཤག་ལྷན་རྒྱས་སུ་2018སྤྱི་ཟླ་དང་པོའི་ཚེས་6ཉིན་སྙན་འབུལ་ཐུབ་པ་བྱུང་ཡོད། ག་པ། དེ་སྔའི་ཉམ་ཐག་གྲངས་ཚོད་ཚད་ལྡན་ཡོད་ཀྱང་ཡར་རྒྱས་ལ་ཐབས་མེད་པར་བརྟེན་ཉམ་ཐག་རྣམས་ཀྱི་རྒྱབ་ལྗོངས་དང་བཅས་པ་ཞིབ་ཕྲ་ཆ་ཚང་གྲངས་ཚོད་ནང་འགོད་འཇུག་ཞུ་མུས་ཡིན། ལྔ་པ། ན་གཞོན་རོགས་སྐྱོར་ལས་དོན། དང་པོ། ལས་རིགས་སྦྱོང་བརྡར་དང་ཟབ་སྦྱོང་། བོད་གངས་ཅན་དུ་སྡུག་བསྔལ་བྱུང་སྟེ་སྐྱབས་བཅོལ་དུ་འབྱོར་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་དང་། ཡང་སྒོས་རྒྱ་གར་གཞུང་མང་གི་བཀའ་དྲིན་འབྲལ་མེད་འོག་རང་རེའི་ན་གཞོན་རྣམས་ལ་ཤེས་ཡོན་གྱི་གོ་སྐབས་རྩ་ཆེན་གནང་ཡོད་ཀྱང་། ན་གཞོན་ཁག་ཅིག་ལ་མདོ་སྨད་ཀྱི་ནང་མིའི་དཀའ་ངལ་འཕྲད་པ་དང་། རིགས་གཅིག་གནས་སྟངས་དབང་གིས་སློབ་མཐར་མ་སོན་པ། དེ་བཞིན་སློབ་མཐར་སོན་ན་ཡང་ལས་ཀ་མི་ཐོབ་པ་སོགས་གནད་དོན་ཅི་རིགས་ཀྱི་རྐྱེན་པས་ལས་མེད་དུ་ལྷག་པ་རྣམས་ལ་སོ་སོའི་དོ་དབྱིངས་ལྟར་འཚོ་ཐབས་འོས་པའི་ལག་ཤེས་འདྲ་མིན་སྦྱོང་བརྡར་དང་། སྦྱོང་བརྡར་ལས་དོན་ཆེད་ལས་འཚོལ་གོ་སྒྲིག་གིས་རང་རེའི་ན་གཞོན་རྣམས་གཞན་བརྟེན་གྱི་བསམ་བློ་དོར་ནས་རང་ཁ་རང་གསོ་ཡོང་ཐབས་སུ་ལས་གཞི་བསྐྲུན་མུས་ལྟར། སྔ་ལོའི་མ་འོངས་བྱེད་འཆར་ས་བཅད་གསུམ་པའི་གི་དོན་ཚན་4.5.1དགོངས་དོན། ནི་ལ་མང་ག་ལམ་ལས་རིགས་སྦྱོང་བརྡར་ལྟེ་གནས་ཁང་དུ་ས་གནས་ཁག་22ནས་ན་གཞོན་ལས་མེད་གྲངས་95ལ་སྦྱོང་བརྡར་གོ་སྒྲིག་ཞུས་པའི་གནས་སྟངས་གཤམ་གསལ། དཔལ་ལྡན་ཚོགས་གཙོ་འདི་ལོ་མོ། གནང་བ་འགྲིག་འདུག་དེ་ནས་གཉིས་དང་པོ་དེ་དེ་ཡིན། སློབ་ཚན་རྣམ་གྲངས་སྦྱོང་བརྡར་བའི་གྲངས་འབོར་གནས་སྟངས། གཉིས་པ་དེ་རྩིས་ལོའི་ནང་སྦྱོང་བརྡར་ག་རེ་ག་རེ་སྤྲད་ཡོད་མེད་ཀྱི་གནས་སྟངས། ག་པ། མདུན་ལམ་སློབ་སྟོན། ཕྱི་ལོ་2017 5 པའི་ཚེས་29ནས་30ཉིན་གཉིས་རིང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ལྷོ་ཕྱོགས་ཡན་ལག་ མདུན་ལམ་སློབ་སྟོན་པས་སྦྱོང་བརྡར་བ་རྣམས་ལ་སོ་སོའི་མི་ཚེའི་ལངས་ཕྱོགས་དང་མདུན་ལམ་དང་འབྲེལ་བའི་ལས་རིགས་ཁག་ལག་རྩལ་གྱི་གནད་འགག་སོགས་ཀྱི་སྐོར་ཟབ་སྦྱོང་གོ་སྒྲིག་ཞུས་པར་སྦྱོང་བརྡར་བ་རྣམས་ལ་ཕན་ཐོགས་བྱུང་ཡོད། ལྔ་པ། རྩོད་རྙོག་འདུམ་འགྲིག་གི་ཟབ་སྦྱོང་། ཕྱི་ལོ་2017་6་པའི་གི་ཚེས་26་ནས་29་བར་ཉིན་བཞིའི་རིང་རྡ་ས་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་ནས་སྦྱོང་བརྡར་སྐབས་གཉིས་བསྟུད་མར་སྦྱོང་བརྡར་བ་རྣམས་ལ་སྤྱི་ཚོགས་ནང་གི་རྩོད་རྙོག་འདུམ་འགྲིག་གཙོས་ན་གཞོན་ཚོའི་བསམ་བློའི་འཁྱེར་ཕྱོགས་དང་འཚེ་མེད་ཞི་བའི་ལྟ་གྲུབ། དེ་བཞིན་བློ་སྟོབས་གོང་འཕེལ་གྱི་ཟབ་སྦྱོང་གོ་སྒྲིག་ཞུས། བཅུ་པ། ན་གཞོན་རོགས་སྐྱོར་གྱི་བུན་གཏོང་ལས་འཆར་ངོ་སྤྲོད། སྦྱོང་བརྡར་སྐབས་སོ་སོར་འདི་གའི་ཁྱབ་ཁོངས་ན་གཞོན་རོགས་སྐྱོར་ཚན་པའི་སྐྱེད་ཆུང་བུན་གཏོང་ལས་འཆར་དང་སྒྲིག་གཞི་བསྐྱར་བཅོས་ཇི་ཕྱིན་ཁག་ངོ་སྤྲོད་དང་། སྦེང་ལོར་ནི་ལ་མང་ག་ལམ་ལས་རིགས་སྦྱོང་བརྡར་ལྟེ་གནས་ཁང་ནས་སྦྱོང་བརྡར་ཐོན་པའི་ན་གཞོན་རྣམས་ལ་ལས་གཞི་འདིའི་འོག་དམིགས་བསལ་གོ་སྐབས་བསྐྲུན་རྒྱུ་འགྲེལ་བརྗོད་ཞུས་ཡོད། ཆར་པ། ནང་ཆོས་དང་རིག་གཞུང་ངོ་སྤྲོད། ཕྱི་ལོ་2017། སྤྱི་ཟླ་9་པའི་ཚེས་8་ཉིན་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་ནས་དགེ་བཤེས་བློ་བཟང་རྒྱལ་མཚན་ལགས་དམིགས་བསལ་གདན་ཞུས་ཀྱིས་སྦྱོང་བརྡར་བ་རྣམས་ལ་ནང་ཆོས་དང་ཚན་རིག་བོད་ཀྱི་རིག་གཞུང་ཐོག་ཞིབ་གསལ་ངོ་སྤྲོད་དང་བགྲོ་གླེང་ལྷུག་པོ་གནང་ཡོད་པར་ཕན་ཐོགས་བྱུང་ཡོད། བརྒྱ་པ། དབྱིན་སྐད་དང་ངག་རྒྱུགས་སྤྲོད་ཕྱོགས་སྐོར་ཟབ་སྦྱོང་། དང་པོ། རྩིས་ལོའི་ནང་བོད་མིའི་སྒྲིག་འཛུགས་ཀྱིས་བོད་མིའི་ཁྱད་ལས་དང་དང་བླངས་ཞབས་ཞུ་ཁང་གི་ཁྱད་ལས་པ་བསྟན་འཛིན་བློ་བཟང་ནས་2017་4་པའི་ཚེས་1་ནས་17་6་པའི་ཚེས་23་བར་ཟླ་གྲངས་གསུམ་རིང་ལྟེ་གནས་ཁང་གི་ན་གཞོན་རྣམས་ལ་ཐེངས་གཉིས་རེ་དབྱིན་སྐད་སློབ་ཁྲིད་དང་བགྲོ་གླེང་ཞུ་ཕྱོགས། དེ་བཞིན་མདུན་ལམ་སློབ་སྟོན་གནང་བའི་ཐོག་ལས་གནས་གཞན་ལའང་མཐུན་འགྱུར་གྱིས་སྦྱོང་བརྡར་བ་རྣམས་དང་འཛིན་སྐྱོང་ལ་ཕན་ཐོགས་ཆེན་པོ་བྱུང་ཡོད། གཉིས་པ། 2017་10་པའི་ཚེས་19་ནས་20་བར་ཉིན་གཉིས་རིང་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་དབྱིན་སྐད་ཟུར་པ་སྐུ་ཞབས་ཇེ་ཀོབ་ནས་སྦྱོང་བརྡར་བ་རྣམས་ལ་དབྱིན་སྐད་ཐོག་བཟང་སྤྱོད་ལམ་ནས་བཀའ་མོལ་གནང་སྟངས། ངག་རྒྱུགས་སྤྲོད་ཕྱོགས་སྐོར་ཟབ་སྦྱོང་དང་བགྲོ་གླེང་གོ་སྒྲིག་ཞུས་པ་ལྟར། སློབ་མ་སོ་སོའི་གི་ལས་དོན་ཞུ་ཕྱོགས་སྤྱི་ལ་ཕན་ཐོགས་བྱུང་ཡོད། ཉ་པ། སྐྲ་བཟོའི་སྦྱོང་བརྡར། སྔ་ལོའི་མ་འོངས་བྱེད་འཆར་ས་བཅད་གསུམ་པའི་དོན་ཚན་4.52་དགོངས་དོན། རྡ་ས་མེག་གྷན་སྣེ་ལེན་ཁང་རྙིང་པའི་ནང་བོད་ནས་གསར་དུ་འབྱོར་བ་གཙོ་གྱུར་ན་གཞོན་གྲངས་28་ལ་རྒྱ་གར་གྱི་སྐྲ་བཟོའི་སློབ་ཁྲིད་རྩ་འཛིན་འོག་སྐྲ་བཟོའི་སྦྱོང་བརྡར་ཕུལ་བའི་གནས་སྟངས། ཏ་པ། ཀམ་པུ་ཊར་སྦྱོང་བརྡར། སྔ་ལོའི་མ་འོངས་བྱེད་འཆར་ས་བཅད་གསུམ་པའི་དོན་ཚན་4.53་དགོངས་དོན། རྡ་ས་ཁུལ་གནས་སྡོད་ན་གཞོན་ཕོ་མོ་གྲངས་333་ཙམ་ལ་གཞི་རིམ་དང་མཐོ་རིམ་ཀམ་པུ་ཊར་སྦྱོང་བརྡར་ཕུལ་ཏེ་ན་གཞོན་རྣམས་ཀྱི་འཚོ་བའི་མདུན་ལམ་ཐོག་ནུས་སྟོབས་གོང་འཕེལ་གཏོང་ཐབས་ཞུས་པའི་གནས་སྟངས་གཤམ་གསལ། ཐ་པ། སྔ་ལོའི་མ་འོངས་བྱེད་འཆར་ས་བཅད་གསུམ་པའི་དོན་ཚན་4.54་དགོངས་དོན། བོད་མིའི་གནས་སྡོད་ས་གནས་ཁག་27་སོ་སོའི་མི་འབོར་ལ་གཞིགས་པའི་ས་མིག་ཆ་བགོས་ཀྱིས་ན་གཞོན་ཕོ་གྲངས་89་དང་མོ་གྲངས་39་བཅས་བསྡོམས་128་ལ་སྣུམ་འཁོར་ཁ་ལོ་བའི་སྦྱོང་བརྡར་དང་སྣུམ་འཁོར་གཏོང་རྒྱུའི་ཁྲིམས་མཐུན་ལག་ཁྱེར་མཁོ་སྤྲོད་ཐུབ་པ་བྱུང་ཡོད། ད་ན་གཞོན་མདུན་ལམ་སློབ་སྟོན་དང་ལས་འཚོལ། སྔ་ལོའི་མ་འོངས་བྱེད་འཆར་དོན་ཚན་4.57་པའི་དགོངས་དོན། རྩིས་ལོའི་ནང་རང་རེའི་སྤྱི་ཚོགས་ནང་ན་གཞོན་མི་ཉུང་བ་ཞིག་སློབ་གྲྭ་མཐར་སོན་མ་ཐུབ་པར་ལས་མེད་དུ་ལྷག་པ་རྣམས་རང་ཁ་རང་གསོ་ཡོང་ཐབས་སུ་རྡ་ས་སྣེ་ལེན་ཁང་རྙིང་པའི་ནང་ཡོད་པའི་འདི་གའི་ན་གཞོན་རོགས་སྐྱོར་ཚན་པའི་ཁྱབ་ཁོངས་མདུན་ལམ་སློབ་སྟོན་དང་ལས་འཚོལ་ཚན་པ་ནས་ལོ་འཁོར་ནང་ལྷོ་གཞིས་ཁག་ལྔ་དང་ཁྱབ་ཁོངས་སློབ་གྲྭའི་སློབ་ཕྲུག་སྦེང་ལོར་ཏཱ་ལའི་བླ་མའི་མཐོ་རིམ་སློབ་འབྲིང་ཁང་དང་སྦེང་ལོར་བོད་ཁྱིམ་སྡོད་ཁང་། ནི་ལ་མང་གལ་སྦྱོང་བརྡར་ཁང་བཅས་སུ་ཆེད་བསྐྱོད་ཀྱིས་སློབ་ཕྲུག་དང་བན་ཏིང་ན་གཞོན་ལས་མེད་དང་འབྲེལ་ཡོད་ཕ་མ་བཅས་བསྡོམས་བུ་མོ་གྲངས་700་ལྷག་ལ་མདུན་ལམ་སློབ་སྟོན་དང་ལས་འཚོལ་སྐབས་ངག་རྒྱུགས་གདོང་ལེན། དེ་བཞིན་རང་གི་ལོ་རྒྱུས་མདོར་བསྡུས་འབྲི་ཕྱོགས་སོགས་ཀྱི་སྐོར་ཟབ་སྦྱོང་དང་། ཕ་མས་ཕྲུ་གུ་སོ་སོའི་གསོ་སྐྱོང་བྱ་ཕྱོགས་དང་། སྤྱི་ཡོངས་ཀྱི་མི་ཚེའི་མདུན་ལམ་གོང་མཐོར་གཏོང་ཕྱོགས་ཐད་གོ་སྐོན་ལམ་སྟོན་སོགས་ཞུ་ཐུབ་པ་བྱུང་ཡོད། དེ་བཞིན་རྡ་ས་གནས་སྡོད་བན་ཏིང་ལས་མེད་ན་གཞོན་དང་སློབ་ཕྲུག་ཕ་མ་བཅས་མི་གྲངས་62་ཙམ་ལ་མདུན་ལམ་སློབ་སྟོན་དང་གཞན་དགོས་ངེས་ལམ་སྟོན་ཞུ་ཐུབ་པ་སོགས་དགེ་མཚན་བྱུང་ཡོད། དུས་ཐུང་ཟབ་སྦྱོང་། ན་དུས་ཐུང་ཟབ་སྦྱོང་དང་སྦྱོང་བརྡར། སྣེ་ལེན་ཁང་རྙིང་པའི་ནང་ན་གཞོན་རོགས་སྐྱོར་ཚན་པའི་ཁྱབ་ཁོངས་མདུན་ལམ་སློབ་སྟོན་དང་ལས་འཚོལ་ཚན་པའི་ལོ་འཁོར་ནང་གཤམ་གསལ་དུས་ཐུང་ཟབ་སྦྱོང་དང་སྦྱོང་བརྡར་གོ་སྒྲིག་ཇི་ཞུས་གནས་སྟངས་གཤམ་གསལ། གཉིས་པ། ན་གཞོན་རོགས་སྐྱོར་སྐྱེད་ཆུང་བུན་གཏོང་ལས་གཞི། སྔ་ལོའི་མ་འོངས་བྱེད་འཆར་ས་བཅད་གསུམ་པའི་གི་དོན་ཚན་བཞི་ཚེག་ལྔ་དྲུག་པ་དགོངས་དོན་རྩིས་ལོའི་ནང་ན་གཞོན་ཕོ་གྲངས་13་དང་མོ་གྲངས་12་བཅས་མི་གྲངས་25་ལ་ཚོང་ལས་འདྲ་མིན་ཆེད་ཁྱོན་བསྡོམས་ཧིན་སྒོར་འབུམ་26་སྐྱེད་ཆུང་བུན་གཡར་ཞུ་སྤྲོད་ཐུབ་པ་བྱུང་བར་ཁ་ཚ་དགོས་གཏུགས་ཀྱི་ཕན་རླབས་ཅི་ཆེ་བྱུང་ཡོད། ཕྱི་ལོ་1997་ལོ་ནས་བཟུང་ད་བར་ན་གཞོན་ཕོ་མོ་གྲངས་249་ལ་ཧིན་སྒོར་ས་ཡ་26་དང་བདུན་འབུམ་བརྒྱད་ཁྲི་ཐམ་པ་བུན་གཡར་མཐུན་འགྱུར་གནང་བའི་གནས་སྟངས་གཤམ་གསལ། གསུམ་པ། འཛུགས་སྐྲུན། ཕྱི་ལོ་2018་ཕྱི་ཟླ་དང་པོའི་ནང་སྦེང་ལོར་ནི་ལ་མང་ག་ལ་ལས་རིགས་སྦྱོང་བརྡར་ཁང་གི་གྱང་རྩིག་ཉམས་གསོའི་ལས་གཞི་ལེགས་གྲུབ་ཟིན་པར་ཕྱི་ནས་ཧམ་འཛུལ་གྱི་དཀའ་རྙོག་ཟློག་ཐབས་དང་སྦྱོང་བརྡར་ཁང་གི་མཛེས་རྒྱན་ལ་ཕན་རླབས་བྱུང་ཡོད། བཞི་པ། ངོ་སྤྲོད་དེབ་གཟུགས་པར་སྐྲུན། ན་གཞོན་རོགས་སྐྱོར་ལས་གཞིའི་ངོ་སྤྲོད་ཕྱོགས་སྒྲིག་ཡིག་ཆ་དེབ་གཟུགས་ཤིག་པར་སྐྲུན་ལེགས་གྲུབ་ཟིན་པ་དང་། ཕྱི་ལོ་2018་3་པའི་20་ས་གནས་ཁག་ལ་རྒྱ་ཆེར་འགྲེམས་སྤེལ་ཞུས་ཡོད། དེའི་ནང་ལས་གཞི་ཁག་གི་གྲུབ་འབྲས་ཕན་ཐོགས་ཇི་བྱུང་དང་། ལག་ཤེས་སྦྱོང་བརྡར་ཁང་ནས་སྦྱོང་བརྡར་སློབ་ཚན་འདྲ་མིན་ཐོག་གོ་སྐབས་མཐུན་རྐྱེན་ཇི་ཡོད་བཅས་ཀྱི་ཐོག་རྒྱ་ཆེ་གོ་རྟོགས་སྤེལ་ཡོད་པར་ཕན་ཐོགས་བྱུང་ཡོད་སྙམ། ལྔ་པ། གནས་བབ་ཞིབ་འཇུག་ན་གཞོན་ལས་མེད་ཆེད་ལས་རིགས་ཡར་རྒྱས་གཏོང་རྒྱུ་གཙོ་གྱུར་ཐོག་བཙན་བྱོལ་བོད་མིའི་ལས་ཞུགས་གོང་འཕེལ་ཡོང་ཐབས་སུ་ཨ་རིའི་གཞུང་གི་རོགས་ཚོགས་USAID ཁོངས་བཙན་བྱོལ་བོད་མིའི་ལས་ཞུགས་གནས་སྟངས་ཞིབ་འཇུག་ཆེད་མུམ་བྷའི་ནས་Intellecap Mumbai ཚོགས་པའི་ཁྱད་ལས་པ་གཉིས་ནས་བཙན་བྱོལ་ནང་ཡོད་པའི་ལག་ཤེས་སྦྱོང་བརྡར་ཁང་ཁག་ཅིག་ལ་ཆེད་བསྐྱོད་ཀྱིས་རྒྱབ་ལྗོངས་གནས་ལུགས་ཞིབ་འཇུག་ཞུས་ཡོད་པ་བཅས་ཀྱི་ལས་བསྡོམས་སྙིང་བསྡུས་སུ་ནང་སྲིད་བཀའ་བློན་2009་ཕྱི་ཟླ་9་པའི་ཚེས་15་ལ། ཐུགས་རྗེ་གནང་། ཚོགས་གཙོ། དེ་རིང་གི་ལས་རིམ་གསུམ་པའི་ནང་གསེས་ཁ་པ། སྤྱི་འཐུས་རྒྱུན་ལས་ཀྱིས་ནང་སྲིད་ལས་ཁུངས་ཀྱི་ཕྱི་ལོ་2017-18་ལོའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ། ཡིག་ཆ་ཨང་12་པ་གཟིགས་རོགས་གནང་། སྙན་སྒྲོན་གནང་མཁན་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་12་པ། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2017-18་ལོའི་ལོ་འཁོར་ལས་བསྡོམས་རྒྱས་པ་ཤོག་གྲངས་650་ཡོད་པ་སྤྱི་འཐུས་རྒྱུན་ལས་ནས་ལྟ་ཞིབ་ཞུས་པའི་སྙན་ཐོ། གཅིག་ལས་བསྡོམས་རྒྱས་པའི་དཀར་ཆག་རེའུ་མིག་ནང་གི་ཨང་19། བགྲོ་གླེང་གི་དབང་གཞི་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བསྡོམས་ཞེས་གསལ་ཡང་། ལས་བསྡོམས་རྒྱས་པར་བོད་གཞུང་ས་འགོ་ལས་ཁུངས་ཀྱི་ལས་བསྡོམས་རྩ་ཆེ་གྱུར་འདུག་ན། རྒྱུ་མཚན་ཇི་ཆགས་ལན་གསལ་ཡོང་བ་ཞུ། གཉིས་པ། ལས་བསྡོམས་རྒྱས་པའི་ཤོག་གྲངས་བཞི་པར་གཞིས་ཆགས་གཅིག་སྡུད་ཡར་རྒྱས་ཀྱི་ལས་གཞི་ཆེད་ཕྱོགས་སོ་སོའི་སྦྱོང་བརྡར་ཕུལ་རྗེས། སྔོན་འགྲོའི་གཞིས་ཆགས་འདེམས་རྒྱུའི་དཔྱད་ཞིབ་འགེངས་ཤོག་ཕུལ་འབྱོར་བྱུང་བ་ཁག་ལ་ཞིབ་འཇུག་ཞུས་རྗེས། ཟུར་འཛུལ་འདེམས་སྒྲུག་ཚོགས་ཆུང་ནས་བྱང་ཤར་ཁུལ་ནས་ཏེ་ཛུ་དང་། ལྷོ་ཕྱོགས་ནས་ཀོ་ལི་གྷལ། བྱང་ཕྱོགས་ནས་བདེ་སྐྱིད་གླིང་། དབུས་ནས་མོན་བར། བལ་ཡུལ་ནས་བློ་སྒྲིག་བྱས་2017་ལོའི་ལས་འཆར་ཁོངས་སུ་འདེམས་ཐོན་བྱུང་སྟེ། ལས་གཞིའི་འབྲེལ་ལས་གཉིས། ས་གནས་ཆ་བགོས་ཀྱི་ཕྱོགས་བསྐྱོད་དང་འབྲེལ་མང་ཚོགས་ཀྱི་འཆར་སྣང་དང་དགོས་མཁོར་དཔྱད་ཞིབ་གནང་སྟེ་རྒྱུན་གནས་ཐུབ་པའི་གལ་གནད་ཆེ་ཆུང་རྩེ་ཐོག་གི་རེའུ་མིག་འབྱོར་ཁག་ལ་ཁྱད་ལས་ཚོགས་ཆུང་གི་ཚོགས་མི་གཉིས་ས་གནས་སུ་ལག་བསྟར་ཐུབ་མིན་དང་ལས་གཞི་འགྲོ་གྲོན་སོགས་དཔྱད་ཞིབ་སླད་ཕྱོགས་བསྐྱོད་ཞུས། ལས་འཆར་ཁག་བཞི་ངོས་ལེན་བྱས་བྱུང་སྟེ་ལག་བསྟར་བྱས་དང་བྱེད་མུས་ཡིན་ཞེས་གསལ་ཐེབས་གཅིག་སྔོན་འགྲོའི་གཞིས་ཆགས་འདེམས་རྒྱུའི་དཔྱད་ཞིབ་འགེངས་ཤོག་མ་ཕུལ་བའི་གཞིས་ཆགས་བྱུང་ཡོད་དམ། གཉིས། ལས་འཆར་ཁག་བཞི་ངོས་ལེན་བྱུང་བ་རྣམས་གང་ཡིན་དང་གཞིས་ཆགས་གང་དག་ལ་ཡིན་མིན་ལན་གསལ་ཡོང་བ་ཞུ། གསུམ་པ། ལས་བསྡོམས་རྒྱས་པའི་ཤོག་གྲངས་ལྔ་པར། བཀའ་ཤག་གི་སྲིད་བྱུས་རང་ཁ་རང་གསོ་ཡོང་ཐབས་དང་། བོད་མིའི་གཅིག་སྒྲིལ་ལ་དམིགས་པའི་སྤུན་སྲིང་གཞིས་ཆགས་ཀྱི་ལས་གཞི་འགོ་འཛུགས་ཞུས་པ་ནས་ད་བར་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་པའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་དགུ་ནས་རྒྱ་གར་དང་བལ་ཡུལ་གཞིས་ཆགས་སུད་སིར་མ་གཞུང་རྣམས་ལ་འདེམས་སྒྲུག་གི་དཔལ་འབྱོར་རམ་འདེགས་ཞུ་བཞིན་ཡོད་ཞེས་གསལ་ཐེབས་གཅིག་སྤྱི་མཐུན་ཚོགས་པ་ཁག་དགུས་གཞིས་ཆགས་གང་ལ་དཔལ་འབྱོར་གྱི་རམ་འདེགས་ཇི་ལྟར་ཞུས་ཡོད་དམ། གཉིས། སྤྱི་མཐུན་ཚོགས་པ་དགུའི་ནང་ནས་ལས་གཞི་མང་བ་སྤེལ་མཁན་ཚོགས་པ་གང་ཡིན་ནམ། གསུམ། སྤྱི་མཐུན་ཚོགས་པ་གཞན་གྱིས་ལས་གཞི་དེར་མཉམ་ཞུགས་བྱེད་འདོད་ཡོད་ཚེ་ མཉམ་ཞུགས་ཇི་ལྟར་བྱེད་དགོས་སམ། བཞི་བ། ལས་བསྡོམས་རྒྱས་པའི་ཤོག་གྲངས་8པར། སྒང་ཏོག་མངའ་གཞུང་བློན་ཆེན་མཆོག་དང་མཇལ་འཕྲད་ཐོག་བོད་མི་རྣམས་ཀྱི་བདེ་སྡུག་སྙན་སེང་དང་སྦྲགས་རྒྱ་གར་དབུས་གཞུང་གི་སྲིད་བྱུས་2014དགོངས་དོན། འབྲས་ལྗོངས་མངའ་སྡེ་ནས་ཀྱང་གཅིག་མཚུངས་ལག་བསྟར་བཀོད་ཁྱབ་དགོངས་བཞེས་གནང་རོགས་ཞུ་དོན་ལྟར་ལག་བསྟར་ཐུབ་ཐབས་གནང་རྒྱུའི་ཞལ་བཞེས་གཙང་མ་ཐོབ་བྱུང་ཞེས་གསལ་ཐད། ད་ལྟའི་ཆར་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014གཞིས་ཆགས་ཁག་གང་དང་གང་ལ་ལག་བསྟར་གནང་ཐུབ་ཡོད་མེད་དང་། ལག་བསྟར་གནང་མི་ཐུབ་པའི་ས་གནས་ཁག་གང་ཡིན། མི་ཐུབ་པའི་རྒྱུ་རྐྱེན་ཇི་ཡིན་ཁ་གསལ་ལན་འདེབས་ཡོང་བ་ཞུ། ལྔ་བ། ལས་བསྡོམས་རྒྱས་པའི་ཤོག་གྲངས་21པར་སྔ་ལོའི་བྱེད་འཆར་ཨང་4.4ཁ་པའི་ནང་གསལ་བཞིན་རྩིས་ལོའི་ནང་ཁྱབ་ཁོངས་རྒས་གསོ་ཁང་14ཡོད་པ་ཆ་ཚང་ལ་དམིགས་བསལ་ཛ་དྲག་དགོས་མཁོར་བསྟུན་སྐབས་འཕྲལ་མཐུན་འགྱུར་ཞེས་གསལ་ཐད། རྒས་གསོ་ཁང་གང་ལ་མཐུན་འགྱུར་གང་དག་ཞུས་ཡོད་དམ། དྲུག་པ། ལས་བསྡོམས་རྒྱས་པའི་ཤོག་གྲངས་27པར་ཉམ་ཐག་རྒས་གཅོང་འཚོ་སྣོན་རོགས་རམ་གཟིགས་རྟོག་དགོས་པ་མི་གྲངས་1551རྣམས་ལ་རྩིས་ལོའི་ནང་རྒས་གཅོང་ཉམ་ཐག་གསར་བ་ངོས་བཞེས་བྱུང་བའི་མི་གྲངས་90བཅས་ཁྱོན་བསྡོམས་རྒས་གཅོང་ཉམ་ཐག་གྲངས་1641ཡོད་ཁོངས་ནས། འདི་ལོ་རྒས་གསོ་ཁང་དུ་ཚུད་པ་གྲངས་40དང་། དུས་ཆད་སུ་གྱུར་བ་གྲངས་60། དེ་མཚུངས། འདོད་ཆུང་ཆོག་ཤེས་ཀྱིས་རང་ངོས་ནས་ཉམ་ཐག་ཁོངས་ནས་ཕྱིར་འཐེན་བྱས་པ་གྲངས་16བཅས་ཕུད། རྒས་གཅོང་གྲངས་1525ཞེས་དང་། དམིགས་བསལ་རྩིས་ཁོངས་ནས་རྒས་གཅོང་གྲངས་142ལ་ཧིན་སྒོར་7.3གསོ་སྩལ་བྱུང་བར་དུས་ཐོག་དགོངས་འཁྲོལ་ཞུས་ཡོད་གསལ་ཐད། གཅིག་རང་ངོས་ནས་ཉམ་ཐག་ཁོངས་ནས་ཕྱིར་འཐེན་ཞུས་པའི་མི་གྲངས་16ལ་བསྔགས་བརྗོད་དང་། གཉིས་པ། ཉམ་ཐག་ཞིབ་འཇུག་ཚོགས་ཆུང་ནས་དོན་དངོས་ཉམ་ཐག་ནས་གྲོལ་འདུག་པར་གཟིགས་ནས། ཉམ་ཐག་ནས་ཕྱིར་འཐེན་ཞུས་པ་ཡོད་དམ། གསུམ་པ། ཧིན་སྒོར་7.3གྱི་ཁ་གྲངས་ནོར་ཉམས་འདུག་ན་དོན་དངོས་གང་ཡིན་ནམ། བདུན་པ། ལས་བསྡོམས་རྒྱས་པའི་ཤོག་གྲངས་28པར་དཔལ་ལྡན་བཀའ་ཤག་ནས་ཕྱི་ལོ་2017སྤྱི་ཟླ་8པའི་ཚེས་31འཁོད་བཀའ་ཡིག་ཕེབས་དོན་བཞིན། དབུས་ཉམ་ཐག་ཞིབ་འཇུག་ཚོགས་ཆུང་ཐེངས་མང་གནང་བའི་ཐོག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དབུལ་ཕོངས་དང་ཉམ་ཐག་ལྟ་སྐྱོང་ཞུ་ཕྱོགས་ཀྱི་ད་ཡོད་ལས་གཞི་ཁག་ལ་གཞི་རིམ་གྱི་བསྐྱར་ཞིབ་དང་དེ་མཚུངས་དུས་བསྟུན་ལེགས་བཅོས་གསར་སྣོན་ཡར་རྒྱས་གཏོང་སྒོ་སོགས་ཀྱི་ཐད་ཞིབ་འཇུག་གནད་སྨིན་བགྱིས་པའི་རགས་ཟིན་སྙན་ཐོ་དཔལ་ལྡན་བཀའ་ཤག་ལྷན་རྒྱས་སུ་ཕྱི་ལོ་2018སྤྱི་ཟླ་དང་པོའི་ཚེས་6ཉིན་སྙན་འབུལ་ཐུབ་པ་བྱུང་ཡོད་གསལ་ཐད། གཅིག་མ་འོངས་ཉམ་ཐག་ལྟ་སྐྱོང་ཡར་རྒྱས་ཡོང་སླད་ལེགས་བཅོས་དང་གསར་སྣོན་གནང་དགོས་གཟིགས་རྒྱུ་ཡོད་དམ། གཉིས། ཚོགས་ཆུང་གི་སྙན་ཐོར་ཉམ་ཐག་ལྟ་སྐྱོང་ཡར་རྒྱས་མི་ཡོང་བའི་སྐྱོན་གནད་གང་དག་ངོས་འཛིན་ཞུས་འདུག་གམ། བརྒྱད་པ། ལས་བསྡོམས་རྒྱས་པའི་ཤོག་གྲངས་55པར་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གི་ལས་བསྡོམས་ཀྱིས་སྤྱི་ཚོགས་བདེ་དོན་དང་འབྲེལ་བའི་ལས་དོན་སྐོར་གྱི་ནང་གསེས་ལྔ་པ་དང་བཅུ་པ་གཉིས་ཀྱི་སྐོར་ལས་བསྡོམས་སུ་ཆད་པའང་གསལ་གྱི་མི་འདུག་ན་གནས་སྟངས་ཇི་ཆགས་ལན་གསལ་ཡོང་བ་ཞུ། དགུ་པ། ལས་བསྡོམས་རྒྱས་པའི་ཤོག་གྲངས་96པ་ཅ་གཞིས་ཆགས་ཁག་གི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ལག་བསྟར་ཇུས་གཞི་ཞེས་གསལ་ཐད། གཅིག་ད་ལྟའི་ཆར་ས་ཁང་སྒྲིག་གཞི་ལག་བསྟར་ཚད་ལྡན་གནང་བཞིན་པའི་གཞིས་ཆགས་ཇི་ཙམ་ཡོད་དམ། གཉིས། ལག་བསྟར་ཚད་ལྡན་གནང་མི་ཐུབ་པའི་གཞིས་ཆགས་ཁག་ལ་ལག་བསྟར་མི་ཐུབ་པའི་རྒྱུ་མཚན་གང་ལ་ཐུག་ཡོད་པ་དང་། ནང་སྲིད་ནས་སྒྲིག་གཞི་ལག་བསྟར་ཚད་ལྡན་ཡོང་ཐབས་གནང་འཆར་གང་དག་ཡོད་དམ། བཅུ་པ། ལས་བསྡོམས་རྒྱས་པའི་ཤོག་གྲངས་649པར། མ་རྩ་ཁུངས་སྐྱེལ་རྩིས་ཤོག་འགོ་འབུལ་ཞུས་པ་གཤམ་གསལ་ཞེས་པའི་རེའུ་མིག་ནང་། བཞི་པ་སྡེབ་གསོག་གུད་སྒོར་འབུམ་44དང་ཉི་ཁྲི་གསལ་འདུག་པའི་གནས་སྟངས་ཇི་ཆགས་ལན་གསལ་ཡོང་བ་ཞུ། 11པ། སྔ་ལོའི་མ་འོངས་བྱེད་འཆར་རེ་ཟུང་ལས་ཕལ་ཆེ་བ་མཇུག་སྒྲིལ་ཞུས་འདུག་པས། བཀའ་བློན་དང་དྲུང་ཆེ་དབུས་ལས་བྱེད་ཡོངས་ལ་བསྔགས་བརྗོད་ཞུ་རྒྱུ་དང་། ལྷོ་སྤྱི་ནས་ལྷོ་ཕྱོགས་མཐོ་སློབ་ཁག་ལ་འབྲེལ་ལམ་གྱིས་ཞུ་གཏུག་སྔ་རྗེས་ཞུས་འབྲས་སློབ་ཕྲུག་མང་པོས་དཀའ་སེལ་ཐག་གཅོད་བྱུང་བར་ཤེས་རིག་ནས་བསྔགས་བརྗོད་བཀའ་ཡིག་ཡང་ཡང་གནང་འདུག་པས་འདི་ནས་ཡང་བསྔགས་བརྗོད་ཞུ་རྒྱུ་བྱས། དེ་རིང་གི་ལས་རིམ་གསུམ་པའི་ནང་གསེས་ག་པ། གོང་གསལ་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་སྤྱི་འཐུས་རྒྱུན་ལས་ཀྱིས་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་བཅས་སྙན་སྒྲོན་ཟིན་པར་བགྲོ་གླེང་དགོས་པའི་གྲོས་འཆར། ཡིག་ཆ་ཨང་13པ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་ཀརྨ་དགེ་ལེགས་ལགས། ཚོགས་གཙོ་མཆོག་ཡིག་ཆ་ཨང་13གཞུང་འབྲེལ་གྲོས་འཆར། ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2017-18ལོའི་ལས་བསྡོམས་སྙིང་བསྡུས་དང་། སྤྱི་འཐུས་རྒྱུན་ལས་ཀྱིས་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2017-18ལོའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་བཅས་སྙན་སྒྲོན་ཟིན་པའི་ཐོག་སྤྱི་ཡོངས་བགྲོ་གླེང་དགོས་པའི་གྲོས་འཆར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2018ཟླ་བ་9པའི་ཚེས་19ལ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་13ལ་རྒྱབ་སྐྱོར་ཞུ་གི་ཡོད། གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། དེ་རིང་གི་ལས་རིམ་གསུམ་པའི་ནང་གསེས་ང་པ། གོང་གསལ་སྙན་ཐོ་ནང་གསལ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཁག་ལ་བཀའ་ཤག་གི་ལན་འདེབས་གསལ་བཤད། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཕྱི་ལོ་2017ལོའི་4པའི་ཚེས་1ནས་2018ལོའི་3པའི་31བར་གྱི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་རྒྱས་པར་སྤྱི་འཐུས་རྒྱུན་ལས་ནས་ཐུགས་ཞིབ་བསྐྱངས་ཏེ་དོགས་འདྲི་ཕེབས་པ་ཁག་གི་ལན་འདེབས་ཞུས་ཆོག་པ་ཞུས། ལན་དང་པོ་དེ། འདི་ནི་2018ལོའི་2པའི་ཚེས་22། 2018ལོའི་4པའི་ཚེས་4། 2018ལོའི་5པའི་ཚེས་22དང་། 2018ལོའི་7པའི་ཚེས་11སོ་སོར་འཁོད་གནས་ཀྱིས་ལོ་འཁོར་ལས་བསྡོམས་དུས་བཀག་ནང་ཚུད་འབུལ་དགོས་པའི་བཀོད་ཁྱབ་དང་ཁ་པར་བརྒྱུད་དྲན་སྐུལ་སྔ་རྗེས་སོང་ཡོད་ཀྱང་ཡ་ལན་ཙམ་ཡང་འབྱོར་མེད་སྟབས། མཐའ་དོན་ཕྱི་ལོ་2018ལོའི་8པའི་ཚེས་14ཉིན་ཚེས་འཁོད་གནས་ནང་ལས་བསྡོམས་བཟོས་ཟིན་ཡོད་ཚེ་འཕྲལ་དུ་འབུལ་དགོས། དེ་མིན་གསོལ་ཕོགས་དང་རྒྱུན་གྲོན་གཉིས་ཀ་ས་གནས་རང་ནས་ཐབས་འཚོལ་ཐུབ་པ་དགོས་རྒྱུ་ལས་འདི་ནས་གཏོང་རྒྱུ་བཀག་སྐྱིལ་མཚམས་འཇོག་བྱ་རྒྱུའི་ཉེན་བརྡ་ཡང་བཏང་ཡོད་ཀྱང་ལས་བསྡོམས་འབྱོར་མེད། དྲི་བ་གཉིས་པའི་གི་ལན་དེ་ཡང་ཤེས་ལོང་ནས་འགེངས་ཤོག་དེ་མ་འབྱོར་མ་གཏོགས་ཅིག་གིས་གཞན་པ་ཚང་མ་འབྱོར་སོང་། ལྡེ་ར་ལྡུན་བདེ་སྐྱིད་གླིང་ལག་ཤེས་བཟོ་གྲྭ་དེང་དུས་དང་མཐུན་པའི་པང་གདན་འཕྲུལ་ལས། པང་གདན་འཕྲུལ་འཐག་གསར་བཟོའི་ལས་འཆར་དང་། གླིང་ཚང་གཞིས་ཆགས་གཉིས་ཀྱི་གཞོན་སྐྱེས་རྣམས་ལ་སྒྱུ་རྩལ་དངོས་རིགས་ལག་ཤེས་སླར་གསོ་སྦྱོང་བརྡར་སྤྲོད་རྒྱུ། དེ་བཞིན་མན་སྤར་གཞིས་ཆགས་ལ་གྲོ་ཡོས་ཐུག་བཟོ་ལས་གཞི་དང་། རིག་གཞུང་ཡུལ་སྐོར་སྤྲོ་འཆམ་ལས་གཞི་འཆར་འགོད་ཞུ་བཞིན་པ་ཡིན། ལན་གསུམ་པ་དེ། ཕྱི་རྒྱལ་བོད་རིགས་སྤྱི་མཐུན་ཚོགས་པ་ཁག་ནས་གཞིས་ཆགས་ཁག་ཅིག་ལ་དཔལ་འབྱོར་གྱི་རམ་འདེགས་གནང་བའི་གནས་སྟངས་རེའུ་མིག་གཤམ་གསལ། ཨང་དང་པོ། བོད་རིགས་སྤྱི་མཐུན་ཚོགས་པ་གཞིས་ཆགས་རོགས་དངུལ་ལས་གཞི། སྦེལ་ཇམ་གྱི་རང་དབང་ཀུན་ཕན་གླིང་གཞིས་ཆགས་ལ་ཡ་3,708,907། རྒྱབ་ཤོག་གསུམ་པ་དང་བདུན་པའི་ནང་ཆུ་གཡུར་དང་ཟམ་པ་གསར་རྒྱག་ཆེད་དུ་གནང་བཞག་གཉིས་པ་དེ་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི། ཧུན་སུར་རབ་རྒྱས་གླིང་དང་བྷ་དྷ་ར་ནོར་རྒྱས་གླིང་། སྒོར་མོ་ད་ལྟ་ཕན་ལ་3,99712། ཛ་དྲག་མ་དངུལ་ཆེད་དང་ཧུན་སུར་དང་བྷ་དྷ་ར་གཉིས་གཞིས་ཆགས་གཉིས་ལ་ཧིན་སྒོར་འབུམ་རེ་རེ་ཐེངས་གཉིས་རེ་གནང་བར་གཞིས་ཆགས་ཀྱི་ལས་གཞི་ཆུང་ཙག་ཆེད་བེད་སྤྱོད་གཏང་གི་འདུག་ཞུ་བ་ཡིན། གསུམ་པ་དེ་ཡང་བོ་སི་ཊོན་ནས་ཡང་ཏི་ཛུ་དར་རྒྱས་གླིང་། 5,013,600། ཕོ་བྲང་གི་མདུན་ལ་ཡང་ཐོག་ཁའི་ལྕགས་ཤོག་དང་ཞལ་ལག་གསར་རྒྱག་ཆེད་འགྲོ་སོང་བཏང་བཞག་སྙན་སེང་ཞུ་བ་ཡིན། བཞི་པ་དེ་པོར་ཊི་ལེན་ཌི་གི་ཨོ་རི་ས་ཕུན་ཚོགས་གླིང་། 13,079,000། མཉམ་འབྲེལ་ལས་ཁུངས་ཉམས་གསོའི་ཆེད་དུ་གསོལ་རས་གནང་བཞག་ལྔ་པ་དེ་སུད་སི་རི་ཀོན་དང་རི་ཀོན་ཚོགས་ཆུང་དང་ལྷ་སའི་བེུད་མཐུན་ཚོགས་ནས་མན་སྤར་གཞིས་ཆགས་ལ་134,180ཐམ་པ། ཕ་གིའི་གློག་རྒྱུན་སྒྱུར་ཆས་ཉོ་ཡག་གི་ཆེད་དུ་གསོལ་རས་གནང་བཞག་ གཉིས་པ་དེ་གོང་གསལ་སྤྱི་མཐུན་ཚོགས་པ་ཁག་ནས་ཕན་གྲོགས་གནང་བ་ཕལ་ཆེ་བ་ལས་འཆར་ཆུང་ཙག་རིགས་ཡིན་འདུག་གསུམ་པ། ལས་གཞི་དེར་མཉམ་ཞུགས་གནང་བློ་ཡོད་མཁན་རྣམས་ཀྱིས་ཐད་ཀར་ནང་སྲིད་ལས་ཁུངས་སམ་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁང་བརྒྱུད་འབྲེལ་བ་གནང་ན་འགྲིག་གི་ཡོད། དྲི་བ་བཞི་པའི་ལན་ལ། རྒྱ་གར་དབུས་གཞུང་ནས་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014་གཏན་འབེབས་གནང་བའི་དགོངས་དོན་བཞིན། མངའ་གཞུང་སོ་སོ་ནས་སྲིད་བྱུས་ལ་གཞི་བཅོལ་ཏེ། ཧི་མ་ཅལ། ཆ་ཏིས་གྷར། ཀར་ནཱ་ཊ་ཀ། ཨོ་རི་ས། ཨུ་ཏར་ཁཱནྡ། འབྲས་ལྗོངས་བཅས་ཀྱི་མངའ་གཞུང་སོ་སོའི་ངོས་ནས་ཀྱང་སྐྱབས་ཁོངས་བོད་མི་ཚོར་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་དང་། འགའ་རེས་དབུས་ཀྱི་སྲིད་བྱུས་ནང་དོན་ལྟར། ནང་དོན་ལྟར། ས་ཆ་བྱུང་བ་ཁག་ལ་ཞིབ་འཇུག་ནང་དོན་ལྟར་དགོངས་དག་ནང་དོན་ལྟར་ཁྲིམས་མཐུན་བཟོ་རྒྱུས་མཚོན། མཐུན་རྐྱེན་སྦྱོར་སྤྲོད་གནང་དང་གནང་མུས་ཁར། ད་དུང་ཡང་མཐུན་རྐྱེན་ཞུ་རྒྱུ་མུ་མཐུད་འབད་བརྩོན་ཞུས་དང་ཞུ་མུས་ཀྱི་གནས་སྟངས་ཆགས་ཡོད། འོན་ཀྱང་ནུབ་བྷེང་གལ་དང་མ་ཧཱ་རཱཤ་ཏྲ་ནང་གནང་རྒྱུ་བསྡད་ཡོད་པའི་རྒྱུ་མཚན་གཙོ་བོ། འདི་གའི་དབུས་ས་གཉིས་ནས་མངའ་སྡེའི་དཔོན་རིགས་རྣམས་དང་འབྲེལ་གཏུག་དུས་ཚོད་ཞུས་ཀྱང་མ་གནང་བ་དང་། ཡང་ཁག་ཅིག་ལ་ཆེད་བཅར་ཞུ་རྒྱུའི་གོ་སྐབས་ཐོབ་ཀྱང་དཔོན་རིགས་ཡང་ཡང་འཕོ་འགྱུར་གནང་བའི་གནས་སྟངས་བཅས་ཡིན། ད་བར་དཀའ་ངལ་འཛེམ་ཟོན་མེད་པའི་ཐོག་ས་གནས་སོ་སོའི་མངའ་གཞུང་དཔོན་རིགས་ཁག་ལ་མུ་མཐུད་འབྲེལ་གཏུག་གིས་དབུས་ས་གཉིས་ནས་སྲིད་བྱུས་ལག་བསྟར་ཡོང་རྒྱུར་འབད་བརྩོན་ཞུ་མུས་ཡིན། དྲི་བ་ལྔ་པའི་ལན་ལ། རྒན་གསོ་ཁང་ཁག་14་ཆ་ཚང་གི་རྒན་འཁོགས་མི་གྲངས་635་བཅས་སྤུས་ཚད་ལྡན་པའི་གི་འབོལ་གདན། མལ་གཟན། མལ་ཁེབས། སྔས་མགོ་དང་སྔས་ཤུབས་ཆ་ཚང་རེ་ས་ཆ་མཐུན་འགྱུར་ཞུ་ཐུབ་པ་བྱུང་ཡོད། སྔ་ལོའི་མ་འོངས་བྱེད་འཆར་ནང་གསལ། རྒན་གསོ་ཁང་སོ་སོའི་དགོས་མཁོ་ལ་གཞིགས་པའི་མཐུན་འགྱུར་ཇི་བྱེད་རྒན་གསོ་ཁང་སོ་སོའི་གི་སྡེ་ཚན་འོག་ལ་ཡང་གཟིགས་འབུལ་ཞུས་ཡོད་ཟེར་སྙན་སེང་ཞུ་བ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ལན། དྲི་བ་དྲུག་པའི་གི་ལན་ལ་ཡང་། དངོས་སུ་ཉམ་ཐག་གནས་སྟངས་ཡར་རྒྱས་ཕྱིན་ཏེ་ཕྱིར་འཐེན་ཞུས་པ་དང་མ་འོས་བཏང་བ་བྱུང་མེད། གཉིས་པ་དེ་ཡང་དངུལ་འབོར་ཁ་གྲངས་ཀྱི་གནས་དེ་ས་ཡ་ཞེས་འགོད་ལུགས་གྱུར་འདུག་པ། ཨ་ནི་དོན་དངོས་ཧིན་སྒོར་ས་ཡ་ཡིན་ཞུ་བ་ཡིན། ས་ཡ་7་རེད་པས། ཀློག་དགོས། ས་ཡ་7། ས་ཡ་7། དྲི་བ་བདུན་པའི་གི་ལན་དེ་ཡང་། དེང་དུས་ཀྱི་གནས་བབ་ལ་གཞིགས་པའི་ཉམ་ཐག་ཚད་གཞི་འཛིན་སྟངས་ཁ་སྣོན་ཞུ་དགོས་པ་དང་། བོད་མིའི་སྤྱི་ཚོགས་ནང་ཁྱིམ་པའི་གཉན་ཚད་ལས་གཞི་དེ་བཞིན་ཟུར་དུ་གསར་གཏོད་ཀྱིས་འཕྲོད་བསྟེན་ལས་ཁུངས་ནས་ནད་པ་སོ་སོའི་དཔལ་འབྱོར་གནས་སྟངས་ལ་གཞིགས་པའི་སྨན་བཅོས་མཐུན་འགྱུར་བརྒྱ་ཆ་འོས་འཚམ་རོགས་ཕན་གནང་ཚེ་དགེ་ཕན་ཆེ་མངོན། གཉིས་པ། ད་ལྟའི་ཆར་སྤྱི་ཚོགས་ནང་གཞན་བརྟེན་བསམ་བློ་ཤུགས་ཆེ་ཡོད་པར་བསྒྱུར་བཅོས་སློབ་གསོ་དགོས་གལ་རྒྱབ་གཉེར་ཞུས་ཡོད། བརྒྱད་པ། ལས་བསྡོམས་རྒྱས་པའི་གི་ཤོག་གྲངས་55་ལྔར་སྦེལ་ཀོབ་ལུགས་བཟང་བསམ་གྲུབ་གླིང་གི་ལས་བསྡོམས་ཀྱི་སྤྱི་ཚོགས་བདེ་དོན་དང་འབྲེལ་བའི་ལས་དོན་སྐོར་གྱི་ནང་གསལ་ང་པ་དང་ཅ་པ་གཉིས་ཀྱི་སྐོར་ལས་བསྡོམས་སུ་ཆད་པའམ་གསལ་གྱི་མི་འདུག་ན་གནས་སྟངས་ཇི་ཆགས་ལན་གསལ། དགོངས་དག་འདི་དུས་ཚོགས་གཙོ་ལན་འདི་ལས་བསྡོམས་སུ་ས་ཆའི་འགོད་ནོར་ཤོར་བའི་དགོངས་སེལ་དང་སྦྲགས་ཆ་པའི་ཚབ་ཏུ་ང་པ་འགོད་གནང་ཡོང་བ་ཞུ་རྒྱུ། དྲི་བ་དགུ་པའི་གི་ལན་དེ་ལྡེ་ར་ལྡུན་ཚེ་རིང་དོན་ལྡན་གླིང་གཞིས་ཆགས་དང་། སིམ་ལ་དབྱངས་ཅན་དགའ་ཚལ་གླིང་ས་གནས་གཉིས་སུ་ས་ཁང་སྒྲིག་གཞི་ལྟར་ལག་བསྟར་ཞུས་ཐུབ་པ་བྱུང་ཡོད། གཉིས་པ། ས་ཁང་སྒྲིག་གཞི་དགོངས་དོན། ས་ཁང་སྒྲིག་གཞི་དགོངས་དོན་ལྟར་ལྡེ་ར་ལྡུན་ས་གནས་ནས་འགོ་འཛུགས་ཀྱིས་རིམ་པས་ལག་བསྟར་ཞུ་རྒྱུ་གི་འཆར་གཞི་ཡོད། དྲི་བ་དོན་ཚན་10་པའི་གི་ལན་དེ་བོད་མི་སྤྱི་མཐུན་མཉམ་འབྲེལ་ནས་སྒོར་ས་ཡ་500། སྒོར་500། འབུམ་444། འབུམ་44་འདྲ་བོ་ཅིག་འདུག་དྲི་བ་10་པ་དེ་ན། བོད་མི་སྤྱི་མཐུན་མཉམ་འབྲེལ་ནས་སྒོར་500་ཙམ་འགྲོ་གྲོན་ཐོག་སྦེང་ལོར་དུ་ཁྲོམ་ར་གསར་འཛུགས་དང་། ལས་ཁུངས་དང་ལས་ཤག་གསར་རྒྱག་དེ་བཞིན་སྦེལ་ཀོབ་གཞིས་ཆགས་སུ་མཉམ་འབྲེལ་གྱི་ཨར་ཤམ་ཉོ་ཚོང་ཆེད་ སྡོད་ཁང་། ལས་ཁུངས་དང་དཔེ་གསོ་ཁང་བཅས་གསར་རྒྱག་བྱས་པའི་མ་འཛུགས་ཀྱི་ཀུན་གསལ་རྡེབ་གསོག་སྒོར་འབུམ་44དང་ཉིས་འབུམ་གནས་སྟངས་ཆགས་འདུག་ལས་དོན་བྱེད་ཕྱོགས་ཐོག་ལ་ཡང་ཨ་ནི་བསྔགས་བརྗོད་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་ཚོགས་གཙོ། དེ་རིང་གི་ལས་རིམ་གསུམ་པའི་ནང་གསེས་བརྒྱད་པ། ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཐོག་ལ་ཕེབས་ཡིན། སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་རྒྱས་པོ་ཞེ་དྲག་འདུག་གནང་བཞག་དེ་ལ་དམིགས་ཐུགས་རྗེ་ཆེ་ཞུ་གི་ཡིན། འདི་དང་འབྲེལ་བ་ཡོད་པ་ད་ལྟ་ག་ཞུ་ར་ལྔ་པ་ཤོག་གྲངས་དྲུག་པ་ཨང་དྲུག་པ་འདི་དང་འབྲེལ་བ་ཡོད་པ་བཀའ་མོལ་ཚིག་གཅིག་གཉིས་ཅིག་ཞུ་ཆོག་པ་བྱེད། ད་ལྟ་འདི་ཤོག་གྲངས་དྲུག་པའི་ནང་ལ་ག་ཞུ་རེད། བཀའ་ཤག་ད་ནང་སྲིད་བཀའ་བློན་ཕར་ཚུར་རྒྱ་གར་གཞིས་ཆགས་ཁག་ལ་འཚམས་གཟིགས་ཆིབས་བསྒྱུར་གནང་གི་ཡོད། འདིའི་སྐབས་དེ་བོད་མི་ཚོ་ལ་ཨ་ནི་དབུ་མའི་ལམ་གྱི་གོང་འཕེལ་ཡོང་ཡ་དང་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་གནས་སྟངས་དང་ཨ་ནི་ང་རང་ཚོའི་བོད་པའི་བོད་མིའི་ཛ་དྲག་གི་གནས་སྟངས་ལ་སོགས་པ་ཨ་ནི་འདི་འདྲས་ཕར་བཀའ་སློབ་ཀྱི་ནང་ལ་འདི་འདྲས་གནང་གི་ཡོད། འདི་འདྲས་ལས་བསྡོམས་ནང་འདུག་འཁོད་གནང་བཞག་ཡིན་ན་ཡང་བྱང་ཨ་མི་རི་ཀ་ལ་ད་ལྟ་བར་དུ་ད་ཅིག་བཀའ་ཤག་ད་ནང་སྲིད་བཀའ་བློན་ཅིག་ནིའུ་ཡོག་ཊོ་རོན་ཊོ་པོར་ཊ་ལེན་ཌ་འདི་འདྲ་ཆིབས་བསྒྱུར་གནང་པ་མཇལ་གྱི་འདུག་ཡིན་པ་ཡིན་ནའི་ད་ལྟ་བཀའ་སློབ་འདི་འདྲས་བཟོ་རེ་ཅིག་གནང་གི་ཡོད་པ་ཅིག་ངས་ད་ངའི་མགོ་མ་ཚོས་པ་ཡིན་ན་མ་གཏོགས་ཕལ་ཆེར་ངས་འདི་འདྲས་གོ་རྟོགས་བྱུང་མི་འདུག་ད་བྱང་ཨ་མི་རི་ཀ་ཆ་བཞག་པ་ཡིན་ན་ད་ག་ཞུ་རེད། གཞིས་ཆགས་ཁག་23ཡོད་རེད། ཁེ་ན་ཌ་ལ་ད་ས་གནས་ཆེ་ཁག་ལྔ་ལ་གཞིས་ཆགས་ནས་བསྡད་ཡོད་རེད། འདི་གའི་བྱང་ཨ་མི་རི་ཀ་གི་ད་བོད་རིགས་སྤྱི་མཐུན་ཚོགས་པ་ད་21གི་བར་ལ་གཞིས་ཆགས་ཀྱི་དེ་འདྲས་ད་ང་རང་ཚོའི་ག་ཞུ་རེད། བོད་མི་ཚོ་འདུག་གཞིས་ཆགས་ནས་བཞུགས་ཡོད་རེད། ད་ད་ལྟ་ལོ་ཤས་ནང་ལ་ཨ་རུ་ན་ཅལ་པྲ་དེཤ་གི་ད་བོད་མི་965འདུག་ཕེབས་ཡོད་རེད་དེ། འདི་གའི་དེ་ཀལ་ཀ་རི། ཊོ་རོན་ཊོ། ཨོ་ཊ་ཝ། ཝན་ཀུ་ཝར། བི་སི་ལ་འདུག་ཕར་འདུག་བཀྲམ་གནང་ནས་གཞིས་ཆགས་ནས་བཞུགས་ཡོད་རེད། ད་ད་ལྟ་འདི་ཞུ་དགོས་ཡ་རྒྱུ་མཚན་ག་རེ་ཡིན་ཟེར་ན། ད་ནང་སྲིད་ད་འགན་ཅིག་གཞིས་ཆགས་འདི་བཞེས་ཀྱི་ཡོད་ཙང་ཨ་ནི་ད་དམིགས་བསལ་གྱི་བྱང་ཨ་མི་རི་ཀ་ལ་ཅིག་ཕར་ཚུར་ཆིབས་བསྒྱུར་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་མཇལ་གྱི་འདུག་དམིགས་བསལ་གྱི་ད་ལྟ་འདི་འདྲས་ད་ང་རང་ཚོའི་བོད་མིའི་སྒྲིག་འཛུགས་དབུ་མའི་ལམ་ཨ་ནི་ཅིག་ཛ་དྲག་ད་50དང་འདི་འདྲས་ཀྱི་ཐོག་ལ་བཀའ་སློབ་གནང་ཡ་དེ་གལ་ཆེན་པོ་འདུག་གང་ཡིན་ཟེར་ན་ད་ལྟ་བོད་མི་གསར་པ་སླེབས་པ་ད་965 ད་ལྟ་ཨ་རུ་ན་ཅལ་པྲ་དེཤ་གི་དེ་ག་རེ་བྱེད་ཀྱི་འདུག་ཟེར་ན་ཀལ་ཀ་རི་དང་ད་ཝན་ཀུ་ཝར་བི་སི་ད་ཁ་སང་ང་ཉེ་ཆར་ཀལ་ཀ་རི་བཅར་བ་ཡིན། བོད་མི་གསར་པ་300ལྷག་ཙམ་ཅིག་ཕེབས་འདུག་ཡིན་པ་ཡིན་ནའི་ཁོང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དང་འབྲེལ་བ་འདི་མེད་པ་བྱས་ད་ཨིན་ཇིའི་ཚིག་ཅིག་ཞུ་ཆོག་ཞིག་ཨའི་སོ་ལེ་ཊེཌ་རེད་བྱས་ནས་ཁོ་རང་ཚོ་ཅིག་ཚོགས་པའི་བཟོ་འདྲ་ཅིག་སྤྱི་མཐུན་ཚོགས་པ་འདི་ད་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་བར་ལ་ཨ་ནི་ག་ཞུ་རེད། ཕྱག་ལས་གནང་མཁན་འབྲེལ་བ་ཅིག་ཡོད་པ་ཅིག་རེད། འདི་སོང་ཙང་ཛ་དྲག་ཅིག་བྱེད་ཀྱི་འདུག་འདི་བཀའ་ཤག་ཆིབས་བསྒྱུར་གནང་ནས་ད་ཅིག་ང་རང་ཚོའི་བོད་མི་དེ་གའི་དེ་རུག་རུག་བཟོ་ཡ་ད་ཅིག་ཁ་བྲལ་མ་ཡོང་ཡ་དེ་གལ་ཆེན་པོ་ཅིག་བྱེད་ཀྱི་འདུག་དེ་དགོངས་བཞེས་གནང་ནས་ཡིན་གཅིག་མིན་གཅིག་ད་ཕར་ཚུར་ཆིབས་བསྒྱུར་གནང་ཡ་གི་དུས་ཚོད་ཅིག་ཕེབས་ཤག་ཡིན་ཟེར་ན་ད་ཉེ་ཆར་མཁྱེན་གྱི་རེད། བྱང་ཨ་མི་རི་ཀ་འཁྲུག་ཆ་དོད་པོ་ཞེ་དྲག་ཡོད་རེད། ད་ཡང་མི་འབོར་གསར་པ་ཅིག་སླེབས་བྱེད་དུས་སྒང་ལ་ཡང་ས་གནས་གཅིག་ལ་སྤྱི་མཐུན་ཚོགས་པ་ཡོད་རེད། གཞིས་ཆགས་བོད་མི་གསར་པ་300སླེབས་ཡོད་རེད། ཁོ་རང་ཚོ་མཉམ་དུ་ལ་ཐུན་མོང་གི་ཅིག་ག་ཞུ་རེད། སྤྱི་མཐུན་ཚོགས་པའི་བར་ལ་འཛིན་སྐྱོང་གི་བར་ལ་མ་ཐད་དུས་སྒང་ལ་དེ་ཕ་གིའི་ད་ལྟ་ཀལ་ཀ་རི་ལ་རྙོག་དྲ་ཆེན་པོ་རྙོག་དྲ་ཞུ་ནས་དེ་འདྲའི་ཅིག་གནས་ཚུལ་ཅིག་ཆགས་འདུག་ཝན་ཀུ་ཝར་བི་སི་ལ་ཆགས་འདུག་ཁོང་ཚོས་ག་པར་འགྲོ་འདུག་ཟེར་ན། སྤྱི་མཐུན་ཚོགས་པ་ལ་ངོས་ལེན་མ་ཞུས་པ་བྱས་ནས་དང་པོ་གཞིས་ཆགས་ཕེབས་དུས་སྒང་ལ་ད་དང་བླངས་འདི་འདྲ་གནང་མཁན་གྱི་དུས་ཚོད་ཀྱི་ཨ་ནི་མངའ་འོག་བར་ལ་ཡང་ཅིག་ཁོ་རང་ཚོས་ཅིག་ཐད་ནས་འདི་ད་ཅིག་ཕ་གི་ཏག་ཏག་ཅིག་བསྡད་ཀྱི་མི་འདུག་འདི་ངས་བསམ་ཞུ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་ནས་ད་ང་རང་ཚོའི་ཨ་མི་རི་ཀ་ད་ས་ཆ་མང་པོ་ཅིག་ཁྱབ་བསྡད་ཡོད་རེད། དཔལ་འབྱོར་གྱི་སྐུ་ངལ་ཡོད་རེད་དེ། ཨ་ནི་ཅིག་ད་དཔལ་འབྱོར་ལས་ཁུངས་ནས་མཐུན་འགྱུར་གནང་མ་ཐུབ་ནའི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མས་དངོས་གནས་དགའ་པོའི་ཐོག་ནས་མཐུན་འགྱུར་ཞུ་གི་རེད་བསམ་གྱི་འདུག་འདི་དམིགས་བསལ་གྱི་ནང་སྲིད་བཀའ་བློན་ད་ཡིན་ནའི་བཀའ་ཤག་གིས་ཐུགས་སྣང་གནང་ནས་ཅིག་ལོ་གཅིག་གི་ནང་ལ་ག་ཚད་སྐོར་ར་ཐེངས་གནང་དགོས་ཀྱི་ཡོད་ནའི་དབུ་མའི་ལམ་གྱི་ཐོག་དང་ཨ་ནི་འདི་གའི་ཅིག་ཟབ་སྦྱོང་གནང་དགོས་ཡ་འདི་གལ་ཆེན་པོ་ཅིག་ད་ད་ལྟ་ཆགས་འདུག་འདི་ཅིག་ཞུ་འདོད་བྱུང་། ཐུགས་རྗེ་གནང་། ད་ལྟ་འདི་མཚན་ཐོ་ཞུས་ཟིན་པ་དེ་ཅི་མ་སྙན་སེང་ཞུ་གི་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། སྤྱི་འཐུས་ཀརྨ་དགེ་ལེགས་ལགས། སྤྱི་འཐུས་པད་མ་འབྱུང་གནས་ལགས། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། སྤྱི་འཐུས་ངག་དབང་ཐར་པ་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་རྒྱ་རི་ཐར་ལགས། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས་བཅས་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་11། ནང་སྲིད་ལས་ཁུངས། ནང་སྲིད་ལས་ཁུངས་ལོ་འཁོར་ལས་དོན་སྙིང་བསྡུས་ཀྱི་ཆ་ལ་འཆར་གཞི་བླངས་བཞིན་པ་ཡི་གཞི་རྩའི་ཆ་འདི་ཚོ་ཧ་ཅང་ཡག་མོ་འདུག་ཁྱད་པར་དུ་ལྷོ་ཕྱོགས་ཁག་ལ་གསར་འབྱོར་དེ་ཚོ་བསྡད་ས་ལ་ཧ་ཅང་གི་བསྡད་ཁང་ཡག་པོ་རྒྱག་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ངའི་དྲི་བ་དེ་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟའི་ཆབ་ལ་རྡ་རམ་ས་ཉེ་འཁོར་ལ་ངས་གལ་སྲིད་ནོར་མེད་ན། གསར་འབྱོར་གྱི་ཐོ་མི་འདང་1000་ལྷག་ཙམ་གྱི་སྙན་ཞུ་རབ་དང་རིམ་པ་མང་པོ་ཞིག་ཡར་བརྒྱབ་བཞག་ཡོད་རེད། དེ་ཚོ་ལ་ད་ལྟའི་ཆ་ནས་ལས་འཆར་ག་འདྲ་ག་འདྲ་འགྲོ་ཡོད་མེད་དང་། འབྱུང་འགྱུར་དེ་ཚོ་གི་བསྡད་ས་ལ་དེ་གྲ་སྒྲིག་འདྲ་བོ་མ་སོང་ན་བྱས་ཡོད་དམ་མེད། གལ་སྲིད་བྱས་མེད་ན་དེ་ཚོ་ལ་མུ་མཐུད་ནས་བྱེད་ཡག་གི་ཆ་འཇོག་ཡོད་དམ་མེད་ཟེར་དེ་འདྲའི་གི་དྲི་བ་ཞིག་ཡིན། ཐུགས་རྗེ་ཆེ། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོང་དུ་བཀུར་འོས་སྤྱི་འཐུས་ཀྱིས་ཨ་ནི་བར་ལམ་ནང་སྲིད་བཀའ་བློན་ས་གནས་ཁག་ལ་ཡང་མང་པོ་ཅིག་སྐོར་སྐྱོད་ཕྱིན་པའི་ནང་ནས་ཡང་བྱང་ཨ་རིའི་ཁུལ་ལ་ཡང་ཉེ་ཆར་འདུག་སེ་འབྱོར་འདུག་སྟེ། ཨ་ནི་ཁ་ཅིག་ལམ་སྟོན་གནང་ཅིག་ལམ་སྟོན་མང་པོ་གནང་གི་ཡོད་ཟེར་ཡ་གོ་ཞིག་གསུངས། ཆ་ཚང་ཞིག་གནང་གི་ཡོད་དམ་མེད་དམ་ཟེར་བ་ཞིག་ཕལ་ཆེར་ངས་གོ་ཡ་དེ་ནོར་མེད་ན་དེ་འདྲ་ཞིག་ཡིན་ས་ཡོད། སོང་ཙང་རྩ་བའི་ད་རིང་ཕ་གིར་བཅར་ཡ་དེ་གཞུང་འབྲེལ་རང་བྱེད་བྱས་ནས་བཀའ་ཤག་ནས་བཀའ་བསྡུར་གནང་བ་བྱེད་བྱས་ནས་བཀའ་བློན་རྣམ་པ་ཚོ་ལས་བགོས་སྐྱོན་བཞག་པའི་གི་ས་གནས་གཅིག་ཆགས་བསྡད་ཡོད་རེད། ཡང་ཨ་རི་ཆ་ཚང་ལ་ཡང་སྐོར་ར་རྒྱབ་ཡག་གི་དུས་ཚོད་དང་གང་ཅིའི་ཆ་ནས་ཡང་གྲ་སྒྲིག་གི་མེད་པ་ཡིན་དུས། མི་ཚོགས་ཆེ་ས་གཅིག་ལ་ཡང་ཕར་ད་རིང་ང་ལ་གཅིག་འགྲོ་བཞག་ན་ཞེས་བྱས་ནས་བཀའ་བསྡུར་ཐག་གཅོད་བྱུང་བ་གཞིར་བཟུང་གིས། ཨ་ནི་ཕ་གིའི་ནིའུ་ཡོག་དང་ཁེ་ན་ཌ་ཁུལ་གྱི་བོད་རིགས་མང་ས་དེ་ལ་ཡང་ཕར་འདུག་སེ་བཅར་བའི་ཁུལ་རེད། ད་འདི་བཅར་བའི་སྒང་ལ་ཡང་། ད་བཀུར་འོས་སྤྱི་འཐུས་ཀྱི་སེམས་མེད་ཡོད་ན་མ་གཏོགས་ཅིག་ངས་ཕལ་ཆེར་ཆུ་ཚོད་2་ལྷག་ཙམ་ཅིག་ད་ཚོགས་ཆེན་རང་གི་ནང་ལ་ཡ་ཅིག་གང་ཐུབ་ཐུབ་ཅིག་སོ་སོས་གང་ཤེས་ཚོད་ཅིག་ད་སློབ་སྟོན་འདྲ་ཞིག་ཕུལ་བའི་ཁུལ་ཡིན། ད་སློབ་སྟོན་ཕུལ་ས་ཁོ་ཡང་ཆེ་དྲགས། ཕུལ་མཁན་དེ་ཆུང་དྲགས། དེ་འདྲའི་གི་དབྱེ་བ་འདྲ་ཤོར་ཞིག་བྱས་ནས་ཨ་ནི་ཡང་མགོ་མ་ཚོས་ལྷག་བསྡད་ཡོད་ན་ནི། དེ་ང་ལ་ཡང་ལན་པ་མི་སེར་ག་ཨ་ཡོད་དྲན་གྱི་ཡོད་རེད། བྱས་ད་ད་ལྟའི་གི་ཆ་ལ་ཡ་རྒྱ་གར་ནས་ཕྱིས་སུ་ཨ་རུ་ན་ཅལ་ནས་ཕར་འབྱོར་མཁན་གང་ལ་གང་འཚམ་ཅིག་ཡོད་རེད། ཕ་གིར་ཡོད་བསྡད་པའི་གི་བོད་རིགས་མང་པོ་ཅིག་རེད་བསྡད་ཡོད་རེད། དེ་ཚོའི་བར་དུ་ལ་ཡ་མཛའ་འབྲེལ་ཡོང་བ་དེ་ཚོའི་ཐོག་ལ་ཆ་བཞག་པ་ཡིན་ན། དཔེར་ན་ཊོ་རོན་ཊོ་ལ་ཡོད་པའི་སྒང་ལ་ཡ། གཞུང་འབྲེལ་གྱི་མི་སྣ། ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་རེད། བཀའ་བློན་རྣམ་པ་ཚོ་རེད། དྲུང་ཆེ་རྣམ་པ་ཡིན་ན་འདྲ། ས་གནས་ལ་ཕེབས་ཡོང་པའི་སྒང་ལ་ཡ། ང་ཚོའི་གི་ཁོ་རང་ཚོའི་གི་ཅིག་འདི་ནས་གལ་ཆེན་པོ་ཞེ་པོ་བརྩིས་བྱས་ནས་འགྲོ་སོང་བཏང་བྱས་ཕེབས་ཀྱི་ཡོད་རེད། ཕ་གིའི་ཚོགས་འདུའི་སྒང་ལ་ཡ་ཁོ་རང་ཚོ་མ་ཕེབས་པ་ཡིན་ན། དེ་ཉེས་པ་ཆད་པ་བཀོད་བྱེད་ཡག་གི་གནས་སྟངས་བྱས་ནས་བསྡད་ཀྱི་མི་འདུག་གང་འབྱོར་ཡོང་པ་དེ་ཚོའི་ཐོག་ལ་ཡ། ཅིག་གང་ཐུབ་ཐུབ་གསལ་བཤད་བྱེད་ཀྱི་ཡོད་པའི་ཁུལ་རེད་དེ། མང་ང་ཅིག་འབྱོར་གྱི་མེད་པ་ཡིན་དུས་སྒང་ལ་ཡ། ང་ཚོ་བཟོ་ཐབས་ཧ་ལམ་མེད་བསྡད་པའི་བཟོ་ལྟ་ཅིག་རེད་ཤག་ད་དཔེར་ན་ཁེ་ན་ཕ་གིའི་ནིའུ་ཡོག་ལ་སྐབས་དེའི་འཁྲུངས་ལྷ་ཡར་གསོལ་བཏབ་མཁན་ཅིག་བྱས་ནས་མི་ཚོགས་ཧ་ལམ་མང་པོ་ཕེབས་ཡོད་རེད། སྐབས་དེར་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་ཕལ་ཆེར་གསུམ་བཞི་ཅིག་ཕ་གིར་ཡོད་རེད། ཕ་གིའི་བཀའ་ཟུར་རྣམ་པ་མང་པོ་འདུག་ཁོ་རང་ཚོ་གི་ཕལ་ཆེར་ད་ངས་ཆུ་ཚོད་2་ཀྱི་ཙམ་ཅིག་གི་གཏམ་བཤད་ག་རེ་ཐོག་ལ་གནང་ཡོད་མེད་ཕལ་ཆེར་བཀའ་འདྲི་གནང་བ་ཡིན་ན་ཕལ་ཆེར་གསལ་པོ་ཆགས་ཀྱི་རེད་དྲན་གྱི་འདུག་ཇི་ལྟར་གནད་འགག་གཙོ་བོ་འདྲ་དེ་འདི་ནས་ཕར་འབྱོར་བཞག་པའི་གི་མི་དང་ཕ་གིར་ཡོད་བསྡད་པའི་གི་བར་དུ་ལ་ཡ་འབྲེལ་བ་བྱེད་ཡ་དེ་ཚོའི་སྐོར་ལ་ཡ་མཐུན་སྒྲིལ་དགོས་ཡ་དེ་ཚོ་ང་ཚོས་གང་ཐུབ་ཐུབ་ཅིག་ ཅིག་ལམ་སྟོན་དང་མ་སོང་ཏན་ཏན་ང་ཚོ་ཞུས་ཡོད་དྲན་གྱི་འདུག་གསན་མ་གསན་ནི་དེ་རྒྱ་ཆེའི་མང་ཚོགས་ཀྱི་དགོངས་པ་རེད་མ་གཏོགས་ང་ཚོས་བཤད་པ་དེ་ཉན་དགོས་རེད་ཞེས་བྱས་ནས་མཐའ་གཅིག་ཏུ་ཁོ་བཙན་བཀའ་བཏང་ཡ་ས་ཁ་མེད་པའི་གནས་སྟངས་ཡིན་དུས་སྒང་ལ་དེ་དེ་འདྲ་ཅིག་རང་བཞིན་ཆགས་བསྡད་ཀྱི་འདུག་ཐུགས་ཕན་གསོས་ཀྱི་ཡོད་ན་ནི་མེད་དེ་བཀའ་ཤག་ལ་བསྐྱར་དུ་དེ་བཀའ་བསྡུར་གནང་བྱས་ནས་མ་འོངས་པ་ལ་ཡ་རིམ་པས་ཡང་ཕན་ཐོགས་ཡག་གི་འབད་བརྩོན་ཏན་ཏན་ང་ཚོས་ཞུ་ཐུབ་ཀྱི་རེད་དྲན་གྱི་འདུག་ཨ་ནི་ལས་བསྡོམས་དང་ཅིག་དེ་ཚོའི་ཐོག་ལ་ཡ་བསྔགས་བརྗོད་གནང་པ་དེ་ལ་ཡ་ཨ་ནི་ངས་ལས་ཁུངས་ཚང་མའི་ཚབ་ཞུས་བྱས་ནས་ལས་ཁུངས་ཚང་མ་ཟེར་བ་རེད་ནང་སྲིད་ཀྱི་ཚབ་ཞུས་ནས་ཐུགས་རྗེ་ཆེ་གནང་ཞུ་བ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་ཀྱིས་ད་ལྟའི་རྡ་སའི་གི་ཉེ་འཁོར་ནང་ལ་ཡ་བོད་ནས་གསར་དུ་ཚུར་ཕེབས་བསྡད་པ་མང་པོ་ཞིག་ཡོད་རེད། ཁོ་ཚོའི་གི་ཅིག་མིང་ཐོ་འདྲ་དེ་ཚོ་ཕལ་ཆེར་ཡ་གཞིས་ཆགས་ཀྱི་ཐོབ་ཐང་རག་ཡ་ཁོངས་ལ་ཕུལ་ཡོད་སྐད་ཆ་འདུག་དེ་ཚོ་ཐོག་ལ་ཡ་ནང་སྲིད་ལས་ཁུངས་ཀྱི་གྲ་སྒྲིག་འདྲ་ག་རེ་གནང་གི་ཡོད་དང་ཞེས་བྱས་ནས་བཀའ་འདྲི་དེ་ཕེབས་སོང་། སོང་ཙང་རྩ་བའི་ང་ཚོར་ད་ལྟ་ཐོ་འཇོག་བཞག་པ་དེ་ད་རྒྱ་གར་རྒྱལ་ཡོངས་ཁོ་རའི་ནང་ནས་མི་1300་ཙམ་ཞིག་འདུག་ད་དེའི་ནང་ནས་ང་ཚོ་གི་དབྱར་གསེང་དང་མ་སོང་བྱས་བྱས་ནས་ཆ་རྐྱེན་ཚང་མ་ཚང་དང་ཅིག་དེ་ཚོ་ཐོག་ལ་ལས་རིམ་གཅིག་ང་ཚོ་འགྲོ་བསྡད་ཀྱི་ཡོད། ད་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་ལྟ་བཀའ་ཤག་གི་ལོ་ལས་ཀ་ལས་རྒྱུ་བསྡད་པའི་གི་ད་ལོ་གསུམ་མན་ཙམ་ཅིག་གི་ནང་ལ་ཡ་ནང་སྲིད་ལས་ཁུངས་ཀྱི་འབད་བརྩོན་དེ་དེའི་ནང་ལ་ཡ་གཞིས་ཆགས་དེ་ཐོབ་མ་བྱུང་གཅིག་རེད་མ་སོང་ཟེར་ཡ་དེ་ཚོ་གང་ཡང་ཡོང་ཡ་མེད་བསྡད་པའི་གི་ཅིག་ཚང་མ་ལ་ཡ་ཐོབ་ཐང་ཅིག་སྤྲད་ཐུབ་ཡ་གི་འབད་བརྩོན་ཏན་ཏན་ཞུ་གི་ཡོད་ཅེས་བྱས་ནས་དེ་སྙན་སེང་ཞུ་ཡ་ཡིན། ཐུགས་རྗེ་གནང་ཚོགས་གཙོ། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་ལོ་2017-18་ནང་སྲིད་ལས་ཁུངས་ལས་བསྡོམས་སྙིང་བསྡུས་ཡིག་ཆ་ཨང་བདུན་པའི་གི་མཐའ་མའི་ཆ་བ། དེ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་ཁུལ་བོད་མིའི་གཞིས་ཆགས་ཁག་ནས་མི་གྲངས་2000་ཁེ་ན་ཌ་གཞིས་སྤོ་བྱ་རྒྱུ་ལས་གཞི་གལ་ཆེ་འདུག་བ། དེ་སྤྱི་བཏང་གི་ཨ་རུ་ན་ཅལ་ནས་དམིགས་བསལ་བཏང་དགོས་ཡ་འདྲ་བོ་ཅིག་ག་རེ་ཡིན་ན། ཉེ་ཆར་གནས་ཚུལ་ཅིག་དང་དཀའ་ངལ་ཅིག་འཕྲད་ཡོད་རེད་བ། དེ་སྔས་མ་ནས་དེ་འདྲ་ཅིག་ཡོང་ས་དྲན་ནས་ཧ་གོ་ནས་ཅིག་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་དམིགས་སུ་བཀར་ནས་ཨ་རུ་ན་ཅལ་ནས་ཕར་ཁེ་ན་ཌ་ལ་གནས་སྤོས་ཨ་ནི་བཏང་དགོས་ཡ་ཅིག་རེད་པས། ཨ་ནི་དེ་འདྲ་ཅིག་བྱུང་སོང་། དེའི་ཐོག་ལ་ཡ། སྤྱིར་བཏང་ང་རང་སེམས་པ་ཆུང་དྲགས་ཡིན་ན་ག་ཞིག་མ་གཏོགས་ཀྱི། ང་རང་ཚོ་བཏང་བ་ཉེ་བའི་བོད་མི་ཚོ་འདྲ་བོ་ཅིག་རྒྱ་གར་བཙན་བྱོལ་ནང་ཧ་ཅང་གི་གྲངས་ཉུང་ཉུང་ཉུང་ཅིག་ཡིན་པ་ལ། ད་དུང་ཡང་དེ་འདྲའི་ཅིག་གི་ཕྱི་ལོགས་མང་པོ་ཅིག་བཏང་བཞག་ན། ལྔ་དང་50་ལ་སོགས་པ་ཆ་སྣང་དེ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་སོགས་པའི་དེ་འདྲའི་གི་ཐོག་ལ་མ་འོངས་པ་དོ་ཕོག་ཡོང་གི་མ་རེད་པས། ཨ་ནི་དེ་འདྲའི་ཅིག་ཨ་ནི་ཞུ་འདོད་བྱུང་། དེའི་བཞིན་དུ་ལ། ཨ་ནི་ཁ་རྩང་ཨ་རུ་ན་ཅལ་གི་གནས་ཚུལ་དེའི་སྐབས་ལ་དམར་ར་ཁྲག་ར་འདྲ་བོ་ཅིག་ཐོག་ལ་ཡ། ང་ཚོ་ཞུ་གཏུག་ལས་འགུལ་སྐབས་དེ་དུས་ཕྱག་རོགས་སྐུ་ངོ་ང་ཚོ་གཉིས་ས་གནས་ས་ཐོག་དེ་ལ་ཨ་ནི་མ་འགྲིག་ལྷུན་གྲུབ་འདྲ་བོ་ཅིག་བྱས་དུས་དེ་ལ་འཁེལ་ཡོད་རེད། འཁེལ་དུས་སྐབས་ལ་ཡིན་ན་ཡང་ཅིག་བོད་མི་དེ་ཚོ་ཅིག་བློ་བདེ་བ་ཅིག་དང་ཡུལ་མི་དེ་ཚོ་ཅིག་དངོས་གནས་ཅིག་སེམས་ཚོར་སླེབས་དགོས་ཡ་འདྲ་བོ་ཅིག་དུས་ཚོད་ཡག་པོ་ཅིག་དངོས་གནས་ཅིག་ཁ་ཡོད་ལག་ཡོད་ཅིག་ཡག་པོ་སོང་བྱུང་སོང་བསམ་པ་འདྲ་དེ་འདྲའི་གི་གནས་ཚུལ་ཅིག་རེད། དེ་དུས་སྐབས་ལ་ཡ། དེ་ནས་ཁ་ཤས་ཅིག་གིས་ད་ད་རེས་ཉེན་ཁ་ཚ་བོ་རེད། མ་འགྲོ་ན་ཡག་རེད་ཟེར་འདྲ་བོ་ཁ་པར་ལ་ཡང་འདྲ་བོ་དང་དེ་བཞིན་དུ་ས་གནས་ས་ཐོག་ག་ཉེན་ཁ་ཚ་བོ་རེད། ས་གནས་འགོ་འཛིན་བསྟན་འཛིན་སྒང་ས་གནས་འགོ་འཛིན་ཧ་ཅང་གི་སྡིགས་ར་བསྐུལ་ནས་ཉེན་ཁ་ཚ་དྲགས་པོ་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཤག་ཡིན་ན་ཡང་དེ་དུས་དེ་འགྲོ་ཡོད་རེད། ཡིན་ན་འགྲོ་ཚར་བའི་རྗེས་ལ་ཡ། དཔལ་ལྡན་ནང་སྲིད་དྲུང་ཆེ་དེ་རང་བཏང་ཡོད་པའི་གི་གནས་ཚུལ་ཅིག་གོ་ཐོས་བྱུང་། དེའི་ཐོག་ལ་ཡ་དཔལ་ལྡན་ནང་སྲིད་དྲུང་ཆེ་ཕེབས་ནས་འཕར་མ་ཅིག་གི་འཕྲལ་ཕུགས་རྒྱང་གསུམ་བ་ལིང་གཏིང་གསུམ་ཅིག་གི་ནུས་ཤུགས་འདྲ་བོ་ཅིག་གནས་ཚུལ་འདྲ་བོ་ཅིག་ག་འདྲ་འདྲ་ཅིག་ཁ་ཡོད་ལག་ཡོད་ཁ་ཚ་དགོས་གཏུགས་བྱུང་ཡོད་ན། ཨ་ནི་དེ་ཅིག་ཞུ་འདོད་བྱུང་། དེ་དང་ཆབས་ཅིག་ཏུ་ལ་ཡ། གསལ་བཤད་འདྲ་བོ་ཅིག་ས་གནས་ས་ཐོག་མིག་མཐོང་ལག་ཟིན་ཡིན་དུས་རྩ་ནས། ཁ་རྩང་གི་གནས་ཚུལ་དེ་ས་གནས་མོན་ལུང་པ་ཡིན་པ་གང་ཞིག་འབུ་འདི་ལ་ས་གནས་དེའི་ཐོག་ལ་ལས་འགུལ་སྤེལ་རེད་དེ། ཡིན་ན་ཡང་མོན་མུན་པ་རང་གི་མི་སྣ་ཁས་ཕལ་ཆེར་དེ་འདྲའི་ལས་འགུལ་རྩ་ནས་སྤེལ་མི་འདུག་མ་སྤེལ་བ་མ་ཟད་པའི་གཞུང་ཁོ་རང་གི་མཐོ་རིམ་མི་སྣ་ང་ཚོའི་ཡི་གེ་སང་ཉིན་གནངས་ཉིན་ལས་འགུལ་སྤེལ་ལ་དུས་མངའ་སྡེ་བློན་ཆེན་ཐུག་ཡོད་རེད། མངའ་སྡེ་བློན་ཆེན་གྱིས་ཧ་ཅང་གི་དེ་ལ་ཡ། ད་སེམས་ཚོར་ཆེན་པོ་འདྲ་བོ་བྱེད། དེ་འདྲའི་ཅིག་བཀའ་བཀོད་མང་པོ་གནང་ཡ་འདྲ་བོ་དེ་འདྲ་བྱུང་སོང་ལ། ཡང་ས་གནས་ས་ཐོག་ཡ་བཅར་བཞུགས་དུས་སྐབས་ལ་ཡང་ཨ་ནི་ཁོ་རང་ཚོ་གི་ཡུལ་མི་དང་ཚོགས་པ་དང་སྐྱིད་སྡུག་དང་དེ་འདྲ་གི་ང་ཚོ་གཉིས་ལ་ཡང་ཧ་ཅང་གི་ཅིག་འགན་འཁུར་འདྲ་བོ་དོ་སྣང་ཆེན་པོ་བྱས་ནས་གསལ་བཤད་རབ་དང་རིམ་པ་ཚོགས་ཆུང་དང་ཚོགས་མི་དེ་འདྲ་བཅར་བྱས་ནས་དེ་འདྲ་བཤད་གི་འདུག་ཁོ་རང་ཚོ་ཡང་ཧ་ཅང་བློ་ཕམ་དང་ཡིད་ཕམ་འདུག་ད་དེ་འདྲའི་གནས་ཚུལ་ཅིག་བྱུང་བ་ཡིན་ན། ང་རང་ཚོ་བོད་དེ་ཨ་རུ་ན་ཅལ་མི་འབོར་དེ་དཔེ་འབྲེལ་བ་ཆེན་པོ་རེད། ཨ་ནི་མ་འོངས་པ་ཡིན་ན་ཡང་དེ་ནི་དཔེ་མི་སྲིད་བློ་ཕམ་ཡོང་ས་རེད། བོད་མི་དེ་ཚོ་ཡིན་ན་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡོད་ཨ་རུ་ན་ཅལ། ཁོང་ཚོ་ལ་བརྒྱ་ཆ་འདྲ་བོ་བྱས་པ་ཡིན་ན། བརྒྱ་ཆ་99་ཆོས་རིག་གཞུང་མཐར་ཐུག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་པའི་ལམ་སྟོན་མཁན་གྱི་དཔལ་ལྡན་རྩ་བའི་བླ་མ་ཡན་ཆད་ཚུན་ཆད་ལ་ཡང་ཨ་ནི་བོད་མི་དེ་འདྲ་ཆགས་བསྡད་ཡོད་དུས་ཙང་ནས་ཕར་ལ་དྲིན་ལན་བརྒྱ་ཆ་1་གསོ་ཡ་མེད། ང་ཚོ་གཞུང་གིས་དེ་འདྲ་མེད་ལ་མི་མང་གིས་དེ་འདྲ་གསོ་ཡ་མེད། ཁོ་རང་ཚོ་དངོས་གནས་དྲང་གནས་ཚོར་བ་ཆེན་པོའི་སྒོ་ནས་བཤད་ཀྱི་འདུག་སྤྱིར་བཏང་ཨ་རུ་ན་ཅལ་ཁོ་རང་ཚོ་དཔེ་བསོད་ནམས་ཆེན་པོ་ཡིན། ག་རེ་ཟེར་ན། སྔོན་མ་རྒྱ་གར་དབྱིན་ཇི་འོག་ལ་ཡོད་དུས་སྐབས་ལ་ཡ་བོད་རང་བཙན་རེད། བོད་རང་བཙན་གཙང་མ་ཡོད་པའི་སྐབས་དེ་དུས་སྐབས་ལ་ཡ་ཨ་རུ་ན་ཅལ་དེ་བོད་ཆ་ཁང་ལ་སྐྱིད་པོ་བྱས་བསྡད་ཡོད། ད་ལྟ་རྒྱ་གར་རང་བཙན་ཡིན་དུས་ཡང་རྒྱ་གར་ཆ་ཁང་བསྡད། མ་འོངས་པ་ང་ཚོ་རང་བཙན་ཐོབ་ན་ཡང་ཕལ་ཆེར་ལྟ་ས་བྱོས་ས་རེད། ཨ་ནི་དེ་འདྲ་བྱས་དུས་དེ་ཡིན་ལ་ང་རང་ཚོ་གི་རྒྱུད་པ་ལས་དོན་མ་ཡིན་པའི་གི་ས་གནས་དེའི་ཐོག་ནས་གནས་ཚུལ་དེ་བྱུང་བ། ས་གནས་དེའི་མི་གི་ལས་འགུལ་སྤེལ་བ་ལ་ཁྱབ་པ་དང་ངེས་པ་རྩ་བ་ཉིད་ནས་མི་འདུག་དཔེ་མཚོན་གསལ་པོ་ཅིག་བྱུང་བ་ཡིན་ན། ད་ལོ་ཤས་རིང་ལ་གནས་མཆོག་རྡོ་རྗེ་གདན་ལ་ཡང་འབར་གས་ཀྱི་དོན་རྐྱེན་སྣ་མང་བྱུང་ཡོད་རེད་དེ། ཡིན་ནའང་ས་གནས་ཀྱི་མི་རྩ་བ་ཉིད་ནས་དེ་མེད་པ་དེ་ཕྱི་གསལ་ནང་གསལ་ཆགས་ཡོད་རེད། དེ་ནང་བཞིན་གྱི་ཨ་རུ་ན་ཅལ་གྱི་ས་གནས་ནས་ལས་འགུལ་དེ་སྤེལ་ཡོང་དུས། ང་རང་ཚོ་རྒྱ་ཆེའི་མི་མང་གིས་ཧ་གོ་དགོས་ཡ་མགོ་ཚོས་དགོས་ཡ་ཤེས་དགོས་ཡ་དེ་ག་རེ་རེད་ཟེར་ན། དེ་ཕྱི་ལོགས་མི་གཞན་ཞིག་གིས་སྲིད་ཇུས་གཞན་པ་ཅིག་དང་ཆབ་སྲིད་གཞན་པ་ཅིག་དང་གནས་ཚུལ་གཞན་པ་ཅིག་ཧ་གོ་དགོས་ཡ་ཅིག་མ་གཏོགས་ཀྱི། ང་རང་ཚོ་སྔ་ནས་ལོ་རྒྱུས་རང་བཞིན་ལྡན་པ། ང་རང་ཚོ་རིག་གཞུང་ཆོས་ག་ནས་གཅིག་པ་ཡིན་པ། མ་འོངས་པ་ལ་ཡིན་ན་ཡང་ལུས་དང་གྲིབ་མ་བཞིན་ཧ་ལམ་འདྲ་བོ་འདྲ་གནས་དགོས་ཡ་ཅིག་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཡོད་དུས་སྐབས་ལ། དེ་ང་རང་ཚོ་དངོས་གནས་ཧ་གོ་དོན་རྟོགས་ཨ་ནི་ཤེས་དགོས་ཡ་ཅིག་འདི་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་དེའི་མ་གསལ་བཤད་འདྲ་བོ་ཅིག་དེ་འདྲ་བྱས་མ་གཏོགས་གང་རྒྱུད་པ་ལས་དོན་བཟོ་འདྲ་བོ་ཅིག་ཨ་རུ་ན་ཅལ་མུན་པ་མི་དེ་ཚོ་གིས་དེ་འདྲ་བྱེད་ཀྱི་འདུག་ཟེར་ནས། བོད་པ་དེ་ཚོ་ཏོག་ཙམ་སྡུག་བཟོ་འདྲ་བལྟས་ན་ཨ་ནི་འགྲིག་གི་མི་འདུག་དེ་གནས་ཚུལ་གཞན་པ་ཅིག་འདུག་མུན་པ་མི་དེ་ཚོ་རྩ་བ་ཉིད་རེད་མི་འདུག་གཞུང་གི་སྲིད་ཇུས་ཡིན་ན་ཡང་དེ་འདྲ་རེད་མི་འདུག་གཞུང་གི་སྲིད་ཇུས་ཁོ་རང་ཚོ་ལ་ཧ་ལས་ཡག་པོ་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་སྤྱི་ལོ་1959་དང་པོ་བཙན་བྱོལ་ཕེབས་དུས་སྐབས་ལ་ཡང་འདི་ཨ་རུ་ན་ཅལ་རླུང་ལྷ་སྒོ་གསུམ་མཆོད་རྟེན་ཕྱོགས་ནས་ཕེབས། དེ་ནས་ཡང་མོན་རྟ་དབང་ལ་ཨ་ནི་ཞབས་སོར་ཞག་པོ་བདུན་བཞུགས་ཤག་གི་ས་ཆ་ཅིག་འདུག་དེ་ཡང་ཨ་རུ་ན་ཅལ་གཞུང་གི་སྲིད་བྱུས་ལ་ག་རེ་ཟེར་ན། མ་འོངས་པ་རྒྱལ་བའི་ཕོ་བྲང་དེ་འདྲའི་ཅིག་དྲན་རྟེན་དེ་འདྲའི་ཅིག་ཡིན་ཡ། དེ་ཚུན་ཆད་ལ་ང་ཚོ་ཡོད་རེད་བ། ཁ་ཚོ་ས་གནས་རྫོང་གི་ད་ང་རང་ཚོ་དེ་འདྲའི་ཅིག་གནས་ཚུལ་བྱུང་ན་ང་ཚོ་གི་གདོང་ལེན་བྱེད་དགོས་ཀྱི་འདུག་བ། ང་རང་ཚོ་བོད་པ་གི་སློབ་གྲྭ་ཨ་ནི་དགོན་པ་ཁག་ལ་མུན་པ་གི་མི་ག་ཚོད་ཡོད་རེད། དེ་ཚོ་ལ་བཀའ་དྲིན་ག་ཚོད་ཡོད། ང་ཚོ་ངོ་ཚ་བོ་ཆགས་ཀྱི་འདུག་བ། ང་ཚོ་དེ་འདྲའི་ཅིག་ཐབས་ཤེས་གཏོང་དགོས་རེད། ཕྱོགས་གཅིག་ནས་དེ་འདྲའི་གནས་ཚུལ་བྱུང་བྱུང་ན་ཨ་ནི་འགྲིག་གི་མི་འདུག་བ། ཨ་ནི་དཔེ་མི་སྲིད་ཀྱི་ཐུགས་འཚབ་སྐྱེ་གི་འདུག་དེ་རྒྱ་ཆེའི་མི་མང་གི་གསལ་པོ་གསལ་རྐྱང་ཧ་གོ་དགོས་ཅིག་དང་། ཁ་སང་དམངས་གཙོ་དུས་ཆེན་སྐབས་ལ་ཡང་ད་ས་གནས་རྡོ་རྗེ་གདན་ལ་ད་དགུན་ཁ་མི་ཧ་ཅང་གི་འདུ་འཛོམས་ཆེ་པོ་གི་དུས་ཅིག་ཤར་ལ་ཉེ་བ་ཡིན་ཙང་། ཨ་ནི་ང་ཚོས་དེ་དུས་སྐབས་ལ་གཏམ་བཤད་བྱེད་ཡ་འདྲ་བོ་ཅིག་མིན་ན་མི་མང་པོ་འཛོམས་དགོས་རེད། སྐུ་མདུན་གྱི་གསུང་ཆོས་ཡོད་རེད། དེ་འདྲ་ཅིག་བཤད་རྒྱུ་བྱུང་ལ། དེ་རིང་བརྒྱུད་ལམ་འདིའི་ཐོག་ནས་ཡང་དེ་ཚོ་གསལ་པོ་གསལ་རྐྱང་དེ་འདྲ་ཅིག་ཆགས་དགོས། ཚང་མ་ག་དེ་གོ་ནོར་མ་ལྷོད་པ་དེ་གསལ་པོ་ཅིག་ཧ་གོ་དགོས། དོན་རྟོགས་དོན་མ་རྟོགས་ན་ཡང་དེ་ཁ་བཙུམ་བསྡད་བཞག་ན་ཡག་པོ་འདུག་དེ་ཞུ་འདོད་བྱུང་། ད་དེ་སོ་སོ་ཞིག་གོ་ག་ན་ཐུགས་རྗེ་ཆེ། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ཐོག་ལ་ཡ་བགྲོ་གླེང་ཞུ་ཡ་ལ་ཡ། བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ལེའུ་གསུམ་པ་ནང་ལ་ཡ་སྒྲིག་འཛུགས་ཀྱི་རྩ་བའི་བྱེད་སྒོ་ལམ་སྟོན་ཟེར་ཡ་ཞིག་དེའི་ནང་ལ་ཡ་དོན་ཚན་16་ནང་གསེས་གསུམ་པའི་ནང་ལ་ཡ། ག་རེ་གསལ་འདུག་ལབ་པ་ཡིན་ན། ཁྱད་པར་བོད་མིའི་གཞིས་སྒར་དང་འདུས་སྡོད་ཁག་ཁ་ཐོར་མི་འགྲོ་བའི་ཆེད་སོ་ནམ་ལས་རིགས་དེང་རབས་ཅན་དུ་བསྒྱུར་རྒྱུ་ཟེར་ཞིག་དེ་ཞིག་འདུག་རྩ་བའི་ད་ནང་སྲིད་ལས་ཁུངས་ཀྱི་ལས་དོན་འདི་གཞི་རྒྱ་ཆེན་པོ་ཞེ་དྲག་རེད། ཡིན་ན་ཡང་ད་ང་རང་ཚོ་གཞིས་ཆགས་ཁག་གི་ནང་ལ་ཡ་བལྟས་པ་ཡིན་ན། ད་ཅིག་ཁ་ཐོག་རེད། ནམ་རྒྱུན་གྱི་ཆ་རྐྱེན་ཁོ་རང་འདྲ་བོ་ཅིག་མ་གཏོགས་ཅིག་དམིགས་བསལ་གྱི་ད་ཞེ་པོ་ཅིག་དེ་འགྱུར་བ་ཕྱིན་པ་འདྲ་བོ་འདི་འདྲ་ག་ཡང་མཐོང་གི་མི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་ད་ལྟའི་གི་ད་སོ་ནམ་ང་ཚོ་བོད་མིའི་གཞིས་ཆགས་འདི་ག་དེ་སོ་ནམ་ལས་རིགས་ལ་བརྟེན་བསྡད་ཡོད་དུས་སྒང་ལ། ཨ་ནི་སོ་ནམ་གྱི་ལས་རིགས་འདི་ཚོ་དེང་དུས་ཅན་ཡོང་ཡ་ལ་ཡ། ནང་སྲིད་ལས་ཁུངས་ཐོག་ནས་ཅིག་ད་ཆ་རྐྱེན་འདྲ་བོ་མ་ཡིན་པ་བྱས་བྱས། འདི་འདྲ་ཅིག་ལས་གཞི་གསར་པ་འདི་འདྲ་སྤེལ་ཡས་ཀྱི་འདི་འདྲ་དགོངས་འཆར་ཡོད་ན་ཟེར་བྱས། གཅིག་ཞུ་ཡ་དེ་ཡིན། ད་ག་ནང་བཞིན་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་རྒྱས་པའི་ཐོག་ལ་ཡ་ལྟ་ཡའི་གོ་སྐབས་བྱུང་སོང་། དེ་འདྲ་ཡིན་དུས་སྒང་ད་དུང་ཕྱོགས་ཡོངས་དུ་བཏང་ཡོང་དུས་སྒང་ལ་ཡ། རྩ་བའི་གི་ད་ལྟ་ད་ཅིག་གཞིས་ཆགས་ཁག་ལ་ཡ་ད་མཉམ་འབྲེལ་མང་པོ་ཅིག་ཡོད་རེད། ཇི་ལྟར་མཉམ་འབྲེལ་གྱི་ནང་ལ་ཡ་ཡོད་པའི་གི་ད་འཕྲུལ་མི་སྡེ་ཚན་ཟེར་ཡ་ཞིག་འཕྲུལ་མི་སྡེ་ཚན་འདི་གས་འདི་གང་ལྟར་ཅིག་ད་གཞིས་ཆགས་ཕལ་ཆེར་ནང་མཉམ་འབྲེལ་ཕལ་ཆེ་བའི་ནང་ལ་ཡ་གང་ལྟར་འདི་འཕྲུལ་མི་སྡེ་ཚན་འདི་གྱོང་གུན་ནང་འགྲོ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་འཕྲུལ་མི་སྡེ་ཚན་འདི་ད་ང་ཚོ་ཞིང་པ་ཚོ་གང་ལྟར་དེང་རབས་ཅན་ལ་འགྱུར་དགོས་ཀྱི་ཡོད་ན་འཕྲུལ་མི་སྡེ་ཚན་འདི་ད་ཞེ་པོ་ཅིག་གནད་འགག་ཆགས་ཀྱི་ཡོད་དུས་སྒང་ལ་ཡ། རྩ་བའི་གི་འཕྲུལ་མི་སྡེ་ཚན་འདིའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རེ་མང་པོ་གནང་ཡོད་རེད། རེད་བ། ཨ་ནི་བཀའ་སློབ་ག་རེ་ཕེབས་ཡོད་རེད་ཚང་མས་མཁྱེན་གྱི་རེད། བྱས་ད་ཁོའི་གི་གནས་སྟངས་དེ་གང་ལྟར་ཅིག་གི་ས་གནས་ཁག་གི་ཨ་ནི་ཅིག་ག་ཟེར་དགོས་རེད། མཉམ་འབྲེལ་གྱི་ད་ལྟ་འཕྲུལ་མི་སྡེ་ཚན་འདི་གས་འདི་ད་ཅིག་ག་ཟེར་དགོས་རེད། ཚང་མ་ཕ་གིའི་ཅ་ལག་ཚང་མ་ག་ཚོད་རྩ་རྒྱབ་ཅིག་ལྷག་བསྡད་ཡོད་རེད། ད་མར་གཡུག་ན་གཡུག་མ་ཐུབ། བཙོང་ནས་ཀྱི་བཙོང་ནས་ཅིག་ཆོག་མཆན་མེད་ཅིག་བཀའ་འཁྲོལ་མེད་པ་ཅིག་འདི་གང་ལྟར་ཅ་ལག་མང་པོ་ཅིག་གང་ལྟར་ཕ་གིར་འདུག་ཟེར་བྱས་ལྷག་བསྡད་ཡོད་རེད། བྱས་དེ་ཚོའི་ཐོག་ལ་ཡ་ནང་སྲིད་ལས་ཁུངས་ཐོག་ནས་གནང་ཡ་ཡོད་པ་ཡིན་ན་ད་དེ་ཚོ་ག་རེ་བྱེད་དགོས་ཡོད་ན་རྙིང་པ་དེ་ཚོ་བཙོང་དགོས་ཡོད་ན་འདྲ་ག་རེ་སྤྲད་དགོས་ཡོད་ན་འདྲ་ག་རེ་གནང་དགོས་ཡོད་ན་གནང་བྱས་ནས་དེ་ཚོ་ཆ་ཚང་ཅིག་གཙང་མ་བཟོ་ཡ་ལ་ཡ། ཅིག་ཕ་གིར་བཞག་བཞག་ན་ཁོ་ཕན་ཐོགས་ག་ཡོད་མ་རེད་བ། དེ་འདྲ་ཡོད་དུས་དེ་ཚོའི་ཐོག་ལ་ཡ་ཨ་ནི་དགོངས་པ་ཅིག་བཞེས་རོགས་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་ད་ས་གནས་ཁག་ལ་མཉམ་འབྲེལ་བཙུགས་ཡོད་རེད། མཉམ་འབྲེལ་འདི་གའི་འདི་མང་ཆེ་ས་གནས་སོ་སོའི་གི་མངའ་སྡེ་སོ་སོའི་ནང་དེབ་སྐྱེལ་བྱས་ཡོད་རེད། འདི་མཉམ་འབྲེལ་འདི་ཧ་ཅང་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། གཞིས་ཆགས་བརྟན་དང་མ་བརྟན་གནས་དང་མ་གནས་ཟེར་གཅིག་ད་མཉམ་འབྲེལ་འདི་ལ་ཐུག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་མཉམ་འབྲེལ་གི་ཐོག་ནས་ད་མང་ཚོགས་ལ་ཡ། མཉམ་འབྲེལ་གྱི་སྒྲིག་གཞི་ནང་ལོགས་ལ་ཡ་ཨ་ནི་རྩ་འགེལ་བྱུང་བ་ཡིན་ན་མི་མང་ལ་ཡ་ཤེས་རྟོགས་མང་ཚོགས་ལ་ཡ་བགོ་འགྲེམས་བྱེད་དགོས་རེད་གསུང་གི་ཡོད་རེད། དེ་ད་ལྟ་བར་དུ་ཨ་ནི་ཅིག་གི་མཉམ་འབྲེལ་རྩ་འགེལ་བྱུང་ནས་ཤེས་རྟོགས་མང་ཚོགས་ལ་ཡ་ཨ་ནི་བགོ་འགྲེམས་བྱེད་པ་འདི་བྱུང་ཡོད་རེད་ཡོད་མ་རེད། བྱུང་ཡོད་པ་ཡིན་ན་ཨ་ནི་གཞིས་ཆགས་ག་རེ་ག་རེ་རེད། མཉམ་འབྲེལ་ག་གེ་ག་གེ་གི་བགོ་འགྲེམས་ཞུས་ཡོད་རེད། ཞུ་ཡ་གཅིག་དང་། ད་དེ་ནས་ད་མཉམ་འབྲེལ་གྱི་ཐོག་ལ་ཡ་ཨ་ནི་ཅིག་བཀའ་ཤག་གོང་མའི་གོང་མའི་ཐོག་ནས་གང་ལྟར་ཨ་ནི་ཅིག་ཐུགས་ཁུར་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་པའི་ཐོག་ནས་མཉམ་འབྲེལ་ཐོག་ལ་བསྒྱུར་བཅོས་མང་པོ་ཞིག་གནང་བ་རེད། ཡིན་ནའི་མཐའ་མ་གང་ལྟར་མཉམ་འབྲེལ་འགྱུར་བ་འགྲོ་གི་ཡོད་མ་རེད། ག་རེ་མོ་ག་རེ་བྱས་ནས་མཉམ་འབྲེལ་ས་གནས་ལ་མཉམ་འབྲེལ་ད་རང་བསྡད་དེ་ཡོད་རེད། ད་གང་ལྟར་འགྱུར་བ་འགྲོ་གི་ཡོད་མ་རེད། ད་ག་རེ་བྱས་འགྲོ་གི་ཡོད་མ་རེད། རྒྱུ་མཚན་ག་རེ་བརྟེན་མཉམ་འབྲེལ་འགྱུར་བ་འགྲོ་གི་ཡོད་མ་རེད། མཉམ་འབྲེལ་འཛིན་སྐྱོང་ཐོག་ནས་འགྲིག་གི་ཡོད་མ་རེད་པས། མཉམ་འབྲེལ་ཤེས་རྟོགས་མང་ཚོགས་ཀྱི་མི་མང་གི་ཆ་ཤས་ལེན་སྟངས་ཐོག་འགྲིག་གི་ཡོད་མ་རེད་པས། ད་ག་རེ་ལྟར་འགྲོ་གི་ཡོད་མ་རེད་ཟེར་དུས་སྒང་ལ་ལན་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་མཉམ་འབྲེལ་དེ་ཚོ་དེ་ཅིག་ག་ཟེར་དགོས་རེད། ཚགས་ཚུད་པོ་ཡོང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ད་ག་ནང་བཞིན་ད་ང་ཚོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཟེར་དགོས་རེད་པ། ཁ་ཡོད་ལག་ཡོད་ཕན་ཐོགས་ཟེར་དགོས་རེད་པ་མི་མང་ལ། ད་ལོ་བསྡོམས་ན་འདི་ཕྱིན་ཚར་རེད། ང་ཚོ་མི་མང་ལ་ཁ་ཡོད་ལག་ཡོད་ག་རེ་ཕན་ཐོགས་ཡོད་རེད་ད། ད་ལྟ་བར་མཉམ་འབྲེལ་འདི་སྤྲད་པ་རེད་ཟེར་ག་རེ་ཡོད་རེད་ད། རེད་བ། དེ་དུས་ད་ཁ་ཡོད་ལག་ཡོད་ཀྱི་ང་ཚོ་ཕན་ཐོགས་ཡོད་པ་ཅིག་གོང་ལྟད་མོ་ཆེན་པོས་གསུངས་ཡོད་རེད། ད་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱེད་དགོས་ཀྱི་འདུག་ཟེར་བྱས་བཀའ་ཕེབས་ཡོད་རེད་བ། དེ་དུས་ད་ང་ཚོ་ས་གནས་ས་ཐོག་མི་མང་ཉམ་ཆུང་འདི་ཚོ་ལ་ཡ་ཁ་ཡོད་ལག་ཡོད་ག་རེ་ཕན་གྱི་ཡོད་རེད། ག་རེ་ཕན་ཡོད་རེད། མཉམ་འབྲེལ་གྱི་ཐོག་ནས་རེད་བ། འོ་འདི་གཅིག་གནང་རོགས་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་ད་སྤྱི་མཐུན་མཉམ་འབྲེལ་བཙུགས་ཡོད་རེད། བྱས་ཙང་སྤྱི་མཐུན་མཉམ་འབྲེལ་ཐོག་ནས་ཅིག་དང་པོ་ཐོག་མ་རེ་བ་ཆེན་པོ་བརྒྱབ་ཡིན། ཡིད་ཆེས་ཆེན་པོ་བྱས་ཡིན། གང་ཡིན་ཟེར་ན། དེ་ལ་ཡང་མཉམ་འབྲེལ་སྤྱི་མཐུན་མཉམ་འབྲེལ་ལ་རེ་བ་བྱེད་དགོས་ཡ་རྒྱུ་མཚན་ག་རེ་ལབ་ཡིན་ན། ང་རང་ཚོ་དཔལ་འབྱོར་ལས་ཁུངས་ཀྱི་ཚོང་གི་སྡེ་ཚན་ཚང་མ་ལོ་སྒེར་བདག་ཅན་ལ་གྱུར་པ་རེད། ཡིན་ན་ཡང་བོད་ཀྱི་གསོལ་མགྲོན་ད་ལྟ་རྡ་ས་བོད་ཀྱི་གསོལ་མགྲོན་ཁང་དང་ད་ལྟ་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་དེ་གཉིས་གཉིས་སྒེར་བདག་མ་གྱུར་པ་བྱས་རྗེས་སྤྱི་མཐུན་མཉམ་འབྲེལ་ལ་གནང་བ་རེད། བ་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་རེ་བ་ཆེན་པོ་བརྒྱབ་ཡིན། ཡིན་ནའི་བར་སྐབས་ཅིག་ལ་ད་སྤྱི་མཐུན་མཉམ་འབྲེལ་དགོས་ཡས་ག་ཡི་མི་འདུག་བ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། དཔལ་ལྡན་ནང་སྲིད་བཀའ་བློན་ད་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་ཆེན་ཁ་ཤས་ཐོག་ལ་ཕེབས་ཡོད་རེད། དེ་འདྲ་ཡིན་དུས་འདིའི་གི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། ཨ་ནི་སྤྱི་མཐུན་མཉམ་འབྲེལ་གྱི་ཐོག་ནས་མི་མང་ལ་ག་རེ་ག་རེ་ཕན་ཐོགས་གནང་ཡོད་རེད་ཟེར་འདི་ཅིག་གསུང་རོགས་ཅིག་ཞུ་བ་ཡིན། ད་དེ་ནས་གཅིག་འདིར་ཡང་ད་ལྟ་གཞིས་ཆགས་ཁག་ནང་ལོགས་ད་ལྟ་ང་ཚོ་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཅིག་ཤེས་ཀྱི་ཡོད་རེད། ད་འདི་ས་གནས་སོ་སོ་ལ་འདྲ་མ་འདྲ་འགྲོ་བསྡད་ཡོད་རེད། ད་ག་འདྲ་གཅིག་མཚུངས་ཅིག་ཅི་ཡང་ཡོད་མ་རེད། ད་འདི་ད་ལྟ་དེ་ནས་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ནས་ཕེབས་སུ་བཀའ་སློབ་ཅིག་ས་གནས་ཁ་ཤས་ཅིག་ལ་ལག་བསྟར་གནང་གི་ཡོད་ཟེར་གསུངས་སོང་། དེ་ངའི་བསམ་པ་ལ་ཡ། ང་རང་ཚོ་བཙན་བྱོལ་བོད་མིའི་གཞིས་ཆགས་ཁག་འདི་གའི་འདི་ནང་ལ་ས་ཁང་གི་སྒྲིག་གཞི་མགོ་ནས་རྐུབ་བར་དུ་ལག་ལེན་བསྟར་མཁན་དཔེ་ཅན་གཅིག་ཡོད་རེད་བསམ་གྱི་མི་འདུག་ས་གནས་ཁ་ཤས་ལ་གཅིག་བྱེད་ཀྱི་ཡོད་ན་ས་གནས་ཁ་ཤས་ལ་གཅིག་བྱེད་དགོས། ས་གནས་ཁ་ཤས་ལ་གཅིག་བྱེད་དགོས་ན་ས་གནས་ཁ་ཤས་ཞིག་ལྟར་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་འདི་ཅིག་སྒྲིག་གཞི་ཡིན་པའི་ཆ་ནས་ཆ་ཚང་ལ་ཁྱབ་དགོས་ཡ་ཆགས་ཀྱི་རེད་པ། བྱས་ན་ཚང་མ་བྱེད་དགོས་རེད། མ་བྱས་ན་ཚང་མ་བྱེད་ཡ་ཡོད་མ་རེད། ཁ་ཤས་བྱེད་ཀྱི་ཡོད་རེད། ཁ་ཤས་བྱེད་ཀྱི་ཡོད་མ་རེད། ཁ་ཤས་ ལག་ལེན་བསྟར་གྱི་ཡོད། ཁ་ཤས་ལག་ལེན་བསྟར་གྱི་ཡོད་མ་རེད། དེ་ཚོའི་ཐོག་ལ་ནང་སྲིད་ལས་ཁུངས་ཐོག་ནས་ཨ་ནི་གཅིག་གི་གནང་ཡ་ཐོག་ག་རེ་ཡོད་ན། ད་དེ་ཚོ་གང་ལྟར་གཅིག་མཚུངས་ཡོང་ཡ་ཆེད་ལ་ཡ། དེ་ཡང་སྒྲིག་གཞི་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་འདུག་ཅེས་གཏན་འབེབས་གནང་པ་ཞིག་རེད། ད་ད་ག་ནང་བཞིན་2014སྲིད་བྱུས་དེ་རེད། ད་རྒྱ་གར་གཞུང་དབུས་གཞུང་གི་ད་2014སྲིད་བྱུས་ཟེར་དེ་རེད། ད་འདི་ས་ཆ་ཆེ་ཁག་དེ་ཚོ་ལ་འགྲོ་བསྡད་ཀྱི་ཡོད་རེད། ད་ས་ཆ་ཆུང་ཆུང་དེ་ཚོ་ཁོ་རང་ཚོ་ཡང་བྱེད་མ་ཐུབ་རོ། དེ་ནས་ནི་ཅིག་ག་ད་མི་ཆེད་མངགས་རུ་བཏང་ན་མ་གཏོགས་ས་གནས་ཆུང་ངུ་དེ་ཚོ་ལ་ཡ་འདིའི་ཐོག་ལ་ཕལ་ཆེར་ད་ལྟ་བཀའ་ཤག་སྐབས་དེ་ཐོག་ལ་ངས་ཡོང་ཐུབ་ཀྱི་རེད་བསམ་གྱི་མི་འདུག་རོ། འདི་འདྲ་ཡིན་དུས་ཆེད་མངགས་ཐོག་ནས་ག་ད་གཞིས་ཆགས་ཆུང་ཆུང་དེ་ཚོ་ནང་ལོགས་ལ་ཡ། རོ། ད་ས་གནས་འགོ་འཛིན་དེ་ཚོ་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ག་འདྲ་ག་འདྲ་ཡོད་མེད། དེ་འདྲ་ཡིན་དུས་སྒང་ལ་འདི་ཚོའི་ཐོག་ལ་ཅིག་མངའ་སྡེ་གཞུང་ལ་ཡ་འབྲེལ་བ་བྱེད་དགོས་ཀྱི་ཡོད་དུས་སྒང་ལ་ཡ་འདི་ཚོ་གཞིས་ཆགས་ཉམ་ཆུང་འདི་ཚོ་ལ་ཡ་གཞིས་ཆགས་ཆུང་བ་འདི་ཚོ་ལ་ཡ་གཅིག་གཅིག་བྱས་ཡིན་གཉིས་བྱས་ཡིན་གསུངས་པ་ཙམ་མ་ཡིན་པ་དངོས་ཡོད་ཀྱི་གང་ལྟར་ད་ཕ་གིའི་ལས་དོན་ཐོག་ལ་ཡ་སྒྲུབ་ཐུབ་ཡས་ཐོག་ལ་ཡ་ནང་སྲིད་ལས་ཁུངས་ཀྱིས་ག་རེ་གནང་དགོས་ན་གནང་རོགས་ཞེས། ད་ག་ནང་བཞིན། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོ་གང་ལྟར་འདུག་ཅེས་ཆ་བགོས་གནང་ཡོད་རེད། ས་གནས་ཚང་མ་ལོགས་ལ་ཡ། ད་སོ་སོ་སྒེར་ལྟ་བུ་ཆ་བཞག་པ་ཡིན་ན། དི་མ་པུར། ཀོ་ཧི་མ། མེའོ། ཏེ་ཇུ། ཀྲུ་ཀྲིང་བཅས་འདུག་ཅེས་ཕྱིན་པ་ཡིན། ཕྱིན་པའི་སྐབས་ལ་ཡ། ད་གནད་དོན་གཙོ་བོ་དེ་ད་ལྟ་ཏེ་ཇུ་ཀྲུ་ཀྲིང་ལ་ཡ། དཀའ་ལས། དཔེར་ན་ཅིག་ས་གནས་འགོ་འཛིན་གྱི་ལས་ཁུངས་རེད། ལས་ཤག་རེད། ད་ས་གནས་འགོ་འཛིན་གྱི་ལས་ཁུངས་ཟེར་ན་འདྲ། ལས་ཤག་ཟེར་ན་འདྲ། འཕྲོད་བསྟེན་སྨན་ཁང་གི་ལས་ཤག་ཟེར་ན་འདྲ། ག་ཟེར་ན་འདྲ། ཁང་པ་གཅིག་འདུག་ཁང་པ་གཅིག་གི་ནང་ལོགས་ལ་ས་གནས་འགོ་འཛིན་ལས་དྲུང་འཕྲོད་བསྟེན་སྨན་ཁང་ཆ་ཚང་གཅིག་པོ་བསྡད་དེ་ཡོད། ད་འཕྲོད་བསྟེན་སྨན་ཁང་འདི་ནི་སྨན་པུ་ར་སྟེགས་བུ་སྒང་ལ་སྤུངས། འདུག་ད་ཁང་པ་གཅིག་གི་ནང་ལ་ཡ་གསུམ་ཤོང་ཡ་མེད་པ་ཡིན་དུས་སྒང་ལ་ཡ། འདི་དཀའ་ངལ་ཆེན་པོ་ཞིག་མཐོང་སོང་། བྱས་དེ་འདྲ་ཡིན་དུས་སྒང་ལ་ད་ང་ཚོ་རྩ་བའི་ཁོ་རང་ཚོ་ཕ་གིར་ལ་གཞིས་ཆགས་གནས་དང་མ་གནས་ཟེར་དཀའ་ངལ་ཞིག་འདུག་དེ་ཡིན་ན་ཡང་ད་ང་ཚོ་མཐའ་འཁོབ་གཞིས་ཆགས་དེ་ཚོ་ལ་ཡང་དམིགས་བསལ་གྱི་ས་གནས་ནང་སྲིད་ལས་ཁུངས་ཐོག་ནས་དེ་ཚོའི་ཐོག་ལ་ཡ་ང་ཚོའི་སྙན་ཐོ་ནང་ལ་ཡོད། སྙན་ཐོ་ནང་ལ་ཅིག་རོགས་ཚོགས་བྱུང་ན་ཨ་ནི་ཞུ་གི་ཡིན་ཟེར་འདྲ་བོ་འདྲ། དེ་ཡིན་དུས་སྒང་དེ་མ་ཡིན་པ་ཅིག་དེ་ཚོའི་ཐོག་ལ་ཅིག་ག་རུ་ནང་སྲིད་ལས་ཁུངས་ཀྱི་མ་དངུལ་ནས་བཏང་དགོས་ཀྱི་ཡོད་ནས་ད་ང་ཚོ་མ་དངུལ་བཏང་གི་ཡོད་རེད། གང་ལྟར་ནང་སྲིད་ལས་ཁུངས་མ་དངུལ་ཐོག་ནས། དེ་འཛུགས་སྐྲུན་མང་པོ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཕ་གིར་ལ་ཡ་ཅིག་རོགས་ཚོགས་སྒུག་མ་བསྡད་པ་བྱས་བྱས་དངོས་གནས་ཡི་ཁ་ཡོད་ལག་ཡོད་ཀྱི་ཕ་གིའི་ས་གནས་འགོ་འཛིན་ལས་ཁུངས་ཡིན་པ་ནས་རེད། ས་གནས་འགོ་འཛིན་གྱི་ལས་ཤག་ཡིན་པ་ནས་རེད། ད་འཕྲོད་བསྟེན་བུ་མོ་ཞིག་འདུག་འཕྲོད་བསྟེན་བུ་མོ་དེ་གི་ལས་ཤག་རེད་ས་འགྲོ་ཡིན། དངོས་གནས་ཡིན་ང་ཚོ་གཞིས་ཆགས་ཀྱི་བ་ཕྱུགས་བསྡད་ས་ལས་སྐྱོ་འདུག་རེད་བ། དེ་འདྲ་ཡིན་དུས་སྒང་ལ་དེ་ཚོའི་ཐོག་ལ་ནང་སྲིད་ལས་ཁུངས་ཐོག་ནས་ཏོག་ཙམ་ཅིག་དགོངས་པ་བཞེས་དགོས་ཀྱི་འདུག་བྱས་ཙང་ཕ་གིའི་གི་ཀྲུ་ཀྲིང་གི་གནས་སྟངས་འདི་སོ་སོའི་ངོས་ནས་ག་རེ་མཐོང་སོང་ན་འདི་ས་ཆ་གནད་འགག་ཞིག་ཆགས་ཀྱི་འདུག་གང་ཡིན་ཟེར་ན་ལ་ཕར་རྒྱབ་ཚུར་རྒྱབ་རེད་ཤག་རེད་བ། ལ་ཕར་རྒྱབ་བརྒྱབ་པ་ཡིན་ན་ང་རང་ཚོ་བོད་ཀྱི་ས་ཆ་ཆགས་བསྡད་ཀྱི་ཡོད་རེད། ཚུར་ཚུར་བྱས་པ་ཡིན་ན་ད་ལྟ་གཞིས་ཆགས་འདི་གནས་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ཡ་རྩ་བའི་རྒྱ་གར་གཞུང་གི་ད་ལྟ་སྲིད་བྱུས་ཐོག་ལ་ཡ་ལམ་ཁ་འདི་གའི་བཟོ་བསྡད་ཀྱི་འདུག་དཔེ་མ་སྲིད་ག་ལ་གང་འཚམ་ཞིག་སླེབས་བསྡད་ཤག་དེ་འདྲ་ཡིན་དུས་སྒང་མ་འོངས་པ་ལ་ས་ཆ་འདི་གནད་འགག་ཆགས་ཀྱི་ཡོད་དུས་སྒང་པ་ལ་དེ་ལ་ཡ་ས་གནས་འགོ་འཛིན་གྱི་ཨ་ནི་ཅིག་གི་ཚགས་ཚུད་པོ་དང་ད་ག་འཕྲོད་བསྟེན་འདི་གའི་དེ་ཡག་པོ་བྱུང་པ་ཡིན་ན་ཨ་ནི་ང་རང་ཚོ་ཙམ་མ་རེད་དེ་ཡུལ་མི་མང་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ཚང་མ་ཐོག་ལ་ཡ་ཕན་ཐོགས་ཡོང་ས་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་གོང་དུ་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་ཁེ་ན་ཌ་གི་གཞིས་སྤོའི་ལས་གཞིའི་སྐོར་དེ་རེད་ཤག་ཨ་ནི་བཙན་བྱོལ་སྒྲིག་འཛུགས་ནང་ལ་ཡོད་བསྡད་པའི་ཨ་ནི་གཞིས་མི་མང་པོ་ཅིག་ཕྱི་རྒྱལ་ལ་ཡར་ཕར་ཐོག་གཞིས་སྤོས་ཕྱིན་པ་ཡིན་ན། ཨ་ནི་50གི་བཀའ་ཤག་གི་སྲིད་བྱུས་ལ་ཡར་དོ་ཕོག་འགྲོ་གི་མ་རེད་པས་ཟེར་འདྲ་ཅིག་རེད་ཤག་སོང་ཙང་ཁེ་ན་ཌ་གི་གཞིས་སྤོས་ཀྱི་ལས་གཞི་འདི་ནང་སྲིད་ཀྱིས་དང་དུ་བླངས་བྱས་ཁོ་ལས་བཞག་པ་ཅིག་གང་ཡང་མ་རེད། དེ་2017ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཁེ་ན་ཌ་ལ་ཆིབས་བསྒྱུར་གནང་པའི་སྒང་ལ་ཡ། སྐབས་དེའི་གི་ཁེ་ན་ཌ་གི་ཨ་ནི་རྒྱལ་ཁབ་ཀྱི་སྲིད་བློན་དང་མཇལ་འཕྲད་གནང་བྱས་བྱས་ནས། བྱང་ཤར་ཁུལ་ནས་ཡང་ང་ཚོ་བོད་རིགས་ཏོག་ཙམ་ཕར་གཞིས་ཆགས་ལེན་ཐུབ་ཀྱི་མི་འདུག་གས་ཞེས་བྱས་ནས། སྐབས་དེ་དུས་སྒང་ལ་ཡང་བཀའ་དེ་གནང་པ་གཞིར་བཟུང་གིས་ཁེ་ན་ཌ་གཞུང་རང་གི་ཐོག་ནས་ཡང་གང་ལ་གང་འཚམ་ཅིག་དེའི་ཐོག་ལ་ཡང་དགོངས་པ་བཞེས་བྱས། ཕལ་ཆེར་2011བཀའ་ཤག་སྐབས་14སླེབས་པའི་སྒང་དུ་བ་ཅིག་ལ་ཡང་དེའི་ཐོག་ལ་ཡང་གཞི་ནས་མཇུག་སྐྱོང་དང་མ་སོང་ན་གནང་བ་ཅིག་བྱས་ནས་འདུག་ད་ཕར་ལས་ཤག་གི་ གཞུང་འབྲེལ་གྱི་ལས་འཆར་ཅིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ད་དེ་ནས་གཉིས་པ་དེ་ཡང་ད་ལྟ་ཀྲུའུ་ཏི་ག་ཚོད་རེད་གི་ཨ་རུ་ན་ཅལ་ཁུལ་གྱི་སློབ་ཕྲུག་གི་བར་ལམ་རྙོག་ཟིང་དང་ཅིག་འབྲེལ་བའི་སྐོར་ལ་ཡང་བཀའ་གནང་སོང་། རྩ་བའི་དེ་གནས་ཚུལ་དེ་ཡང་ཐོག་མར་བྱུང་བ་ནས་བཟུང་སྟེ། ཉིན་རེ་ཉིན་རེ་གི་གནས་ཚུལ་ག་རེ་ག་རེ་ག་རེ་བྱེད་ཀྱི་ཡོད་རེད་ཆ་ཚང་ང་ཚོས་ཤེས་ཀྱི་ཡོད། ས་གནས་འགོ་འཛིན་གྱི་དཔེ་ཞོགས་ཀས་སུ་ཐུག་ཡོད། ཉིན་གུང་སུ་ཐུག་ཡོད། དགོང་དག་སུ་སུ་ཐུག་ཡོད་རེད། ཅིག་དེ་ཚོའི་ཐོག་ལ་གནས་སྟངས་ཆ་ཚང་ང་ཚོའི་ནང་སྲིད་ལས་ཁུངས་ཀྱིས་ཤེས་ཀྱི་ཡོད། གནས་ཚུལ་གང་ལ་གང་འཚམ་སྐབས་དེའི་སྒང་ལ་ཡང་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཡང་ཕལ་ཆེར་ཅིག་གི་ད་ལྟ་ཅིག་གཞུང་འབྲེལ་ཡི་གེ་སྤེལ་བསྡད་པའི་སྐབས་དེ་བ་ཕལ་ཆེར་འཁེལ་བསྡད་ཡོད་རེད། ཕར་ཚུར་འགྲོ་སྐྱོད་བྱེད་ཡ་དང་དེ་འདྲ་ཐོག་ལ་དམ་དྲག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དཔེར་ན་ཡར་མར་ཀི་ལོ་མི་ཊར་2-3་དེ་འདྲ་ཡར་མར་ཕེབས་ཡ་ལ་ཡ་ཅིག་ཏིས་འཛེམ་ཟོན་བྱེད་དགོས་ཡ་གི་གནས་སྟངས་ཅིག་སྐབས་དེ་དུས་ཆགས་བསྡད་ཡོད་རེད། ང་ཚོས་གསལ་པོ་ཤེས་ཀྱི་ཡོད། བྱས་ནས་གནས་ཚུལ་ཛ་དྲག་དེ་ཡོང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། རྩ་བའི་ཨ་ནི་བཀུར་འོས་སྤྱི་འཐུས་གཉིས་སྐབས་དེའི་ས་གནས་ལ་ཡོད་བསྡད་པ་ཅིག་ཡིན་དུས། ང་ཚོས་མི་བཏང་དགོས་ཀྱི་རེད་དགོས་ཀྱི་མ་རེད། ང་ཚོ་བསམ་བློ་བཏང་པ་ཡིན། ནང་སྲིད་ལས་ཁུངས་ནས། བྱས་ས་གནས་འགོ་འཛིན་ལ་ཡང་ང་ཚོས་སྐད་ཆ་དྲིས་པ་ཡིན། སྐུ་ངོ་སྤྱི་འཐུས་རྣམ་པ་གཉིས་ཡོད་མཁན་ཕེབས་བསྡད་ཡོད་རེད། འདིའི་ཐོག་ལ་ཡང་ད་ས་གནས་འགོ་འཛིན་གཅིག་མ་གཏོགས་ཡོད་མ་རེད། ཕེབས་སའི་གི་ལས་ཀ་ཁོ་ན་ཁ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 ་ཆགས་བསྡད་ཡོད་རེད། ཨ་ནི་བཀུར་འོས་སྤྱི་འཐུས་གཉིས་ཀྱི་མཉམ་དུ་ལ་ས་གནས་འགོ་འཛིན་ཕེབས་ཀྱི་རེད་པས། ཨ་ནི་ནང་སྲིད་སྐུ་ཚབ་བཏང་བཞག་པ་དེ་མཉམ་དུ་ས་གནས་འགོ་འཛིན་ཕེབས་ཀྱི་རེད་པས། སོང་ཙང་དེ་ཚོའི་གི་ད་ཐོག་ལ་ཡ་ང་ཚོས་ཡ་མི་བཏང་ཡོང་པ་ཡིན་ན་ག་འདྲ་བྱེད་ས་རེད་ཟེར་དུས། ད་ལྟ་རྩ་བ་རང་བཏང་དགོས་ཡ་མེད། ས་གནས་རང་ནས་ཡ་གང་ལྟར་གདོང་ལེན་དང་མ་སོང་ན་གང་ཐུབ་ཐུབ་བྱེད་དུས་གི་རྩ་བ་རང་བཏང་དགོས་ཡ་ཆགས་ཀྱི་མེད་ཞེས་བྱས་ནས། འོ་དེ་བར་ལམ་ཅིག་གི་ཉི་མ་ཁ་ཤས་ཅིག་ད་གང་ལྟར་ཕར་འགྱངས་དགོས་ཡ་གི་གནས་སྟངས་དེ་འདུག་ཆགས་བསྡད་ཡོད་རེད། རེད་དེ་ད་དེ་འགྱངས་མིན་ལ་མ་ལྟོས་པའི་གི་ཅིག་གི་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཡ་གི་ཡོད་མིན་ལ་མ་ལྟོས་པའི་གི་ཅིག་འགྲོ་བཞག་ན་མ་གཏོགས་འགྲིག་གི་མི་འདུག་ཞེས་བྱས་ནས། ཨ་ནི་ཛ་དྲག་ཞེས་བྱས་ནས་ནང་སྲིད་དྲུང་ཆེ་ཡར་ཕེབས་པ་རེད། ད་ཡར་ཕེབས་པ་ཁོའི་གི་དམིགས་བསལ་གྱི་ཐུགས་ཕན་ཆེ་ཡ་འདི་གསོས་སོང་ཟེར་ཡ་གི་ཞུ་ཡ་ཟེར་ག་མེད་དེ། ཡ་གི་གནས་ཚུལ་སྐོར་གང་ལ་གང་འཚམ་ཅིག་ལྷིང་འཇགས་བཟོ་ཐུབ་ཡ་ལ་ཡ་ད་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་ཕ་གིའི་འབྲེལ་ཡོད་མི་སྣ། ད་ཕལ་ཆེར་མངའ་སྡེ་བློན་ཆེན་གཙོས་པའི་ཚང་མར་མཇལ་འཕྲད་ཞིག་གནང་ཡོད་རེད། ང་ཚོ་དྲུང་ཆེ་ཆ་བཞག་པ་ན་དེའི་ཁུལ་གྱི་འབྲེལ་ཡོད་ཀྱི་མི་སྣ་མང་པོ་མཇལ་འཕྲད་གནང་པའི་གི་གང་ལྟར་གྲུབ་འབྲས་དེ་སྤྱིའི་ཐོག་ལ་ཡང་ཕན་ཐོགས་ཏན་ཏན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཕན་ཐོགས་ག་རེ་ཆགས་ཡོད་རེད་ཟེར་ན། ཡང་ང་རང་ཚོའི་བོད་མིའི་གི་ཐོག་ལ་ཡང་གནས་སྟངས་དེའི་ཐོག་ལ་ཡང་ངོ་རྒོལ་བྱེད་མཁན་དེ་ད་མི་ཉུང་ཤས་ཤིག་རེད་མ་གཏོགས་མང་པོ་ཞིག་ག་མ་རེད། ཅིག་སྤྱིར་བཏང་ཡ་གི་ཨ་རུ་ན་ཅལ་ཁུལ་ལ་ཡ་ཆབ་སྲིད་ཀྱི་ཅིག་གནས་སྟངས་དེ་ཁྱད་མཚར་པོ་ཡོད་རེད། ཅིག་དེ་འདྲ་ཞིག་ཐོག་ལ་ཡུལ་མི་རང་གི་ཐོག་ནས་ཡ་ཨ་ནི་སློབ་ཕྲུག་གི་ངོ་རྒོལ་བྱེད་ཡ་དེ་ཚོ་དེ་བོད་མིའི་སྒྲིག་འཛུགས་ལ་ཡ་དེ་བྱེད་ཡ་དེ་རྩ་བ་རང་ནས་ང་ཚོས་མོས་མཐུན་མེད་ཞེས་བྱས་ནས། ཡུལ་མི་རང་གི་ཡང་སློབ་ཕྲུག་ངོ་རྒོལ་བྱེད་མཁན་ཁོ་རང་ཚོ་ཐོག་ལ་ཕར་ངོ་རྒོལ་བྱེད་ཡ་དེ་འདྲའི་གི་ལས་འགུལ་རབ་དང་རིམ་པ་སྤེལ་ཡོད་རེད། དེ་འདྲའི་རྒྱུ་མཚན་གྱི་ཐོག་ནས་ཡ་ཨ་ནི་ཕ་གིའི་ཡུལ་མི་གི་སློབ་ཕྲུག་སྐོར་ཅིག་གྲོས་དང་མ་སོང་རང་བཞིན་མར་འཇགས་དགོས་ཡ་གི་གནས་སྟངས་དེ་ད་བཀུར་འོས་སྤྱི་འཐུས་རྣམ་པ་དང་ང་ཚོའི་གི་ཅིག་དྲུང་ཆེ་དང་ཅིག་ཡ་གིའི་ཕར་འབྲེལ་ཡོད་ཚང་མ་མཇལ་བའི་གི་བཀའ་དྲིན་བརྟེན་ནས་བྱུང་བཞག་པ་ཅིག་རེད་བསྡད་ཡོད་རེད། ད་ཡ་གིའི་གཞུང་དང་ཨ་རུ་ན་ཅལ་གཞུང་དང་མི་མང་རང་གི་གང་ལྟར་བོད་པའི་ཐོག་ལ་ད་གིན་གོང་དུ་བཀའ་གནང་བ་དེ་རེད། ཅིག་དངོས་གནས་དྲང་གནས་ཅིག་སྐྱབས་མགོན་རིན་པོ་ཆེ་དབུ་གཙོས་པའི་གི་གང་ལྟར་དེ་བཀའ་དྲིན་ཆེན་པོ་ཡིན་པའི་གི་བསམ་ཤེས་དེ་དུས་ད་ལྟ་ཡང་བྱས་ཡོད་མ་རེད་ཟེར་ནས་ད་དེ་ཡང་ཅིག་ཞུ་ཡ་ཡིན། ད་ཡ་གི་དཀའ་ངལ་ཆེ་ཤོས་གཅིག་ག་རེ་འཕྲད་བསྡད་ཡོད་ཟེར་ན། ཡ་གི་ཡོད་དེ་ངས་བོད་མི་ཚོ་གི་བོད་མི་ཁག་ཅིག་གི་ད་དེ་ཚོ་འབྱོར་ལྡན་འདྲ་དེ་ཚོ་ཡོད་མཁན་དེ་ཚོ་ཡིན་ས་རེད། ལག་འཁྱེར་དེ་རྒྱ་གར་གྱི་ST་གཅིག་ལེན་བཞག་ཡོད་རེད། རྒྱ་གར་ST་ལེན་བཞག་པ་དེ་གི་ཐོག་ནས་ཡ་ཕ་གིའི་རྒྱ་གར་ཡུལ་མི་གི་གྲངས་ཉུང་མི་རིགས་ཀྱི་ཁེ་ཕན་དེ་ཆ་ཚང་གཅིག་ལེན་གྱི་ཡོད་རེད། སོ་སོ་དེ་ཡང་ལག་དེབ་ལྗང་ཁུ་དེ་གཅིག་འཁྱེར་བྱས་བྱས་ནས་སྐྱབས་བཅོལ་ཡིན་ཟེར་བྱས་ནས་ཁེ་ཕན་གཅིག་ལེན་བསྡད་ཀྱི་ཡོད་རེད། བྱས་ཙང་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཨ་ནི་ཡ་གིའི་ད་ལྟ་དཔེར་ན་དུད་ཚང་གཅིག་རང་ནང་ལ་སྨན་པ་ཁོ་རང་MBBS་གི་ཌོག་ཊར་བྱེད་མཁན་ཁོ་རང་མི་གསུམ་བཞི་ཅིག་བོད་མི་ཡིན་བསྡད་པ་ཅིག་ལ་ཡང་ST་གི་ལག་འཁྱེར་འཁྱེར་བྱས་བྱས་ནས་ད་སྨན་པའི་སློབ་སྦྱོང་བྱེད་ཡག་གི་གནས་ཚུལ་དེ་ཚོ་ཆགས་ཡོང་དུས་ཡུལ་མི་གི་ནང་ནས་ཡང་ཏོག་ཙམ་གནས་ཚུལ་མགོ་ཚོས་མཁན་རེ་ཟུང་གིས་ད་ང་ཚོའི་ཐོབ་ཐང་ཆ་ཚང་བོད་མིས་འཕྲོག་འགྲོ་གི་འདུག་ཁོ་ཚོ་ཐོབ་ཐང་གཉིས་ལེན་གྱི་འདུག་སྐྱབས་བཅོལ་གྱི་ཐོབ་ཐང་བོད་པའི་གི་སྐྱབས་བཅོལ་གྱི་ཐོབ་ཐང་གཅིག་ལེན་གྱི་འདུག་རྒྱ་གར་གྱི་ST་གི་ཁོ་ཚོ་རྐུབ་བཀྱག་དེ་གཅིག་བཀག་འགྲོ་གི་འདུག་ ཟེར། ད་ཡོང་བའི་གནད་འགག་དེ་ཚོ་རེད། སོང་ཙང་དེ་ཚོའི་རིགས་དེ་ང་ཚོས་99གྲངས་ཟླ་བ་ནས་ཡ་ཡི་གེ་ཁུལ་ལ་ཡོད་བསྡད་པའི་བོད་མི་ཚོ་ལ་ཡ་ལམ་སྟོན་མ་གནང་བ་རྩ་བ་རང་ནས་མ་རེད། སྔ་ཕྱི་ལམ་སྟོན་གནང་ཡོད་རེད། གསན་གྱི་མེད་པ་ཡིན་ན་གནས་སྟངས་དེ་འདྲས་ད་ཡོང་བསྡད་ཀྱི་འདུག་བ། ད་རིང་ཉེ་ཆར་ཆ་ད་ཡ་གི་ལོ་མང་པོ་གང་ལྟར་དཔྱ་ཁྲལ་ཕུལ་བསྡད་མཁན། ད་ཁེ་ཕན་ཐོག་ལྟ་ཡོང་དུས་སྒང་ལ་ཡང་ད་དཔྱ་ཁྲལ་དེབ་ཚང་མ་མར་དཔལ་འབྱོར་ལས་ཁུངས་ལོག་ཡག་གི་གནས་སྟངས་དེ་ཚོ་ད་ག་རེ་བྱས་ཡོང་བསྡད་ཀྱི་ཡོད་རེད། སོང་ཙང་དེ་འདྲའི་གང་ལྟར་ད་གནས་སྟངས་ཆགས་བསྡད་ཀྱི་འདུག་སྟེ། ད་ལྟའི་གི་གཞུང་གི་ཡ་གི་ང་རང་ཚོ་བོད་མིའི་སྒྲིག་འཛུགས་དང་གཅིག་དེ་ཚོ་ཐོག་ལ་གཟིགས་སྟངས་དང་རོགས་པ་གནང་སྟངས་དེ་ཚོ་ཐོག་ལ་ཧ་ལས་པའི་གི་གང་ལྟར་བཀའ་དྲིན་ཆེན་པོ་རེད་ཤག་སོང་ཙང་དེ་ཚོ་ཐོག་ལ་དཀའ་ངལ་འཕྲད་ཡག་གི་ང་ཚོ་ཞེ་པོ་ཞེ་པོ་ཐུགས་འཚབ་གནང་དགོས་ཡག་གི་གནས་སྟངས་ཏན་ཏན་ཆགས་ས་མ་རེད་བསམ་ཡག་ཅིག་ང་ཚོའི་ཚོར་བ་དེ་ཡོད། ད་དེ་འདྲ་སྐོར་གཅིག་གི་ད་ལྟ་དྲི་བ་དེ། གཞིས་ཆགས་ཁག་དེ་ད་ཁ་ཐོར་མ་འགྲོ་ཡག་དེ་བཅའ་ཁྲིམས་དགོངས་དོན་གྱི་ཡིན་པ་དེ་དངོས་ཡོད་རང་རེད། ནང་སྲིད་ཀྱི་ད་གཞིས་ཆགས་ནང་ལ་ཡ་དེ་སྔོན་མ་འཆར་ཅན་འདྲ་ཞིག་མ་གཏོགས་ཅིག་གང་ཡང་བྱེད་རྒྱུ་མི་འདུག་ཞེས་བྱས་ནས། ད་བྱེད་མཁན་དེ་ནང་སྲིད་ལས་ཁུངས་ངས་ཆགས་ཀྱི་ཡོད་མ་རེད་དྲན་གྱི་འདུག་ལས་གཞི་སྤེལ་དགོས་ཀྱི་ཡོད་ན་ད་ས་གནས་དེའི་ནང་ལ་བཞུགས་མཁན་འགན་འཁྱེར་མཁན་ཚོ་གིས་ཡ་ད་ང་ཚོས་ལས་གཞི་དེ་འདྲ་ཞིག་སྤེལ་གྱི་ཡིན། ས་གནས་ཀྱི་གནས་བབ་དེའི་ཐོག་ནས་ང་ཚོ་དགོས་མཁོ་དེ་འདྲ་ཞིག་འདུག་ཞེས་བྱས་ནས། ལས་གཞི་དེ་ཁྱེད་རང་ཚོ་ས་གནས་ནས་མར་སྤེལ། དགོས་མཁོ་དེ་ཆ་རྐྱེན་འཛོམས་ཀྱི་མེད་ན་ང་ཚོར་གནང་རོགས་བྱེད་ཞུས་པ་ཡིན་ན། རྒྱུ་མཚན་དེ་ཚོའི་ཐོག་ལ་ཡ་འཆར་གཞི་སྤེལ་ཡག་ཐོག་ལ་ཡ་རོགས་པ་བྱེད་དགོས་ཀྱི་འདུག་གས། དངུལ་དང་དེ་ཚོའི་ཐོག་ནས་མཐུན་འགྱུར་བྱེད་དགོས་ཀྱི་འདུག་གས། ཁྱད་ལས་པ་བཏང་དགོས་ཀྱི་འདུག་གས། ཅིག་དེ་ཚོའི་རིགས་དེ་བྱེད་ཡག་ཅིག་རེད་མ་གཏོགས། ནང་སྲིད་ལས་ཁུངས་ཀྱིས་ད་མཐོང་ཆེན་གྱིས་ཅིག་བྱས་ནས་གཞིས་ཆགས་ཁག་ལ་མར་རྨོས་རྒྱག་པ་ཡོང་ཡག་འདྲ་དེ་ཚོ་ཕལ་ཆེར་ཏོག་ཙམ་ཁག་པོ་རེད་དྲན་གྱི་འདུག་ད་འཕྲོས་མོལ་གྱི་སྡེ་ཚན་དེ་དངོས་ཡོད་རེད། འཕྲོས་མོལ་སྡེ་ཚན་དེ་ད་བར་ལམ་སྐྱབས་མགོན་རིན་པོ་ཆེ་བན་དྷ་ར་ལ་ཡར་ཆིབས་བསྒྱུར་གནང་པའི་སྒང་ལ་ཡར་བཀའ་ཅིག་ཕེབས་ཡོད་རེད། ལྷོ་ཕྱོགས་ལ་ཡར་མར་སྔོན་མ་གཟིགས་སྐོར་གནང་པའི་སྒང་ལ་ཡར་བཀའ་ཅིག་ཕེབས་ཡོད་རེད། བར་ལམ་ང་ཚོ་ས་གནས་འགོ་འཛིན་གྱི་ཚོ་དེ་ཚོགས་འདུའི་སྒང་ལ་ཡར་མཇལ་ཁའི་སྒང་ལ་ཡང་བཀའ་ཅིག་ཕེབས་སོང་། སོང་ཙང་དེ་ཚོའི་རིགས་དེ་གང་ལྟར་ང་ཚོ་ཞེ་པོ་ཅིག་གལ་ཆེན་པོ་དང་ཅིག་གི་ད་བཀའ་དེ་ག་ཚོད་ཕེབས་པའི་རྗེས་ལ་ཡང་དེའི་ཐོག་ལ་བསྒྱུར་བཅོས་འདྲ་གང་ཡང་བཏང་མ་ཐུབ་ན་ཏན་ཏན་འགྲིག་གི་མི་འདུག་དྲན་བཞིན། འདི་ན་ནིང་ང་ཚོ་ས་གནས་ཁག་སོ་སོའི་གི་འཕྲོས་མོལ་གྱི་སྡེ་ཚན་གྱི་ལས་ཀ་ལས་མཁན་དང་ཅིག་དེ་དང་འབྲེལ་བའི་གི་ཁྱད་ལས་པ་མི་སྣ་ཟུར་དུ་སྐད་བཏང་བྱས་བྱས་ནས་མོན་གྷོ་ལ་ཡང་ཉི་མ་གསུམ་ཙམ་ཞིག་རིང་ག་ལ་ཡང་ད་དེའི་ཐོག་ལ་ཡང་ག་རེ་བྱེད་རྒྱུ་འདུག་བཀའ་བསྡུར་གནང་བའི་གི་འཆར་གཞི་གང་ལ་གང་འཚམ་ཅིག་བང་ཁྲིད་ཐུབ་ཀྱི་ཡོད་ཞུ་བ་ཡིན། འོ་ད་འཕྲུལ་ཆས་ཀྱི་ཅིག་དུ་བ་ཡ། ད་ཊེག་ཊར་གྱི་ཅིག་དུ་བ་རྨོས་རྒྱབ་ཡ་དང་ཅིག་ཐོང་ཤིང་དང་ཅིག་དེ་ཚོ་རིགས་དེ་ད་རྩྭ་རྒྱབ་ཡོང་གི་ཡོད་ན། འདི་ཙོང་ཁ་ནང་སྲིད་ལས་ཁུངས་མར་ཡོང་དགོས་ཀྱི་མ་རེད་དྲན་གྱི་འདུག་སོང་ཙང་མ་གི་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ཡོད་རེད། ཁྲིམས་ཀྱི་འོག་ནས་ཡང་དེབ་སྐྱེལ་བྱེད་བཞག་པའི་ཚོགས་པ་ཅིག་རེད། ཚོགས་པ་དེའི་གི་ཐོག་ནས་ཡང་འགན་འཛིན་ལྷན་ཚོགས་ཚོགས་བྱས་བྱས་ནས་གྲོས་ཆོད་བཞག་བྱས་བྱས་ནས་ཅ་ལག་རྩྭ་རྒྱབ་བཞག་པ་དང་མ་ལོག་བེད་མེད་དེ་ཚོ་རིགས་དེ་འགན་འཛིན་ལྷན་ཚོགས་གྲོས་ཆོད་ཀྱི་ཐོག་ནས་ཡང་བཙོངས་པ་ཡིན་ན་དེ་བཙོང་ཐུབ་ཡ་ཅིག་རེད་མ་གཏོགས། ནང་སྲིད་ལས་ཁུངས་ཅ་ལག་རྩྭ་རྒྱབ་བསྡད་པ་དེ་མར་ཙོང་ཁ་ལ་ཡང་ཡོང་དགོས་ཡ་དམིགས་བསལ་གནས་སྟངས་ཆགས་ཀྱི་མ་རེད་དྲན་གྱི་འདུག་ད་མཉམ་འབྲེལ་གྱི་གཙང་ཁེ། མཉམ་འབྲེལ་དེ་གལ་ཆེན་པོ་ཞེ་པོ་རེད། མཉམ་འབྲེལ་གྱི་གཙང་ཁེ་དེ་ཨ་ནི་ཤེས་བདག་མང་ཚོགས་ལ་མར་བགོ་སྤྲོད་བྱེད་པ་འདྲ་དེ་འདྲའི་སྒྲིག་གཞིའི་ནང་ལ་བྱེད་པ་ཡིན་ན་ཡོད་རེད། ད་ལྟ་བར་དུ་ཡང་བགོ་སྤྲོད་བྱེད་ཐུབ་པ་བྱུང་ཡོད་རེད་ཡོད་མ་རེད། ཨ་ནི་མཉམ་འབྲེལ་གྱི་ཨ་ནི་དེ་འགྱུར་བ་རྩ་བ་རང་འགྲོ་གི་མི་འདུག་གསུང་གི་འདུག་ད་མཉམ་འབྲེལ་འགྱུར་བ་བཏང་དགོས་ཀྱི་ཡོད་རེད། མཉམ་འབྲེལ་ཡར་རྒྱས་བཏང་དགོས་ཀྱི་ཡོད་རེད། འདི་ངས་དོན་དག་འདི་གསལ་པོ་ཤེས་མ་སོང་། སོང་ཙང་ཡར་རྒྱས་བཏང་དགོས་ཀྱི་ཡོད་ན་ཁོ་ཁོ་རང་ཐབས་ལམ་གཅིག་རེད། མཉམ་འབྲེལ་འགྱུར་བ་བཏང་ཟེར་དུས་སྒང་ལ་ཡང་འགྱུར་བ་དེ་ག་འདྲ་གཅིག་ཐོག་ལ་ཡང་བཏང་དགོས་ཀྱི་ཡོད་རེད། དེ་གསལ་པོ་བྱུང་ན་ཕལ་ཆེར་ང་ཚོ་ལག་ལེན་བསྟར་ཡ་ཐོག་ལ་ཡང་ཏན་ཏན་ཁྱད་པར་ཆགས་ཀྱི་རེད་དྲན་གྱི་འདུག་ད་རྩ་བའི་མཉམ་འབྲེལ་གྱི་ཕ་གིའི་སྤྱི་མཐུན་མཉམ་འབྲེལ་གྱི་ད་ལྟ་གནས་སྟངས་དང་ཅིག་དེ་ཚོ་རིགས་དེ་ཚོགས་འདུ་ལ་བཅར་བ་རེད། མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་དང་མང་ཚོགས་ཀྱིས་འོས་འདེམས་བྱས་བཞག་པའི་གི་ཚོགས་གཙོ་དང་ཅིག་འགན་ཡོད་མཁན་ཚང་མ་ཚོགས་འདུ་ནང་ལ་ཕེབས་ཀྱི་ཡོད་རེད། མཉམ་འབྲེལ་གྱི་ལས་བསྡོམས་ཆ་ཚང་མར་ཅིག་ཀློག་གི་ཡོད་རེད། དེ་ཚོ་ནང་ལ་བལྟས་ཡོང་པའི་སྒང་ལ་ཡ་དེ་ག་ཙམ་ཞིག་གྱོང་ཆག་འདུག་བསམ་བསམ་འདྲ་ཅིག་ལས་བསྡོམས་ནང་ལ་བལྟས་ཡོང་པ་ཡིན་ན་ཁོ་ང་ཚོ་དེ་ག་ཚོར་བ་ཟེར་ག་སྐྱེ་གི་ཡོད་མ་རེད་དེ། ད་དངོས་སུ་ས་གནས་སྒང་ལ་ཡ་ང་ཚོ་ཞིབ་འཇུག་བྱེད་ཡ་དང་ཅིག་དེ་འདྲའི་གི་ཐོག་ནས་ཆ་རྐྱེན་གང་ཡང་ཡོད་མ་རེད། ཨ་སང་ཁོ་རང་ཁོ་རང་ཟུར་དུ་ཚོགས་པ་དེབ་སྐྱེལ་བྱས་བཞག་པ་བྱས། ཚོགས་པ་དེབ་སྐྱེལ་བྱས་བཞག་པ་དེ་གི་འགན་འཛིན་ལྷན་ཚོགས་དེ་མི་མང་རང་གི་ཤེས་བདག་མང་ཚོགས་ཀྱི་འོས་འདེམས་བྱས་བཞག་པའི་གི་གང་ལྟར་སྒྲིག་འཛུགས་བྱེད་དུས་སྒང་ལ་ཡ་དེ་ང་ཚོ་ནང་སྲིད་ལས་ཁུངས་ཀྱི་ཞིབ་འཇུག་བྱེད་ཡག་གི་ད་ལྟའི་ཆ་ལ་ཡ་ལས་འགན་འདྲ་དམིགས་བསལ་ག་སླེབས་ཀྱི་ཡོད་མ་རེད། དེ་ཞུ་ཡ་ཡིན། ད་དེ་ནས་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་ཐོག་ལ་ཡ། ཨ་ནི་ཕལ་ཆེར་ད་ལྟ་བར་དུ་གཅིག་ཡང་ལག་ལེན་འཁེལ་ཨ་ཡོད་གསུང་གི་འདུག་ད་ང་ཚོའི་ས་ཁང་སྒྲིག་གཞི་འདི་གྲོས་ཚོགས་ནས་གཏན་འབེབས་བཟོས་བཞག་པའི་གི་ས་ཁང་སྒྲིག་གཞི་ཅིག་རེད། འདས་པའི་གི་ད་ལོ་མང་པོའི་སྔོན་ལ་ཡ་ས་ཁང་སྒྲིག་གཞི་གྲོས་ཚོགས་ནས་གང་གཏན་འབེབས་བཟོས་བཞག་པ་དེའི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཕྱག་རྟགས་ཕེབས་བཞག་པའི་གི་ས་ཁང་སྒྲིག་གཞི་ཅིག་ཆགས་བསྡད་ཡོད་རེད། ཧ་ལས་པའི་རྩ་ཆེན་པོ་རེད། ཅིག་དངོས་གནས་དྲང་གནས་འདི་ལ་ཡ་ད་ཚང་མས་ཀྱི་བཀའ་གསུང་ཅི་སྒྲུབ་ཞུ་དགོས་ཡ་ཅིག་རེད་དེ། འོར་དེ་ས་གནས་འདྲ་མ་འདྲའི་ནང་ལ་ཡ་གནས་སྟངས་འདྲ་མ་འདྲ་ཡོང་གི་འདུག་རེ་རེ་སྒང་ལ་ཡ་གདོང་ལེན་བྱེད་ཡ་དང་ཅིག་དེ་ཚོ་རིགས་དེ་ཅིག་ལས་སླ་པོ་ཅིག་ག་མི་འདུག་མདའ་རྒྱག་མི་གིས་ཅིག་མདའ་ཁོ་འབེན་ནང་ལ་ཡ་ལྟད་མོ་ལྟ་མཁན་ཁོས་གི་མདའ་དེ་འབེན་ནང་ལ་བརྒྱབ་ཐུབ་ན་བསམ་བསམ་དྲན་གི་ཡོད་རེད་དེ། རྒྱག་མི་གི་འབེན་གི་ནག་ཐིག་ཁ་ནས་ཏག་ཏག་བརྒྱབ་ཐུབ་མ་ཐུབ་ཟེར་ཡ་ཁོ་རང་བཞིན་དཀའ་ངལ་ཅིག་ཏན་ཏན་ཆགས་ཀྱི་འདུག་ད་དཀའ་ངལ་ཆགས་མིན་ལ་མ་ལྟོས་པའི་གི་བར་ལམ་ནས་ད་ལོ་གཅིག་གཉིས་དེ་འདྲ་གཅིག་གི་ནང་ནས་ང་ཚོ་ནང་སྲིད་ལས་ཁུངས་ཀྱི་ས་ཁང་སྒྲིག་གཞི་དེ་ང་ཚོ་ཚད་དང་ལྡན་པ་ཅིག་བཟོ་དགོས་ཀྱི་འདུག་ཞེས་བྱས་ནས། དཔེར་ན་ད་སིམ་ལ་ནས་འགོ་བཙུགས་ཞེས་བྱས་ནས། གཞུང་གི་བཀའ་འཁྲོལ་རྩ་བ་རང་ནས་མེད་པའི་གི་སྤྱི་ས་ཧམ་ཟོས་ཅིག་བྱས་ནས་ཁང་པ་རྒྱ་སྐྱེད་བཏང་བཞག་པ། རིགས་གཅིག་གི་བས་སྤྱི་ས་ཁོ་རང་རག་པས་སོ་སོའི་ཁང་པའི་གཡས་གཡོན་ནས་ཕར་ས་ཕར་ནར་བྱས་བྱས་ནས་མི་འགྲོ་སའི་ལམ་ཁ་ཚང་མ་མེད་པ། ད་དེ་འདྲ་བཟོས་བཞག་གི་གནས་སྟངས་མང་པོ་བྱུང་བ་རེད། དེ་ཚོ་ལ་ས་ཁང་སྒྲིག་གཞི་གི་བཀོལ་ཆོག་མ་ཆོག་གི་ལམ་ལུགས་མང་པོ་ཡོད་རེད། དེ་འདྲའི་གི་གནས་ཚུལ་ད་དཔེར་ན་ད་བདེ་སྐྱིད་གླིང་དེ་བ་ལས་བར་ལམ་ག་རེ་བཤད་ཀྱི་ཡོད་རེད། ད་མི་འདས་གྲོངས་ཕྱིན་པ་ཡིན་ན་ཕལ་ཆེར་ཕུང་པོ་འདོན་སའི་གི་ས་ཆ་མི་འདུག་ཟེར་གི། ལམ་ཁ་མི་འདུག་ཟེར་གི་ཡོད་རེད། དེ་ལམ་ཁ་མེད་པ་སུས་བཟོས་པ་རེད། གང་དེ་ནས་མར་གཅིག་ཟ་ཟ་ཡོང་། འོག་ནས་ཡར་གཅིག་ཟ་ཟ། མི་འགྲོ་ས་མེད་པ་ཁོ་རང་ཚོས་བཟོས་བཞག་པའི་གི་ཅིག་གི་ན་ཚ་ཅིག་རེད་དེ་ཡོད་རེད་མ་གཏོགས། ཨ་ནི་ནང་སྲིད་ལས་ཁུངས་ཀྱིས་ལམ་ཁ་མེད་པ་བཟོས་ཤོག་ས་ཟ་ཤོག་ཟེར་བྱས་ནས་བཀའ་དེ་རྩ་བ་རང་བཏང་ཡོད་མ་རེད། སོང་ཙང་ད་བར་ལམ་དེ་འདྲ་མང་པོ་ཅིག་ཡོང་གི་ཡོད་པ་ཡིན་དུས་སྒང་ལ་ཡ། ད་ནང་སྲིད་ལས་ཁུངས་ལ་མགོ་བདེ་ཡོང་གི་རེད། ཁ་གཏད་བཅག་མཁན་མང་པོ་ཡོང་གི་རེད། རྙོག་དྲ་མང་པོ་ཡོང་གི་རེད་དེ། ད་ང་ཚོའི་གི་ལས་རྒྱུན་རིང་ལ་ཡ་གང་ཐུབ་ཐུབ་ཅིག་ལམ་ཁ་དང་མ་སོང་ཅིག་འགྲོ་ཡ་བཟོ་མ་ཐུབ་ན་འགྲིག་གི་མི་འདུག་ཞེས་བྱས་ནས། ད་བར་ལམ་ང་ཚོ་འབྲེལ་ཡོད་ལས་བྱེད་རེད། དྲུང་ཆེ་རེད། དཔེར་ན་སིམ་ལ་ཁུལ་ལ་ཡར་ཕྱིན་བྱས་ནས་ཡ་གི་སྤྱི་པའི་བཀའ་འཁྲོལ་མེད་པའི་གི་ས་ཟས་བཞག་པ་ག་ཚོད་ཡོད་རེད། ས་རྒྱ་ཆེ་ཆུང་ག་ཚོད་འདུག་དེ་ཚོ་གི་ས་ཆ་གི་ཡུལ་ཐང་གི་རིན་པ་ག་ཚོད་ཆགས་ཀྱི་འདུག་དེ་ཚོའི་ཐོག་ལ་ཡ་ད་རུང་བརྒྱ་ཆ་10་15་ཉེས་པ་བརྒྱབ་བྱས་ནས་དངུལ་གང་ལ་གང་འཚམ་བསྡུས་བྱས་བཞག་ཡོད་རེད། འབུམ་ཕལ་ཆེར་50་ང་གྲངས་ཅིག་དེ་ས་གནས་རང་ལ་ཡོད་བསྡད་པའི་དངུལ་ཞིག་རེད། ཆ་ཚང་ང་ཚོ་ཁྲིམས་མཐུན་གཙང་མ་གཙང་རྐྱང་བཟོས་ཡོད། ད་ནས་བཟུང་སྟེ་ཟས་བཞག་པ་དེ་ཚོ་ཉེས་པ་ཕོག་བཞག་པ་དེ་ཚོའི་རིགས་དེ་ཆ་ཚང་ཐོ་གཞུང་དང་བྱས། མེད་དེ་ངས་ཉམ་ཐག་ཅིག་བཟོ་དགོས་བསམ་བསམ་ཡོད་པ་ཡིན་ནའི་དངུལ་གྱི་ཆ་རྐྱེན་མ་འདང་བ་ཅིག་འགྲོ་ས་སྡོད་ས་མེད་དེ་ངས་དེ་ཚོ་ལ་ཡ་སྒྲིག་འཛུགས་རང་གི་ཐོག་ནས་ཡ་ས་ཏི་ཙི་ཕར་ཐོལ་པ་སྤྲད་དགོས་སྤྲད་བྱས་ནས་རིན་མེད་ཐོག་ལ་ཡ་དེ་འདྲ་གི་ཁྲིམས་མཐུན་གཅིག་བཟོས་ཡོད་རེད། གཉིས་པ་དེ་དེ་ནས་མར་འགོ་བཙུགས་བྱས་ནས་ཚེ་རིང་དོན་ལྡན་གླིང་དེ་བར་ལམ་ད་ནང་སྲིད་ལ་ཚུར་རྩིས་ལེན་དགོས་ཡོད་ཞེས་བྱས་ནས་སྔ་ཕྱིར་ལོ་མང་པོ་འགྲོ་བསྡད་ཡོད་རེད། སོང་ཙང་ད་རིང་ང་ཚོས་གི་ད་རྩིས་ལེན་ཐུབ་པ་བྱུང་བ་རེད། རྩིས་ལེན་པའི་གི་རྗེས་ལ་ཡ་ང་ཚོས་ཆ་རྐྱེན་གཅིག་ག་རེ་བཞག་ཡོད་རེད། རྩིས་ལེན་པའི་རྗེས་ལ་ང་ཚོས་ཞིབ་འཇུག་བྱེད་ཀྱི་ཡིན་ད། གཞིས་ཆགས་སྒྲིག་འཛུགས་ནང་སླེབས་དགོས་ཀྱི་རེད་ད། བྱས་ནས་ད་ཞིབ་འཇུག་ག་རེ་བྱས་ཡོད་རེད། ཐོག་མར་ཚེ་རིང་དོན་ལྡན་གླིང་ལ་ཡ་ཁྱིམ་ཚང་བརྒྱ་དང་ཙ་ཙ་གཅིག་ཐོག་མར་གཞིས་ཆགས་འགོ་ཚུགས་པའི་གི་ནང་ལ་ཡ་ཐོ་ལེན་མཁན་མི་དེ་བརྒྱ་ཆ་80་ཐམ་པ་ཡོད་མ་རེད། ད་གང་ལྟར་འབུམ་18་ལ་བཙོང་། 15་ལ་བཙོང་ཞེས་བྱས་ནས་ད་ཡང་བདེ་སྐྱིད་གླིང་གཡས་གཡོན་དུ་བ་ལ་ཡང་ཁ་ཤས་སོ་སོ་རང་བདག་ཁང་པ་ཡོད་དེ་ངས། ཁ་ཤས་གཞིས་ཁང་ཡོད་དེ་ངས། ད་དེ་འདྲའི་ནང་ལ་འཛུལ་བྱས་བསྡད་བསྡད་ཡོད་རེད། སོང་ཙང་ད་ཉོ་མཁན་ལ་ཡང་ང་ཚོས་ཉེས་པ་བརྒྱབ། བཙོང་མཁན་ལ་ཡང་ཉེས་པ་བརྒྱབ་བྱས་བྱས་ནས་འབུམ་80་གྱ་གྲངས་ཤིག་བསྡུས་བྱས་བྱས་ནས་ད་ལྟ་ཚེ་རིང་དོན་ལྡན་གླིང་གནད་དོན་དེ་ང་ཚོ་ཐག་གཅོད་ཚར་བ་ཡིན། ད་དེ་དང་དེ་འབྲེལ་བའི་གི་ད་ལྟ་ང་ཚོ་ད་བདེ་སྐྱིད་གླིང་ནས་མར་ཅིག་བྱས་ནས་འགོ་བཙུགས་ནས་ས་ཁང་སྒྲིག་གཞི་གཞིར་བཟུང་མུ་མཐུད་བྱས་ང་ཚོ་འགྲོ་ཡ་གི་ལས་གཞི་ད་ལྟ་བང་བསྒྲིགས་བཞག་ཡོད། སོང་ཙང་ད་གང་ཐུབ་ཐུབ་ཅིག་ང་ཚོ་འགྲོ་ཐུབ་ཡ་གི་ཏན་ཏན་ང་ཚོ་འབད་བརྩོན་ཞུ་གི་ཡོད་ཟེར་ཞུ་བ་ཡིན། ད་ཀྲུའུ་ཀྲིང་དང་བཅས་དེ་གི་ད་སྲིད་ཇུས་ཅིག་གི་2014་གི་སྲིད་ཇུས་དེ་གཞིས་ཆགས་ཆུང་བ་ལ་ཡ་ ཅིག་རག་མི་འདུག་ཟེར་ཅིག་དེ་སྔ་ཕན་ལ་ཡ་ད་དེའི་ཐོག་ལ་ཡ་གཟེངས་སུ་ཐོན་པའི་ག་རེ་ཕན་ཐོགས་བྱུང་ཡོད་རེད་ཟེར། ད་2014་གི་སྲིད་བྱུས་འདི་ཁོ་རང་རང་ནང་ལ་མར་ཆ་ཚང་བ་ཅིག་གཟིགས་པ་ཡིན་ན། བོད་མིའི་སྤྱི་ཚོགས་ལ་ད་ཕན་ཐོགས་ག་ཚོད་ཅིག་བྱུང་ཡོད་རེད། ཁོ་གསལ་པོ་ཞེ་དྲག་རེད། ལྔ་དང་50་དང་འབྲེལ་བའི་གི་ལས་གཞིའི་ཐོག་ལ་ཡ་ད་ཆ་རྐྱེན་མེད་དུ་མི་རུང་བ་ཅིག་ད་ལྟ་2014་གི་སྲིད་བྱུས་དེ་ཆགས་བསྡད་ཡོད་རེད་ཟེར་ང་ཚོ་སྤོབས་པ་ཐོབ་པའི་ཐོག་ནས་ཡ་ཞུ་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད། ཅེས་ད་དེ་ཚོའི་ནང་ལ་ཡ་ད་ལག་ལེན་འཁེལ་མ་འཁེལ་ཟེར་ཡ་ཁོ་ང་ཚོས་དཔེར་ན་ས་གནས་འགོ་འཛིན་ཁང་ལ་དཔེ་མི་སྲིད་འགན་ཆེན་པོ་ཡོད་རེད། སྲིད་བྱུས་ང་ཚོ་སྤྱི་ཡོངས་ལག་ལེན་བསྟར་བ་རེད། ད་དེ་ས་གནས་སོ་སོའི་ནང་ལ་ས་གནས་འགོ་འཛིན་སྤྱི་མི་བརྒྱ་དཔོན་འཐུས་མི་ས་འཐུས་ཅིག་དེ་ཚོའི་འགན་འཁྱེར་བྱས་བྱས་ནས་ནི་རྒྱུག་དགོས་ཡ་དེ་ལས་འགན་དེ་གཙོ་བོ་ཁོང་ཚོ་རེད། ད་ཁོ་རང་ཚོས་རྒྱུག་ནས་དོན་དག་མ་འགྲུབ་པ་དང་ཅིག་ཡོང་པ་ནི་ཡར་སྙན་སེང་བྱུང་པ་ཡིན་ན་ང་ཚོས་དུས་ཚོད་བཟོ་ཡ་དང་ཅིག་དེ་གནས་སྟངས་ཅིག་ཡོད་རེད། དཔེར་ན་ཝེསྟ་བེང་གཱལ་འདི་དང་ད་མ་ཧཱ་རཱཤ་ཊ་གཉིས་འདི་རེད་མ་གཏོགས་ཅིག་ཧ་ལམ་གཞན་པ་དཀའ་ངལ་གང་ཡང་ཡོད་མ་རེད། ཇམ་མུ་ཀཱཤ་མིར་གྱི་ལ་དྭགས་འདི་ཚོ་ཆ་བཞག་པ་ཡིན་ན། ཇམ་མུ་ཀཱཤ་མིར་ཁོ་རང་རང་གི་འོག་ལ་ཡ་ཁྲིམས་370་ཐམ་པ་དང་དེའི་ནང་གསེས་35་ཨེ་ཟེར་ཡ་ཅིག་ཀློ་སི་ཅིག་བཏོན་ཡོད་རེད། ད་དེའི་ནང་ལ་བྱས་པ་ཡིན་ན་ཡ་གི་གི་ཡུལ་མི་གི་དེ་སྔའི་གི་མི་ཅིག་ཌོ་མི་སའིལ་མེད་ཚར་བའི་རྗེས་ལ་ཡ། ས་ཁང་པ་ཟེར་ཡ་དེ་ཚོ་རག་ཡ་ཁོ་གནས་སྟངས་ག་ཆགས་ཀྱི་ཡོད་མ་རེད། ཡོད་མ་རེད་དེ་ད་ག་འདྲ་ལ་དྭགས་ཕ་གིའི་རི་ལྗོངས་ལྷན་ཚོགས་དང་བཀའ་བསྡུར་གནང་བྱས་བྱས་ནས་ཁོ་རང་ཚོ་རང་གི་ཐོག་ནས་ཡ་ཁྱེད་རང་ཚོ་ལ་དྭགས་རང་ལ་ཡོད་པ་ཡིན་དུས་ཇམ་མུ་ཀཱཤ་མིར་དེ་མངའ་སྡེ་གཅིག་རེད། ཁྱེད་རང་ཚོ་ལ་དྭགས་ལ་ཡོད་པ་ཡིན་དུས་ལ་དྭགས་ཀྱི་ས་གི་བདག་དབང་དེ་ཚང་མ་རི་ལྗོངས་ལས་ཁུངས་ལ་ཡོད་རེད། དེའི་ཐོག་ནས་ང་ཚོས་ཆ་ཚང་བཟོ་ཐུབ་ཀྱི་རེད། དེ་རིང་ཉེ་ཆར་ཕྱི་ཟླ་དཔེར་ན་ང་ཡ་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་འདུ་གི་སྐུ་མགྲོན་ལ་ཡར་བཅར་བའི་སྒང་ལ་ཡར་བསྐྱར་དུ་ང་ཚོ་ཚོགས་འདུ་ཚོགས་བྱས་ནས་ས་གནས་ཌི་སི་རེད་ཚང་མ་བྱས་བྱས་ནས་ད་དེ་ལིས་ཟེར་ཡ་དེ་རག་གི་ཡོད་དང་མེད་དང་དེ་ཞུ་ཚོད་ཐེབས་ཁག་མི་འདུག་དེ་གང་ལྟར་ལའི་སེན་སི་ཟེར་གྱི་ཡོད་ན་འདྲ། ཨེག་རི་མེན་ཊི་ཟེར་གྱི་ཡོད་ན་འདྲ། གང་ལྟར་ང་ཚོ་རྒྱ་གར་མངའ་སྡེ་གཞུང་གི་བོད་མི་ཚོ་དེ་བསྡད་པའི་རིང་ལ་ཡ་ས་དེ་ཁྱེད་རང་ཚོ་བེད་སྤྱོད་བྱེད་ཡ་བདག་དབང་དེ་ཁྱེད་རང་ཚོར་སྤྲད་ཡོད་ཟེར་གཞུང་འབྲེལ་གྱི་ཡིག་ཆ་ཅིག་དགོས་ཀྱི་འདུག་ཅེས་བྱས་ནས་ཁ་སང་བཀའ་མོལ་དེ་ཞུས་པ་རེད། དེ་ཞུས་པ་གཞིར་བཟུང་གིས་ད་ལྟ་ལ་ཕ་གིའི་ལ་སྤྱིའི་ཐོག་ནས་མིང་ཐོ་དེ་ཚོ་ཆ་ཚང་ཌི་སི་ལ་ཡར་སླེབས་ཚར་བའི་རྗེས་ལ་ས་གནས་རྫོང་དཔོན་ནས་དེ་ཚོ་བཟོ་ཡག་གི་ལས་འཆར་དེ་ཆ་ཚང་འགྲོ་བསྡད་ཡོད། ཅེས་ད་དེ་མ་ཡིན་པའི་དཔེར་ན་ད་ལྷོ་ཕྱོགས་ཁག་ལྷོ་ཕྱོགས་ཆ་བཞག་པ་ད་དེ་ཚོ་གཅིག་དང་གཉིས་ཞུ་དགོས་ཀྱི་མི་འདུག་གོ། ཆ་རྐྱེན་ག་རེ་ག་རེ་ད་ད་ལྟ་ལག་ལེན་མ་འཁེལ་དེ་ཝེསྟ་བེང་གཱལ་དེ་དང་མ་ཧཱ་རཱཤ་ཊ་དེ་རེད། ཝེསྟ་བེང་གཱལ་དེ་ད་སྔ་ཕྱི་ང་ཚོ་ཡི་གེ་བཏང་བ་རེད། ང་དང་དྲུང་ཆེ་ང་གཉིས་ཆ་ད་བར་ལམ་དར་ཇི་ལིང་ཁུལ་ལ་ཡོད་དུས་སྒང་ལ་ཡང་མོ་རང་ཡ་གིར་གཟིགས་སྐོར་ཕེབས་སོང་། དུས་ཚོད་ཞུས་པ་ཡིན། རྩ་བ་རང་ནས་གང་ལྟར་རག་གི་མི་འདུག་ཅེས་ད་ཁ་སང་ད་བར་བྱས་ཏེ་ཚུར་ཛ་དྲག་བཏང་ཡོང་བྱས་ནས་མོ་ཐུག་དགོས་ཡ་གན་ནི་ཅིཕ་མི་ནི་སི་ཊར་ཐུག་དགོས་ཡ་གནད་དོན་ག་རེ་ཡིན་དེ་འཕྲལ་དུ་སི་པིཌ་པོ་སི་བྱེད་བཞིན་བཏང་ཤོག་ཟེར་ཞིང་ཐུག་དགོས་ཡ་གནད་དོན་འདི་ཡིན་ཟེར་ད་ཡང་གོ་རྒྱུ་ཚོར་རྒྱུ་ག་གེ་མི་འདུག་དེ་གནས་སྟངས་གཅིག་རེད། མ་ཧཱ་རཱཤ་ཊ་དེ་གནས་སྟངས་ཆ་བཞག་པ་ནི་དེ་གི་བློན་ཆེན་དང་འབྲེལ་ཡོད་དེ་ཚོ་རིགས་དེ་ཡང་སྲིད་འགྱུར་ལྡོག་ཕྱིན་པའི་རྒྱུ་མཚན་ཐོག་ནས་ཡང་བྱུང་མ་སོང་སྟེ་ཁ་སང་ས་གནས་འགོ་འཛིན་དང་ཕ་གིའི་ཁོ་རང་ཚོ་མངགས་ཡོད། གྲོས་ཚོགས་ཚར་བའི་གི་ཕྱི་ཟླ་10་པའི་གི་ད་ཚེས་ཞག་དང་ཟླ་གཞུག་དེ་འདྲ་ཅིག་གང་རུང་ཅིག་ནང་ལ་ཡ་ཨ་ནི་ཁོ་རང་ཚོའི་ངོས་ནས་དུས་ཚོད་བཟོས་ཞེས་བྱས་ནས་ཆ་ཚང་ཅིག་བཀའ་མངགས་ཞུས་ཡོད། འདི་ཚོའི་ཐོག་ལ་ཡ་ག་རེ་ཡོང་གི་འདུག་ཏན་ཏན་མུ་མཐུད་བྱས་ང་ཚོ་འབད་བརྩོན་ཞུ་གི་ཡིན། ཅེས་ད་ཀྲུ་ཀྲིང་གི་གནས་སྟངས་དེ་ཕལ་ཆེར་ང་ཡང་གསལ་པོ་ཤེས་ཀྱི་ཡོད། ད་ལོ་ཕྱི་ཟླ་དང་པོ་ནང་ལ་ང་ཡང་ཀྲུ་ཀྲིང་ཁུལ་ལ་ཡོད། ཕལ་ཆེར་ཀྲུ་ཀྲིང་གི་གནས་སྟངས་དེ་རྣམ་པ་ཚོ་ལས་ཕལ་ཆེར་ངས་མང་ང་ཤེས་ཀྱི་རེད་དྲན་གྱི་འདུག་སོང་ཙང་ཡ་གི་གནས་སྟངས་འདིའི་ཐོག་ལ་ཡང་ད་ག་འདྲ་ང་ཚོས་ཀྱི་ད་ལྟ་ཡིག་ཚང་གི་གནས་སྟངས་དེ་ཆ་ཚང་རྒྱུས་ཡོད། ཅེས་ན་ནིང་བཀུར་འོས་སྤྱི་འཐུས་ཅིག་བཀའ་འདྲི་གནང་སོང་། ཡ་གི་འདིའི་ཐོག་ལ་ཡང་ཅིག་རོགས་པ་བྱེད་ཐུབ་རེད་པས་ཞེས་བྱས་ནས། ཡ་གི་ད་ལྟ་ཡིག་ཚང་རྒྱ་གར་དང་གཅིག་དེ་ཚོ་བྱས་འཕྲོད་བསྟེན་སྨན་ཁང་དང་གཅིག་སྨན་རྩིས་ཁང་དང་གཉིས། ང་ཚོའི་གི་གཞིས་ཆགས་ལས་ཁུངས་གསུམ་དེ་ས་སྤྲད་བཞག་སའི་གི་མི་མང་སྤྲད་བཞག་སའི་གི་ས་ཆ་དག་རང་གང་ལ་ཡ་ཐོབ་ས་གཉིས་གསུམ་ཅིག་བླངས་བྱས་ཡ་གི་འབུམ་80་ཙམ་ཅིག་གི་འཆར་གཞི་ཅིག་ང་ཚོས་ད་ལྟ་རོབ་ཆ་དེ་འདྲ་ཞིག་གཏན་འབེབས་བཟོས་བྱས་ད་ལྟ་ལས་ཀ་འགྲོ་བཞིན་པ་ཡིན། དེ་འདྲའི་སོན་པའི་མཚམས་ལ་ཡང་ང་ཚོས་ལས་དོན་ག་རེ་ཆགས་འདུག་སྙན་སེང་ཞུས་ཆོག་པ་བྱེད། ཕལ་ཆེར་ངས་ཆད་མེད་ན་དེ་འདྲ་བྱེད་ཐུགས་རྗེ་གནང་། སྤྱི་འཐུས་པད་མ་འབྱུང་གནས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངས་ཞུ་ཡ་འདི་ཡང་ཨ་རུ་ན་ཅལ་བསྟན་འཛིན་སྒང་གི་ས་གནས་འགོ་འཛིན་ཁྱབ་འོག་ལ་ཡོད་བསྡད་པའི་ད་བར་ལམ་གྱི་གནས་ཚུལ་འདི་རེད། རྩ་བའི་འདིའི་གནས་ཚུལ་འདི་ ཕྱི་ལོ་1997ཟེར་ནས་འགོ་བཙུགས་པ་རེད། Tibetan Go Back ཟེར་ཏེ། འདིའི་སྐབས་ལ་སུ་མ་ཟེར་མཁན་དེ་ཡོད་མ་རེད། ཨབ་སུ་རེད། ཟླ་བ་གསུམ་ཙམ་ཅིག་བྱུང་བ་རེད། ང་ཚོ་དེ་དུས་ཙམ་པ་སྤྱི་འཐུས་ཀྱི་སྐུ་ཚབ་ཀྱིས་ད་གཤགས་ཚར་བ་དེ་ཚོ་སྤྲད་དེ་དཀའ་ངལ་མང་པོ་བྱུང་བ་རེད། དེ་ནས་ཅིག་ལོ་གནངས་འཆར་གནངས་འཆར་ཡོང་བསྡད་འགྲོ། ད་ན་ནིང་ཕྱི་ཟླ་8པ་ལ་བྱས་པ་རེད། ད་ལོ་དེ་ཡོང་གི་ཡོད་རེད། ད་ལྟའི་ས་གནས་འགོ་འཛིན་དང་ཨི་ཊ་ན་གར་བསྡད་མཁན་རེད། འབུམ་སྡེ་ལ་བསྡད་མཁན་མི་དེ་ཚོ་འབྲེལ་བ་ཡོད། རྩ་བའི་གི་ད་ལྟ་ལྷིང་འཇགས་པ་འདྲ་ཞིག་རྣམ་པ་ཅིག་ཡོད་རེད་དེ། དོན་དམ་གྱི་ལྷིང་དེ་འཇགས་ཀྱི་མི་འདུག་ད་གང་ཅི་97འགོ་བཙུགས་ནས་སྐབས་སྐབས་ལ་ཁོང་ཚོའི་གི་ཅིག་བྱས་པའི་རྣམ་པ་འདྲ་ཞིག་ང་ཚོའི་གི་ལྷིང་འཇགས་སོང་བསམ་པའི་རྣམ་པ་འདྲ་ཞིག་དེ་འདྲའི་ཐོག་ནས་ཡང་ཅིག་དྲན་གསོས་ཡོང་བ་འདྲ་དེ་འདྲ་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་མངའ་སྡེའི་གཞུང་གིས་ད་ལྟ་ང་ཚོ་བཅར་བའི་སྐབས་ལ་མངའ་སྡེའི་གཞུང་གིས་ད་མ་གནང་གང་ཡང་མི་འདུག་དཔེ་འདྲ་ཞིག་གནང་གི་འདུག་ཡིན་ན་འདི་གནས་ཚུལ་འདི་མངའ་སྡེའི་གཞུང་གཅིག་པུ་གིས་ལག་ཁེལ་ཅིག་ཡིན་ས་མ་རེད། རྒྱ་གར་དབུས་གཞུང་དང་མཉམ་དུ་ལ་བཀའ་མོལ་ཞིག་གནང་དགོས་ཀྱི་ཡོད་ས་རེད། འདི་ཐོག་ལ་ཞིབ་འཇུག་ནན་པོ་ཞིག་གནང་དགོས་ཀྱི་འདུག་གང་ཅི་ཡང་ནས་ཡང་དུ་འདི་འདྲའི་མ་ཡོང་ཞིག་ད་ལྟའི་ང་ཚོ་ཁ་སང་འདིར་མ་སྐད་ཆ་ཡོང་གི་འདུག་ད་ལྷིང་འཇགས་པའི་རྣམ་པ་འདྲ་ཞིག་ཡོད་རེད་དེ། ག་དུས་འདྲ་ཞིག་ཡང་མེ་རྒྱག་ཡོང་། ད་ལྟ་ད་མེ་རྒྱག་རེད་ཟེར་གི་ཡོད་མ་རེད། ད་སེལ་གི་ཡིན་ཟེར་ལབ་ཀྱི་ཡོད་རེད། ཁ་སང་ང་ཚོ་མཉམ་དུ་འགྲོ་བའི་སྐབས་ལ་ས་གནས་འགོ་འཛིན་ཁྱེད་རང་62ནས་བཟུང་སྟེ་ད་ལྟ་བར་དུ་བསྟན་འཛིན་སྒང་ལ་བོད་མི་ག་ཚོད་བསྡད་ཡོད་རེད། འདི་གའི་ཚང་མ་ལོ་ཐོ་གཞུང་མ་སྤྲད་པས་ན་ཁྱེད་རང་བཙན་ཁྲིད་བྱས་ནས་ཁྱེད་རང་སེལ་གི་ཡིན་ཟེར་དེ་འདྲ་ཡིན་ཅེས་ནས་ཁ་པར་འབྱོར་གི་འདུག་ཁོ་རང་གིས་ང་རྒན་གོག་ཅིག་ཁྱེད་རང་ཚོའི་གི་རྩ་དོན་དེ་སྒྲུབ་ཐུབ་ཀྱི་ཡོད་པས་ན་ཁྱེད་ཚོས་ང་བཙན་ཁྲིད་ཆོག་གི་མ་རེད། ང་ག་པར་ཤོག་ལབ་ནས་ཡོང་གི་ཡིན། བསད་ཤོག་དེ་འདྲའི་ལབ་བྱུང་། དེ་ཙང་གང་ཅི་ཕ་གི་ལ་ཨི་ཊ་ན་གར་ལ་ཚོང་རྒྱག་མཁན་ཞིག་ཟུར་དུ་ཁྲིད་ནས་ཉེན་བརྡ་བཏང་བ་དེ་འདྲ་བྱུང་ཤག་གང་ཅི་འདི་ང་ཚོས་ནན་པོ་ཞིག་གནང་དགོས་དེ་གལ་ཆེན་པོ་རེད་ཤག་དེ་ནང་བཞིན་བྱས་ནས་གཙོ་བོ་འདི་རྐང་པ་ཉེས་འཛུགས་བྱེད་མཁན་དེ་རེད་ཤག་ད་ཡིན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་གསུངས་པ་ནང་བཞིན་རེད། མི་རེ་ཟུང་ཅིག་གིས་བྱེད་པར་བརྟེན་ཡོངས་རྫོགས་ལ་དཀའ་ངལ་འཕྲད་བྱུང་ན་འགྲིག་གི་མི་འདུག་དེ་ཙང་ST དང་SD ལེན་བསྡད་མཁན་དེ་མང་པོ་མ་རེད་ཤག་ཉུང་ཉུང་རེད་ཤག་དེ་ཙང་ཁོང་ཚོའི་ཐོག་ལ་སྲིད་བྱུས་ཡོད་ན་ཡོད་པ་དེ་ལག་བསྟར་བྱེད་དགོས་འདུག་མེད་ན་བཟོ་དགོས་ཀྱི་འདུག་དེ་ཙང་ཉུང་བ་དང་མང་བ་བྱས་ན་མང་བ་དེ་གལ་ཆེ་གི་རེད། དེ་འདྲའི་ཐོག་ལ་ཅིག་དགོངས་བཞེས་གནང་ཡ་རེད། ད་གང་ཅི་མ་འོངས་པ་ལ་དེ་ཚོའི་རིགས་དེ་ཡོང་མི་དགོས་པ་གཙོ་འདོན་གནང་དགོས་ཡ་གི་ཆེད་དུ་ང་ཚོ་ཛ་དྲག་གི་ཐོག་ནས་ཅིག་གནང་དགོས་ཀྱི་འདུག་བསམ་གྱི་འདུག་འདི་ཞེད་སྣང་གི་ཐོག་ནས་བསྡད་མི་དགོས་པ་ཅིག་འོ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ལོ་འཁོར་ལས་བསྡོམས་དང་འབྲེལ་བའི་ཐོག་ནས། ད་ག་ནང་བཞིན་ཕྱག་རོགས་སྤྱི་འཐུས་དང་ང་གཉིས་གཉིས་ས་གནས་ས་བགོས་འོག་ལ་བཅར་བྱས་ནས་ལས་བསྡོམས་ཅིག་ཕུལ་ཡོད། དེ་སྤྱི་ཟླ་8པའི་ཏ་རིག་22ལ་ཕུལ་ཡིན། ཕལ་ཆེར་ཏོག་ཙམ་ཕྱི་དྲགས་ཡིན་པས་ད་ལྟ་ལྗགས་ལན་འདི་འབྱོར་མ་སོང་། འདིའི་ནང་འདི་དང་འབྲེལ་བ་ཆགས་པའི་ཐོག་ནས་ཚིག་གནད་དོན་ཁ་ཤས་ཅིག་མ་གཞི་ཞུ་གི་མེད། ཚང་མ་ཞུ་ཡ་གི་ད་ལྟ་དེ་དུས་ཚོད་རྩ་ཆེན་པོ་ཡིན་དུས་ཞུ་གི་མེད་ཞུ་ཡ་ཡིན། གཙོ་བོ་འདི་དང་པོ་དེ་གཅིག་འདི་ཞུ་ན་བསམ་སོང་། ང་གཉིས་ཕྱག་རོགས་སྤྱི་འཐུས་ང་གཉིས་གཉིས་ས་གནས་ལུགས་བསམ། སྦེང་ལོར། མའི་སོར། མེང་ལོར། དེ་འདྲ་བྱས་ནས་ང་གཉིས་ས་བགོས་ནང་ཆགས་བསྡད་ཡོད་རེད། འདིའི་འོག་ཟླ་ཉིན་དང་ད་ལོ་བར་དུ་ལ། ཟླ་ཉིན་ཞུས་པ་ནས་ད་ལོ་བར་དུ་ལ་ཡར་རྒྱས་ཀྱི་རྣམ་པ་ཕྱིན་པ་གཉིས་འདི་དེ་ནས་མར་ཅིག་ཞུ་ཐུབ་ན་བསམ་སོང་། དང་པོ་འདི་ལུགས་བསམ་རྒན་གསོ་ཁང་གི་གནས་སྟངས་འདི་ང་གཉིས་ཅིག་ཞུས་རེད། ད་ལྟའི་ཆ་ལ་དངོས་གནས་ཁོ་རང་ཕ་གིར་ཨ་བུ་རྒྱག་ཡ་དང་སོགས་པ་ཧ་ཅང་གི་ད་ཡག་པོ་ཅིག་ཆགས་ཤག་ད་ལྟའི་ད་བསྡད་ཡ་གི་ད་ལྟ་ཆ་ཚང་ཅིག་གྲུབ་མི་འདུག་སྟེ། དེ་གྲུབ་ན་དངོས་གནས་ཁོ་རང་རྒན་གསོ་ཁང་དེ་ཡག་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ནང་སྲིད་ལས་ཁུངས་དང་། ཐད་ཀར་ས་གནས་འགོ་འཛིན་དང་ལས་བྱེད་དེ་ནང་གནང་མཁན་ཚང་མ་ལ་ཨ་ནི་བསྔགས་བརྗོད་ཞུ་ཡས་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་དང་ཆབས་ཅིག་ནི་ལ་མང་ག་ལ་གི་ཁོར་ཡུག་དེ་ཡས་ང་གཉིས་ཀྱི་ཁོར་ཡུག་དེ་དེ་ཞན་པོ་འདུག་དེ་ཡས་ཡར་རྒྱས་གཏང་དགོས་འདུག་ཞུ་དུས་ད་ལོ་ང་གཉིས་ཀྱི་ཁོར་ཡུག་དེ་སྔོན་མ་དང་མ་འདྲ། ག་ལ་གང་འཚམ་ཅིག་ཡར་རྒྱས་འགྲོ་བ་ཅིག་མཐོང་སོང་ཞུ་ཡས་ཡིན། འདི་གཉིས་ཆ་ལ་བསྔགས་བརྗོད་ཞུ་ཡས་ཡིན། འདི་དང་ཆབས་ཅིག་ང་ཚོ་ཞུ་ཡས་འདི་ད་ཚང་མ་ཞུ་མི་དགོས་པའི་ཐོག་ནས། སྤྱི་ཡོངས་ཀྱི་གནད་དོན་ཁ་ཤས་ཅིག་ཞུ་ན་བསམ་སོང་། གཅིག་འདི་ད་ལྟ་ཉིན་སྡོད་ཀྱི་དཀའ་ངལ་ཅིག་མཐོང་བསྡད་ཀྱི་འདུག་ཞུ་ཡས་ཡིན། ད་ལྟ་ལས་བྱེད་རྣམ་པ་ཚོ་ད་དཔེར་ན་ཆ་ན་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་ད་ས་ཁུལ་ཁག་གི་ལས་ཁུངས་མང་པོ་ཅིག་ཡོད་རེད་བ། འདི་ནང་ལ་ལས་བྱེད་ད་རང་ཁུངས་ལས་བྱེད། འཕྲལ་སེལ་ལས་བྱེད། ཉིན་གླ་སོགས་པ་གི་ལས་བྱེད་མང་པོ་ཞེ་པོ་ཅིག་འདུག་ཨ། འདི་ཚོའི་གི་ཉིན་དོད་འདི་མ་འདྲ་མ་འདྲ་ཞེ་པོ་ཅིག་ཧེ་བག་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ཁ་ཤས་ལ་སྒོར་མོ་400་རག་གི་ཡོད་པ་འདྲ་བོ། ཁ་ཤས་ལ་སྒོར་མོ་180་མ་ཞིག་མེད་པ་འདྲ་བོ། ཁ་ཤས་ལ་250་ཡོད་པ་འདྲ་བོ། འདི་ཡིན་དུས་ང་གཉིས་གཉིས་ག་རེ་བསམ་བློ་འཁོར་སོང་ལབ་ན། ཞལ་ལག་མཆོད་ཡ་འདི་ནི་མི་ག་འདྲས་ཅིག་ནས་གཅིག་པ་འདྲ་བོ་ཅིག་ཆགས་ཡོད་དུས། འདི་ཡིས་གཞུང་ཞབས་ལ་ག་རེ་རག་གི་ཡོད་པ་གཅིག་མཚུངས་ཅིག་དགོངས་བཞེས་གནང་ཐུབ་ན་ཡག་པོ་འདུག་ཞུ་ཡ་ཅིག་འདི་ང་གཉིས་ཀྱིས་ཡ་འབོད་སྐུལ་ཞུ་ཡ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། འདི་དང་ཆབས་ཅིག་ད་ལྟ་ཆེས་མཐོའི་ཉམ་ཐག་ཞིབ་འཇུག་ཚོགས་ཆུང་གི་ཉམ་ཐག་བསྐྱར་ཞིབ་དང་འབྲེལ་བའི་གནས་སྟངས་ལ་ཞིག་འདུག་བ། འདིའི་ཐོག་ནས་འབྲེལ་བ་ཆགས་པའི་ཐོག་ནས་ག་རེ་ཞུ་འདོད་བྱུང་སོང་ལབ་ན། ང་གཉིས་གཉིས་ཉི་མ་གཅིག་ཆ་ཚང་ཅིག་ཟླ་ཉིན་ལོ་ལ་བཅར་མ་ཐུབ་དུས་ཉི་མ་གཅིག་ཆ་ཚང་ཅིག་ད་ལོ་ཉམ་ཐག་ས་གནས་ལུགས་བསམ་གྱི་ཀེམ་ཆ་ཚང་ནང་ལ་ཉམ་ཐག་གི་ཁྱིམ་གཉིས་གཉིས་ལ་བཅར་ཡག་གི་གོ་སྐབས་བྱུང་སོང་། འདི་བཅར་དུས་ང་གཉིས་ག་རེ་གསལ་པོ་མཐོང་སོང་ཞུས་ན། ཉམ་ཐག་འདི་ཚོའི་ནང་ལ་མང་ཆེ་བ་ཅིག་ད་ང་གཉིས་བཅར་ས་གི་ཉམ་ཐག་ཁྱིམ་འདི་ཚོ་ནང་ལ་མང་ཆེ་བ་ཅིག་རྒན་གོག་དང་དབང་པོ་སྐྱོན་ཅན། ད་ག་ནང་བཞིན་རིག་ཚོགས་མ་ཟིན་པ། དེ་འདྲ་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ཁོ་རང་ཚོ་ཡང་དམིགས་བསལ་གྱི་ཐོག་ནས། ཁོ་རང་ཚོ་ལ་ཡང་རིག་ཚོགས་མ་ཟིན་པ་ཡིན་ན་འདི་ད་ག་རང་གི་ཐོག་ནས་ཡང་འཕྲོད་བསྟེན་ཁྱབ་ཁོངས་ཐོག་ནས་ཅིག་ཡང་ཁོ་རང་ཚོ་བཞུགས་ས་ཕ་གི་ལ་རང་བསྡད་ནས་ཁོ་རང་ཚོ་གི་ག་ལབ་དགོས་རེད། གནས་སྟངས་འདི་ཡག་རུ་འགྲོ་གི་ཡོད་པ་ཅིག་ང་གཉིས་ཀྱིས་ཚོར་མ་སོང་ཞུ་ཡ་ཡིན། འདི་ཡིན་དུས་ཁོ་རང་ཚོ་གནས་སྟངས་ཀྱིས་དཔག་པའི་གི་ཁོ་རང་ཚོ་གི་ད་རྒན་གསོ་ཁང་རྒན་གོག་ཡིན་ན་རྒན་གསོ་ཁང་ལ་ཕར་ཅིག་གནང་ཐུབ་ཡ་དང་། ད་ག་ནང་བཞིན་རིག་ཚོགས་མ་ཟིན་པ་འདྲ་བོ་ཡིན་ན་ཡང་དེ་ཚོ་ད་ག་རང་གི་འབྲེལ་བ་ཡོད་པའི་ཐོག་ནས་དེ་འདྲ་ཕར་བཏང་ཐུབ་ཡ་གི་འབད་བརྩོན་ཅིག་གནང་ཡ་མེད་ན་བསམ་ནས་ད་ལྟ་དེ་བསྐྱར་ཞིབ་གནང་གི་ཡོད་དུས་འདི་གང་ཅིག་ཞུ་འདོད་བྱུང་སོང་། ད་ག་ནང་བཞིན། ཕལ་ཆེར་གཙོ་བོ་འདི་གཉིས་གཉིས་བྱས། ཨ་ནི་གསུམ་པ་དེ་ལ་ད་ལྟ་ནི་ལ་མང་ག་ལ་དང་འབྲེལ་བའི་ཐོག་ནས། ང་གཉིས་ག་རེ་བསམ་ཚུལ་ཅིག་བྱུང་སོང་ཞུས་ན། ད་ལྟ་ཕ་གིའི་འགན་འཛིན་འདི་གིས་གསུང་ཡ་ལ་སློབ་མ་འདི་ནས་སློབ་མ་ཐོན་མཁན་ཁ་ཤས་དངོས་གནས་དཔེ་ཡག་པོ་ཆགས་བསྡད་ཡོད་རེད་གསུང་གི་འདུག་རེད་བ། འདི་ཡོད་དུས་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ད་ལས་རིགས་སྦྱོང་བརྡར་དང་དེ་ཚོ་ཐོག་ནས་ད་དོ་སྣང་དང་འདི་ལ་མཐོང་ཆུང་དང་དེ་འདྲས་ཀྱི་ཐོག་ཅིག་ཆེ་མཐོང་ཐོག་ནས་ཏོག་ཙམ་ཅིག་དཀའ་ངལ་འཕྲད་ཀྱི་མེད་ན་བསམ་དུས། ཡག་པོ་ཆགས་བསྡད་རྒྱུ་དེ་ཚོ་ཨ་ནི་མིག་དཔེ་ཡོང་ཡ་ཆེད་དུ་དེ་ཚོ་གི་ཡང་ཁྱབ་བསྒྲགས་དང་། དེ་འདྲས་ཅིག་གནང་ཐུབ་ཡ་གི་ཨ་ནི་འབད་བརྩོན་ཅིག་གནང་གི་ཡོད་ན་ཡག་པོ་རེད། གནང་གི་མེད་ན་དེ་འདྲས་གནང་རོགས་གནང་ཞུ་ཡ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ཚོ་གསུམ་རང་ཡིན། མཉམ་འབྲེལ་སྐོར་འདི་སྔོན་མ་ཅིག་ཞུས་ཚར་ཡིན། ད་ལྟ་འགོ་ནས་ཞུ་གི་མེད། སྔོན་མ་སྟངས་འཛིན་འོག་ལ་མ་སླེབས་དུས་ནི་ཞུ་ནི་ཕན་ཐོགས་ག་ཡོང་མི་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་ནང་སྲིད་ལས་ཁུངས་ཀྱི་ལས་འབོར་ཆེན་པོ་ཡིན་པ་སོང་ཙང་དེའི་ཐོག་ལ་ཡ་བཀའ་འདྲི་ཞུ་ཡས་ཀྱི་གནས་བབ་མང་པོ་ཅིག་ཆགས་འགྲོ་གི་འདུག་དེ་ཡིན་ནའི་གི་ད་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་ཕྱག་བརྐྱངས་ཡོད་པ་སོང་ཙང་ངས་དེའི་ཐོག་ལ་ཡ་མང་པོ་ཞུ་ཡས་འབད་བརྩོན་བྱེད་ཀྱི་མེད། གནད་དོན་གཉིས་རང་སྒང་ལ་ཡིན། ལྟེ་བ་དེ་གསུམ་བྲིས་ཡོད། དེ་ནས་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་དྲི་བ་གཅིག་བསྐུར་ཚར་སོང་། གཅིག་དེ་རྡ་ས་གསར་འབྱོར་སྐྱིད་སྡུག་གི་གནས་བབ་དེའི་ཐོག་ལ་རེད། དེའི་ཐོག་ལ་བཀའ་འདྲི་གནང་ཚར་སོང་། བཀའ་ལན་གནང་ཚར་སོང་། ལྡབ་སྐྱོར་ཞུ་མ་དགོས་པ་བྱས། གཉིས་པ་དེ་ཁ་ཐུག་ཁོ་རང་བཀའ་འདྲི་ཞུ་ཡ་ལ་ཡ་ཌལ་ཧོ་སི་ཕ་གི་ལ་ཡ་མགྲོན་ཁང་གཅིག་ད་གཞིས་ཆགས་སྲ་བརྟན་དང་མི་མང་གི་བདེ་རྩ་ལ་ཕན་པའི་མགྲོན་ཁང་གཅིག་འདུག་སྐྱོན་ཡོད་རེད། ད་མགྲོན་ཁང་དེའི་གི་ཐོག་མའི་དམིགས་ཡུལ་གཞིས་ཆགས་ད་ལྟ་མགྲོན་ཁང་གི་ངོ་བོའི་ཐོག་ལ་ཡ་ཕྱག་ལས་གནང་ཡ་རེད། འཛིན་སྐྱོང་བྱས་ལ་སྐུ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། དེ་ཚོའི་གནས་བབ་ཀྱི་ཐོག་ལ་ཡ་ནང་སྲིད་ལས་ཁུངས་ལ་ཡ་སྐུ་ངལ་འཕྲད་པ་དེ་ཚོ་ཞུས་ཡོད་དམ་མེད། ཞུས་ཡོད་པས་ན་ད་ལྟ་གནས་སྟངས་ག་རེ་ཆགས་ཡོད་མེད་ཐོག་ལ་ཡ་བཀའ་གསལ་ཡོད་པ་ཅིག་བྱས་བྱས། གཅིག་འདི་ཡིན། གཉིས་པ་འདི་ད་ལྟ་རྩོད་རྙོག་འདུམ་འགྲིག་ཁང་གི་ཐོག་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་ད་གང་ལྟར་ཟབ་སྦྱོང་རིམ་པ་མང་པོ་ཅིག་ཧུར་ཐག་པ་ཐག་གནང་ནས་བཞུགས་བསྡད་པ་རེད། ག་ལ་གང་འཚམ་ཅིག་འོ་དེ་ཚོའི་ཐོག་ལ་ནས་བསྔགས་བརྗོད་ཞུ་ཡ་དང་། ད་ལྟ་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ནང་ལས་ཀའི་ཁག་ཅིག་ཏུ་སྤེལ་བསྡད་ཤག་ད་ད་ལྟའི་ཚོད་ལ་ཡ་ང་ཚོའི་སྤྱི་ཚོགས་ནང་ལ་ཡ་འདུག་གཟིགས་པ་ཡིན་ན། རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་གི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་རྩོད་རྙོག་དེ་ཙམ་མི་འདུག་བསམ་པ་ཞིག་དྲན་གྱི་འདུག་ད་རྩོད་རྙོག་འདུམ་འགྲིག་ཐོག་ལ་ཡ་ཟབ་སྦྱོང་ད་གནང་ན་འགྲིག་གི་རེད་དེ། ཡིན་ནའི་དེ་ཙམ་མི་འདུག་བསམ་པ་དྲན་གྱི་འདུག་རྩོད་རྙོག་ཤུགས་ཆེ་ཤོས་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་འདུག་ད་ག་བ་ག་ས་ལ། དེ་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཚོ་ནང་ལ་འདུག་དེ་ཚོའི་ཐོག་ལ་ཡ་ད་གང་ལྟར་མི་མགོ་ཚོས་པ། གང་ལྟར་འཇོན་པ་ཧུར་ར། དེ་གའི་དེའི་ནང་ལ་ཡ་རྩོད་རྙོག་དེ་ཤུགས་ཆེ་ཞིག་འདུག་བྱས་ཙང་རྩོད་རྙོག་འདུམ་འགྲིག་ཁང་ཡུལ་གྲུ་དེ་གའི་ནང་ལ་ཡ་གདན་འདྲེན་ཞུས་བྱས་ཟབ་སྦྱོང་གནང་ཡས་ཀྱི་ཐོག་ལ་ཡ་གོ་སྒྲིག་དང་མཐུན་འགྱུར་སྦྱར་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་པས་བྱས་བྱས་དྲི་བ་ཞུ་ཡས་དེ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་གོང་དུ་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་ཨ་རུ་ན་ཅལ་གྱི་གནས་སྟངས་དེ་བཀའ་གནང་སོང་། ང་ཚོའི་གི་ངོས་ནས་སྒྲིག་འཛུགས་ངོས་ནས་འཛིན་སྐྱོང་ངོས་ནས་ཡ་དབུས་གཞུང་ལ་ཡ་ཞུས་ནས་ཐུགས་ཕན་གསོ་ཡ་བྱུང་ན་ཏན་ཏན་བཀའ་ཤག་ཡ་སྙན་སེང་དང་སྦྲགས་བྱས་ནས་རྒྱ་གར་གཞུང་ལ་ཡ་ཞུ་གཏུག་ག་འདྲ་བྱེད་དགོས་འདུག་ངེས་པར་དུ་ང་ཚོས་བཀའ་བསྡུར་ཞུ་གི་ཡིན་ཞུ་ཡ་གཅིག་ཡིན། ད་ཡག་ཤོས་གཅིག་ང་རའི་གི་བསམ་ཚུལ་འདུག་བཤད་པ་ཡིན་ན། ད་ཡ་གི་ནང་ལ་ST་ལེན་དེ་ངས་དེ་མི་ཉུང་ཤས་ཤིག་མ་གཏོགས་མེད་པ་ཡིན་དུས། དེ་ཚོའི་ཐོག་ལ་ཡ་གྲོས་ཚོགས་རང་གི་ཐོག་ནས་ཡ་ཁྲིམས་ཐག་ཅིག་གཅོད་བྱེད་བྱས་ནས་ཆོག་མ་ཆོག་གི་ཐུགས་ཐག་ཅིག་བཅད་གནང་པ་ཡིན་ན། ང་ཚོས་འདི་ལག་ལེན་ངེས་པར་དུ་ཞུ་གི་ཡིན་ཞེས་བྱས་ནས་དེ་རིང་དེ་ཁས་ལེན་དེ་མ་སོང་ཆ་ཚང་ཞུ་གི་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ཕྱོགས་བསྐྱོད་ཀྱི་ལས་བསྡོམས་ལ་ཡང་ལན་འབྱོར་མ་སོང་གསུང་ཡ་དེ་ཏན་ཏན་འཕྲོད་མེད་ན་ང་ཚོ་དེ་རིང་སང་ཉིན་ཕུལ་ཐུབ་པ་བྱེད་ཀྱི་ཡིན། གྲོས་ཚོགས་མ་གྲོལ་གོང་ལ་ཡ། དེ་རྒན་གསོ་ཁང་དང་མ་གས་ད་ནི་ལ་མ་ག་ལམ་གྱི་གནས་སྟངས་དེ་དེ་ཚོ་འགྱུར་བ་ཕྱིན་བཞག་པ་དེ་བསྔགས་བརྗོད་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་ཡིན། ད་དེ་ནས་རང་ཁོངས་ལས་བྱེད་དང་གཅིག་གི་ཁག་མང་པོ་ཆོར་ད་དེ་ལ་ཡ་ཉིན་གླ་དང་ཉིན་དོད་དང་ཅིག་དེ་འདྲས་ཟེར་ཡ་མང་པོ་བྱེད་དུས་སྒང་ལ་ཡ་དེ་ཚོ་ཕལ་ཆེར་ང་ཚོ་བཀུར་འོས་སྤྱི་འཐུས་ཀྱི་ལས་བསྡོམས་དེ་བཀའ་ཤག་ལ་ཕལ་ཆེར་སླེབས་སོང་དྲན་སོང་། ཅེས་ཡ་གིར་བཀའ་བསྡུར་གནང་པའི་སྒང་ལ་ཡ་དེ་ཚོའི་རིགས་དེ་ཁྲིམས་སྒྲིག་གཞི་དང་འབྲེལ་བ་ཞེ་པོ་ཅིག་ཆགས་བྱས་བསྡད་ཡོད་པ་ཡིན་དུས། སྔོན་ལ་ཁྲིམས་སྒྲིག་གཞི་སྐོར་ལ་ཡ་འགྱུར་བ་ཅིག་མ་ཕྱིན་བར་དུ་ཡ་ང་ཚོས་དེའི་ཐོག་ལ་སྤར་ཆ་དང་གཅོག་ཆ་བྱེད་ཡག་གི་གནས་བབ་ཅིག་ཧ་ལམ་ཆགས་ཀྱི་མི་འདུག་སོང་ཙང་དེ་རིམ་པས་ཏན་ཏན་ང་ཚོ་དགོངས་པ་བཞེས་ཆོག་པ་ཅིག་རེད་དེ། རིམ་པས་སྒྲིག་གཞི་དེ་ཚོ་ག་རེ་བྱེད་དགོས་ཀྱི་འདུག་ཏན་ཏན་དོ་སྣང་ཞུ་གི་ཡིན་ཟེར་གཅིག་ཡིན། ད་དེ་ནས་རྒན་གསོ་ཁང་ནང་ཉམ་ཐག་ཁག་ལ་ཡང་གཟིགས་སྐོར་གནང་པའི་སྒང་ལ་རྒན་འཁོགས་དང་མང་ང་རྒན་འཁོགས་དང་དབང་པོ་སྐྱོན་ཅན་རིག་གཟུགས་མ་ཟིན་པ་དེ་འདྲའི་ཤ་སྟག་ཡིན་དུས་ཚང་མ་ལ་ཡང་ད་གང་ལྟར་གཅིག་མཚུངས་ཀྱི་ཅིག་གི་སྡོད་སའི་གི་གནས་བབ་ཅིག་བསྐྲུན་ཐུབ་ན་ཡག་པོ་འདུག་གསུང་ཡ་ཅིག་འདུག་སྟེ། ད་དེ་ཡང་ལས་བགོས་བཏང་མ་སོང་ན་དབང་པོ་སྐྱོན་ཅན་དེ་ཡང་ཁོ་རང་ཁོ་རང་ལས་བགོས་གཅིག་གི་ནང་ལ་འགྲོ་དགོས་ཀྱི་ཡོད་པ་ཡིན་དུས། དེ་རྒན་གསོ་ཁང་ནང་ལ་ཚུར་བླུགས་པ་ཡིན་ན་ཏག་ཏག་ཞིག་བསྡད་ཀྱི་ཡོད་དམ་མེད་དང་། ལྷག་པར་དུ་རིག་གཟུགས་མ་ཟིན་མཁན་དེ་འདྲ་ཡིན་པ་ཡིན་ན་རྒན་འཁོགས་ལོགས་བཀར་བྱས་བྱས་ནས་ཅིག་སྐྱིད་པོ་ཅིག་བཞུགས་བཞག་ས་དེ་ཡང་རིག་གཟུགས་མ་ཟིན་མཁན་ཡོང་བྱས་བྱས་ནས་རྙོག་དྲ་འདྲ་བསྐུལ་ཡོང་པ་ཡིན་ན། རྒན་འཁོགས་སེམས་པ་ལོ་རྒས་པའི་སྒང་ལ་སེམས་པ་མ་སྐྱིད་ལྷག་ཡ་སོགས་དེ་འདྲ་དེ་འདྲ་ཡོང་གི་མ་རེད་པས། བྱས་ད་ད་ལྟ་མ་གའི་ནི་ལ་མ་གི་ནང་གི་ནང་ལ་ཡ་ད་ལྟ་སྦྱོང་བརྡར་བྱེད་བཞག་པའི་གི་ད་ལྟ་འགྲོ་བསྡད་པའི་གི་སློབ་ཕྲུག་དེ་ཚོའི་རིགས་ལ་ཡ་མ་འོངས་ང་ཚོ་ད་ལས་འཆར་གསར་པ་ཅིག་ཐོག་ལ་ཕར་འགྲོ་ཡ་གི་འཆར་གཞི་ཞིག་ཡོད་ཞུ་བ་ཡིན། དེ་ནས་བཀུར་འོས་གཅིག་གིས་ད་ལྟ་ཌལ་ཧོ་སི་གི་མགྲོན་ཁང་གི་གནས་སྟངས་དེ་སྐོར་ལ་ཡང་བཀའ་འདྲི་གནང་སོང་། མགྲོན་ཁང་དེ་ཐོག་མར་རྒྱབ་དུས་རང་ནས་མགྲོན་ཁང་ཡིན་ཟེར་བྱས་ནས་རྩ་བ་རང་རྒྱབ་མི་འདུག་བ། དངུལ་འདྲ་ཞིག་རག་གི་འདུག་དྲན། མགྲོན་ཁང་ཅིག་བརྒྱབ་ན་ཟེར་བྱས་ནས་ཅིག་བརྒྱབ་ཤག་དེ་ཁང་པ་བརྒྱབ་ཆ་ཚང་བྱས་མགྲོན་ཁང་བེད་སྤྱོད་བཏང་ཡོང་པའི་སྒང་ལ་ཡ་དེ་ཊུ་རི་ཟིམ་དང་ཅིག་དེ་འདྲའི་མང་པོ་ཅིག་གི་ད་ལའི་སེན་སི་དང་ཡིག་ཆ་མང་པོ་དགོས་ཀྱི་ཡོད་པ་ཡིན་དུས་ཡིག་ཆ་དགོས་རྒྱུ་ནི་མེད་པ་ཡིན་དུས་ད་ཁྲལ་བརྒྱབ་ཡོང་པ་རེད། འབུམ་14་ཙམ་ཁྲལ་བརྒྱབ་ཟིན། ད་ཁྱེད་རང་ཚོ་སྔོན་ལ་འདི་གཙང་མ་བཟོས་ན་ང་ཚོས་བསམ་བློ་བཏང་གི་ཡིན་ཟེར་ཅིག་གནད་དོན་སྒང་ཐུག་བསྡད་ཡོད་རེད། སོང་ཙང་ད་འབུམ་14་འདི་སྔོན་ལ་ང་ཚོས་མར་སྤྲད་མ་དགོས་ཆག་ཡང་ཐོག་ལ་ཡང་བཀའ་འཁྲོལ་རག་ཡ་འདུག་གས་འབད་བརྩོན་བྱེད་ཐུབ་ཀྱི་ཡོད། མཐའ་མའི་འདི་མེད་པ་བྱས་ན་ད་འབུམ་14་ལས་ལྷག་ཙམ་ཅིག་གི་ཌལ་ཧོ་སི་མགྲོན་ཁང་འདི་ནང་ནས་ཡོང་འབབ་ཅིག་ཡོང་ཡ་ཆགས་ཀྱི་ཡོད་ན། ང་ཚོས་འབུམ་14་བློས་བཏང་བྱས་བྱས་ནས་བཀའ་འཁྲོལ་ཞུ་ཡ་གི་ད་ལམ་ཁ་ཅིག་སྒང་ལ་ཡང་འགྲོ་ཡ་མ་གཏོགས་གཞན་ཐབས་ལམ་གང་མི་འདུག་ད་རྒྱ་བལ་འབྲུག་གསུམ་གྱི་ནང་ལ་ཡ་སྤྱིར་བཏང་ རྩོད་རྙོག་གི་འདུམ་འགྲིག་ཟེར་ད་དེ་དངོས་ཡོད་རང་རེད། ད་ང་ཚོ་ཚང་མའི་ཉམས་མྱོང་དེ་རེད། རྩོད་རྙོག་འདུམ་འགྲིག་དེ་གང་ལྟར་ཕྱི་རྒྱལ་ཁག་ལ་ཡ་ཐུགས་ཕན་གསོས་ཀྱི་འདུག་དྲན་བྱས་བྱས་ནས། འདི་འདྲ་ཞིག་ང་ཚོ་སྦྱོང་བརྡར་གནང་རོགས་ཞེས་བྱས་པ་ཡིན་ན་ང་ཚོ་དེ་ནས་ཏན་ཏན་མལ་གྲོ་གོ་སྒྲིག་ཞུ་གི་ཡིན་ཞུ་བ་ཡིན། ཐུགས་རྗེ་གནང་ཚོགས་གཙོ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་དེ་ནི་ལོ་འཁོར་ལས་བསྡོམས་སྒང་ལ་ཡ་བསམ་ཚུལ་གཅིག་གཉིས་ཤིག་རང་བྱས་ཡིན། ད་སྤྱི་ཡོངས་ཀྱི་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་དེ་ཚོ་གི་མང་པོ་ཞིག་ལ་མཇལ་ཡོང་སྐབས་ལ། ལས་དོན་ཚང་མ་ཞིབ་ཚགས་པོ་ཕྱག་ལས་ཡག་པོ་ཞེ་པོ་ཅིག་གནང་ཤག་དེ་ནས་འདི་དེ་ཚོ་གནས་སྟངས་སྤྱི་ཡོངས་ཀྱི་ཐོག་ནས་ནང་སྲིད་ལས་ཁུངས་དང་། དེ་ནས་བཀའ་ཤག་དང་ཚང་མ་གིས་ཕྱག་ལས་གནང་བ་དེ་ལ་ཡང་བསྔགས་བརྗོད་དང་རྗེས་སུ་ཡི་རང་བྱས་ཡིན། དེ་ནས་ད་དོན་དག་ཆུང་ཆུང་ཞིག་གཉིས་མ་གཏོགས་བྱས་མེད། དང་པོ་དེ་ལ། ད་ང་ཚོ་གཞིས་ཆགས་གསར་སྐྲུན་གྱི་ལས་འཆར་གྱི་ནང་ལ་སྤྱིར་བཏང་བོད་ནས་ཡོང་བའི་གསར་འབྱོར་སྐོར་བརྗོད་དེའི་སྐོར་ལ། སྤྱིར་བཏང་གོང་དུ་གནད་འགག་དེའི་སྒང་ལ་ཁ་ཤས་ཤིག་གིས་དྲི་བ་ཞིག་གནང་སོང་སྟེ། ད་ངའི་དྲི་སྟངས་འདྲ་མ་འདྲ་གཅིག་ག་རེ་ཡིན་ལབ་ན། ད་ཉེ་ཆར་ཐོ་གཞུང་བསྡུ་རུབ་བྱས་ནས་དེ་འདྲ་བྱེད་པའི་སྐབས་ལ། མི་མང་པོ་ཅིག་གཅིག་དངོས་གནས་ཀྱི་རག་ཡ་རང་ཡོད་པ་འདྲ་བོ་ཞིག་གི་བསམ་བློ་བཏང་མཁན་དེ་མང་ང་འདྲ་ཞིག་རེད་དེ་ཤག་དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་དངོས་ཡོད་གནས་སྟངས་ཀྱི་ང་རང་ཚོ་རྡ་རམ་ས་ལ་རེད། ལྡི་ལི་རེད། འདིའི་གི་ཉེ་འཁོར་ལ་མཚོན་པ་ཡིན་ན། ད་ས་གནས་གཞན་དག་ཡིན་ན་ནི་མི་ཤེས་མ་གཏོགས་འདི་བ་ལ་དཀའ་ལས་ཁག་པོ་འདྲ་ཞིག་མིན་འགྲོ་བསམ་བསམ་ང་རང་དེ་འདྲ་མཐོང་གི་ཡོད། བྱས་ཙང་དེ་འདྲ་ཡིན་དུས། ནང་སྲིད་ལས་ཁུངས་ཀྱིས་གནང་ཐུབ་དང་མི་ཐུབ་ཀྱི་གནས་སྟངས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་གི་མཚམས་ལ་ཡོད་རེད་བསམ་གི་འདུག་དེ་འདྲ་ཡིན་དུས། དེ་ཚོའི་སྒང་ལ་ཡང་། གང་ལྟར་ཐུབ་དང་མི་ཐུབ་ཀྱི་གནས་སྟངས་དེ་ཁ་གསལ་བོ་ཅིག་གནང་བཞག་ན། ཁ་ཤས་འདོད་པ་ཁེངས་དང་མ་ཁེངས་ཀྱི་ཐོག་ནས་ཚིག་རྩུབ་པོ་དེ་འདྲའི་སླེབས་སྲིད་ཀྱི་རེད་དེ། གནད་འགག་འདྲ་དེ་ཁོ་ཁ་གསལ་དགོས་ཡ་དེ་གནད་འགག་ཞིག་ཡོད་ས་རེད་བསམ་བསམ་གྱི་དེ་འདྲའི་གི་ཚོར་སྣང་བྱུང་སོང་། དེ་འདྲའི་ད་ལྟ་ཡན་ཆོད་ལ་འདི་གི་ལས་འཆར་སྐོར་ལ་ཕྱག་ལས་དང་འབད་རྩོལ་ཧ་ཅང་མང་པོ་ཞིག་གནང་བ་ལ་ཡ་བསྔགས་བརྗོད་ཞུ་ཡ་ཡིན། དེ་ནི་སྤྱིར་བཏང་གི་དེ་རིང་ངས་ནང་སྲིད་སྐོར་ལ་མང་པོ་ཞིག་བཤད་ཡག་འཆར་གཞི་མེད། ཡིན་ན་ཡང་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་གི་དང་འབྲེལ་ནས་བསྐྱར་དུ་ཅིག་བཤད་མ་བཤད་ཁ་མེད་འདྲ་ཞིག་གི་གནས་སྟངས་ཚོར་སོང་། བྱས་ཙང་དེ་འདྲ་ཡིན་དུས་ཅིག་བཤད་ཡ་ཡིན། སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་དང་པོ་དེ་རེད། དེའི་སྐོར་ལ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་བཀའ་ལན་གནང་པ་དེ་ལ་བལྟས་དུས། ད་ལྟ་འདོད་ལན་གྱིས་ང་ཚོ་བོན་གཞིས་ཀྱི་ལས་བསྡོམས་འབྱོར་དང་མ་འབྱོར་གྱི་གནས་སྟངས་དེ་ཚོའི་སྐོར་ལ་གསུངས་དུས། དེའི་སྐོར་ལ་ཚོར་བ་ཟབ་མོ་ཅིག་ཡོད། བྱས་ཙང་དེ་ནས་འདི་སྤྱི་བཏང་རྩ་བའི་གི་འདོད་ལན་གྱིས་ཀྱི་བོན་གཞིས་དེ་དང་པོ་ག་འདྲ་བྱས་ནས་བརྩིགས་ཡིན་པ། དེ་ཚོའི་གནས་སྟངས་དེ། དེ་ནི་སྐྱབས་རྗེ་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་གི་མཛད་རྣམ་དང་དེ་ཚོ་ལ་གསལ་བོ་ཅིག་མཇལ་མྱོང་། བྱས་ཙང་དེ་འདྲའི་འདི་དེ་ཚོའི་གནས་སྟངས་ནི་དང་པོ་དཀའ་ངལ་ག་འདྲ་འཕྲད་མེད། བར་དུ་གཞིས་ཆགས་ག་འདྲ་བཙུགས་མེད་ཆ་ཚང་དེ་གསལ་བོ་ཅིག་ཤེས་ཀྱི་ཡོད། དེའི་རྗེས་ས་གནས་དེ་ལ་དངོས་སུ་གཞུང་འབྲེལ་གྱི་འགྲོ་ཡག་གི་གོ་སྐབས་ཅིག་བྱུང་སོང་། བྱས་ཙང་དེ་དུས་ཙམ་པ་ལ། སྤྱིར་བཏང་གི་མི་ལོ་མང་པོ་ཞིག་གི་རིང་ལ་ས་གནས་ལ་ཕྱོགས་བསྐྱོད་མང་པོ་འགྲོ་མྱོང་རེད། དང་པོ་ས་གནས་ལ་འགྲོ་བའི་སྐབས་ལ་ནམ་རྒྱུན་སྤྱི་འཐུས་ས་གནས་ལ་སླེབས་ཡོང་བའི་སྐབས་ལ། ས་གནས་ནས་ཅིག་ཕེབས་བསུ་བྱེད་ཡག་གི་ལུགས་སྲོལ་ཅིག་ཡོད་རེད། ཕར་འགྲོ་དུས་ཙམ་པ་ལ་ཅིག་སྐྱེལ་མ་བྱེད་ཡག་གི་ལུགས་སྲོལ་ཅིག་ཡོད་རེད་དེ། དེ་འདྲའི་རྩ་བ་ཉིད་ནས་གནང་གི་མི་འདུག་དེ་མ་གནང་བ་དེ་ས་གནས་རང་ཁོངས་ཀྱི་བདམས་བཞག་རྒྱུ་ཅིག་འདི་འགྲོ་ལུགས་འགྲོ་སྟངས་ཆ་ཚང་ཅིག་མ་ཤེས་པ་ཡིན་ས་རེད། དེ་ནས་ཙམ་པ་ལས་བསྡོམས་དེ་ཚོའི་ནང་ལ་འབྲི་ཡག་གི་ཐབས་ཤེས་དེ་རྩ་བ་ཉིད་ནས་བྱས་མེད། འབྲེལ་ཡོད་ཀྱི་ནང་སྲིད་ལས་ཁུངས་ལ་བྱས་མེད། ཡིན་ན་ཡང་ད་ལྟ་ང་ཚོས་ལས་བསྡོམས་མི་ཕུལ་ཡག་གི་རྒྱབ་ལྗོངས་དང་ཕར་བདའ་འདེད་གནང་སྟངས་ཀྱི་གནང་ལུགས་དེ་ལ་བལྟས་ན། དེ་ནི་དེ་ཐེ་ཚོམ་ཞིག་དང་དོགས་པ་ཞིག་ཟ་སོང་། དཔེར་ན་བདེ་སྡུག་སྙན་སེང་ཞུ་ཡག་གི་ཡིག་ཆ་དེ་ཚོ་ཡང་བསྡད་ས་གི་མགྲོན་ཁང་གི་སྒོ་མདུན་གྱི་འོག་ནས་ཡར་བླུགས་བཞག་དང་། མཐའ་མ་དེ་ལ་ཡིན་ན་ཡང་དེ་ལས་བསྡོམས་ནང་ལ་ཆད་ལུས་མེད་པ་ཞིག་བྲིས་ཡོད། སྐབས་དེ་དུས་ཙམ་པ་འདོད་ལན་གྱི་གཞིས་ཆགས་ལ་ང་ཚོ་ལ་དགོས་མཁོ་འདི་འདྲ་ཞིག་འདུག་གནས་སྟངས་འདི་འདྲ་ཞིག་རེད་འདུག་ལབ་ཡག་གི་ཡིག་ཆ་དེ་བསྡད་ས་གི་མགྲོན་ཁང་གི་སྒོ་མདུན་གྱི་འོག་ནས་ཡར་བླུགས་བཞག་འདུག་བྱས་ཙང་དེ་འདྲ་བྱས་ཏེ་དེའི་ད་ཚོར་སྣང་དེ་འདྲ་ལ་བལྟས་ད། ད་ས་གནས་ནས་རང་ཁོངས་ནས་བདམས་བཞག་རྒྱུ་གཅིག་རེད་བསྡད་ཡོད་རེད། གནང་མཁན་དེ་ས་གནས་འགོ་འཛིན་གཅིག་རེད་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ས་གནས་དེ་གི་མི་མང་གི་བདེ་སྡུག་གནས་སྟངས་ལ་དོགས་པ་བྱུང་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། རྒྱུ་མཚན་དེ་གི་ཐོག་ནས་དེ་རིང་བསྐྱར་དུ་དེ་གཅིག་མ་བྱེད་ཐབས་མེད་ཀྱི་གནས་སྟངས་ཤིག་ཡོད་འདུག་ཨ་བསམ་བསམ་ཅིག་གི་ཐོག་ནས་བཤད་ཡིན། འགྲོ་ཡ་དེ་ན་ནིང་འགྲོ་རེད། ལས་བསྡོམས་ནང་ལ་བྲིས་ན་ཆོག་གི་རེད། གྲོས་ཚོགས་ནང་ལ་བཤད་ན་འགྲིག་གི་རེད། ཟུར་དུ་ནང་སྲིད་ལས་ཁུངས་ལ་བཤད་ན་འགྲིག་གི་རེད། དེ་གཅིག་ཀྱང་བྱས་མེད། མི་བྱ་རྒྱུ་མཚན་ག་རེ་བྱས་ལབ་ན་འགྲོ་ལུགས་བྱེད་བདེ་ཐང་དེ་ཚོ་གནས་སྟངས་ཚང་མ་མཁྱེན་དང་མ་མཁྱེན་གནས་སྟངས་ཐོག་ནས་དེ་འདྲ་ཞིག་བསམ་གི་ཡོད་ཀྱི་རེད། དེ་འདྲ་གི་བྱེད་སྟངས་ཤིག་མ་ཤེས་ཡིན་གྱི་རེད་བསམ་བསམ་ཞིག་གི་ཚོར་བ་བྱུང་སོང་སྟེ། ད་ད་ལྟ་ནང་ལུགས་སྟངས་དང་དེ་ཚོ་ལ་བལྟས་ན། ཕལ་ཆེར་ཅིག་ག་འདྲ་ཞིག་ན་བསམ་དོགས་པ་ཞིག་བྱུང་ནས་དེ་གི་དེ་གཅིག་བྱེད་ཡག་གི་འདོད་པ་བྱུང་སོང་། བཀུར་འོས་སྤྱི་འཐུས་མཆོག་དུས་ཚོད་ཞུ་གནང་ན། སང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།